དགོང་དྲོ་བདེ་ལེགས། ད་དེ་རིང་གི་རྩིས་བཤད་དེ་ངས་ད་ང་ཤེས་རིག་ཁྱི་དེ་ཟླ་བ་གཅིག་ནང་ལ་ཟླ་བ་གཅིག་གཅིག་ང་ཚོ་དགེ་བཤེས་གསུམ་ཤེས་རིག་ཡོད་རེད་བ། ཤེས་རིག་གནང་གི་ཡོད་རེད། དེ་ཡིན་དུས་དེ་རིང་རྩིས་བཤད་དེ་ང་ཁྱི་དེ་ཡོད་རེད། ཟླ་བ་གཅིག་ནང་ལོགས་ལ་ཉི་མ་གསུམ། ཟླ་བ་གཅིག་ད་གཅིག་ཟླ་ཞུགས་ཟེར་བ་རེད། དེ་ལ་ཉི་མ་གསུམ་སོང་ང་ཚོ་ཤེས་རིག་བཤད་ཡག་གི་ཅིག་དུས་ཚོད་རེ་ཡོད་རེད། དེའི་ནང་ལ་དེ་རིང་ང་ཁྱི་དེ་ཡོད་རེད། ད་དེ་རིང་ངས་ཞུ་ཡག་དེ་དེ་རེད། བློ་སྦྱོང་མཚོན་ཆ་འཁོར་ལོ་ཟེར་བྱས། ཆོས་རྗེ་ལ་ཡང་བླ་མས་གནང་བཞག་རྒྱུ་གི་མཚོན་ཆ་འཁོར་ལོ་ཟེར་བྱས་གཞུང་འདི་རེད། ད་དེ་ཡང་གཞུང་དེ་ང་ཚོ་བོད་ལ་ག་འདྲ་སེ་དར་རེད་ཟེར་ན་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་གིས་བསྣམས་ཕེབས་པ། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཡག་དེ་ང་ཚོ་བོད་ལ་ཡང་ད་ང་ཚོ་ད་ཅིག་གི་ག་རེ་ཟེར་བ་རེད། མངའ་རིས་ཆོས་རྒྱལ་གྱིས་གདན་འདྲེན་ཞུས་པའི་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཞུ་བ། འོ་ད་ཁོང་གིས་བོད་ལ་བསྣམས་ཕེབས་རྒྱུ་ཅིག་རེད། ད་ཁོང་གི་བླ་མ་འདིའི་མཚན་ལ་ད་ལྟ་དེ་འདུག་དྷརྨ་རཀྵི་ཏ་ཟེར་གྱི་འདུག་དྷརྨ་རཀྵི་ཏ། འོ་དྷརྨ་རཀྵི་ཏ་ཟེར་དུས་ཕར་ད་མཚན་བསྒྱུར་འདྲ་པོ་ཞུས་པ་ཡིན་ན། དེ་རེད་བ། ཆོས་སྲུང་ཟེར་གྱི་འདུག་སློབ་དཔོན་ཆོས་སྲུང་། ཆོས་སྲུང་། ད་དེ་ཕར་བྱས་པ་ཡིན་ན་ཕལ་ཆེར་ཆོས་རྗེ་གི་བླ་མ་མཆོག་བརྩི་གི་འདུག་བླ་མ་ཆོས་རྗེ་གི་བླ་མ་ད་ལྟ་100་ལྷག་ཙམ་ཡོད་རེད། རྒྱ་གར་ནང་ལོགས་ལ་ཆོས་རྗེ་གི་བླ་མ་100་ལྷག་ཙམ་ཡོད་པའི་ནང་ནས་བླ་མ་མཆོག་དེ་ད་ཅིག་གི་ནམ་རྒྱུན་བླ་མ་གསེར་གླིང་པ་བརྩི་གི་ཡོད་རེད། བླ་མ་གསེར་གླིང་པ་ཟེར་གྱི་འདུག་བླ་མ་གསེར་གླིང་པ་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་གི་བླ་མ་གཙོ་བོ་འདྲ་པོ་མཆོག་འདྲ་པོ་བརྩི་གི་ཡོད་རེད། དེ་ཡིན་དུས་ད་ལྟ་དེའི་ནང་ལོགས་བྱས་པ་ཡིན་ན་བླ་མ་མཆོག་ཡིན་གསུང་གི་འདུག་དྷརྨ་རཀྵི་ཏ། བླ་མ་མཆོག་གིས་ལབ་དུས་ཕལ་ཆེར་ད་ཆོས་རྗེ་གི་ག་རེ་ཟེར་བླ་མ་གསེར་གླིང་པའི་གི་ཡོན་ཏན་གྱི་ཆ་ནས་ཐོབ་བསྡད་ཡག་གི་མཚན་ཐོབ་བསྡད་པ་ཅིག་མིན་འགྲོ་བསམ་གྱི་འདུག་དྷརྨ་རཀྵི་ཏ་ཟེར་ཡག་དེ་ཆོས་སྲུང་ཟེར་གྱི་འདུག་སློབ་དཔོན་ཆོས་སྲུང་། དེ་ཡིན་དུས་ད་ལྟ་དེ་ཆོས་རྗེ་ཁོ་རང་གིས་ཚིགས་སུ་བཅད་པའི་ཚིགས་བཅད་ནང་ལོགས་ལ་འདི་འདྲ་གསུངས་འདུག་བསོད་ནམས་བསགས་པའི་བླ་མ་མཆོག་དང་མཇལ་ཟེར་ཏེ་བླ་མ་མང་པོ་ཞེ་པོ་ཅིག་ཡོད་རེད། ད་བླ་མ་100་ལྷག་ཙམ་ཅིག་ཡོད་རེད། དེའི་ནང་ནས་བླ་མ་མཆོག་ཡིན་གསུངས་དུས་ག་ལ་ད་ནམ་རྒྱུན་ཡོངས་གྲགས་བྱས་ན་གསེར་གླིང་པ་བརྩི་གི་ཡོད་རེད། ད་གསེར་གླིང་པ་དེ་ད་ལྟ་དེ་དྷརྨ་རཀྵི་ཏ་ཞུ་ཡ་དེ་གསེར་གླིང་པ་ཡིན་པ་བཟོ་འདྲ་ཅིག་རིགས་པའི་ཐོག་ནས་སྒྲུབ་ཐུབ་ཡ་བཟོ་འདྲ་ཅིག་རེད་ཤག་མ་གཏོགས་རྒྱུར་ག་རེ་ཟེར་བ་དེ་ལོ་རྒྱུས་ཀྱི་ཆ་ནས་མཚན་གྱི་ཆ་ནས་མཚན་མང་པོ་ཡོད་ཆོག་རེད་བ། མཚན་གྱི་རྣམ་གྲངས་མང་པོ་ཡོད་ཆོག་རེད་བ། དེ་ཡིན་དུས་ད་ལྟ་སྐབས་སུ་བབ་པ་ཆོས་རྗེ་ལ་གནང་མཁན་གྱི་གདམས་པ་དེ་གནང་མཁན་གྱི་བླ་མ་དྷརྨ་རཀྵི་ཏ་ཞུ་ཡ་དེ་ཕལ་ཆེར་བླ་མ་གསེར་གླིང་པ་མིན་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན། བླ་མ་ད་ཆོས་རྗེ་ལ་བླ་མ་100་ལྷག་ཙམ་ཡོད་པའི་ནང་ནས་རྦད་དེ་གདམས་པ་གནང་མཁན་གྱི་བླ་མ་རྦད་དེ་ཅིག་ད་ཅིག་གི་རྒྱ་གར་གྱི་སློབ་དཔོན་ནང་ལོགས་ལ་སྐད་གྲགས་ཆེ་རིང་ཆེ་ཙམ་ཡོད་རེད། བླ་མ་ཆེན་པོ་ཤ་སྟག་ཡོད་རེད། དེ་ཚོའི་ནང་ནས་ད་བླ་མ་གསེར་གླིང་པ་ཟེར་ཡ་དེ་ལ་བྱང་ཆུབ་ཀྱི་སེམས་ཀྱི་གདམས་པ་ཞུས་བྱས་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ཡིན་ཙང་དེའི་ཆ་ནས་དེ་སྐྱེས་པ་སྟོན་མཁན་གྱི་ལམ་སྟོན་མཁན་དེ་བླ་མ་མཆོག་བརྩི་གི་ཡོད་རེད། གང་ཡིན་ཟེར་ན་ད་བྱང་ཆུབ་སེམས་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་གི་ཐུན་མོང་མ་ཡིན་པའི་གི་ད་རྒྱུ་མཐར་ཐུག་དེ་ད་བྱང་ཆུབ་སེམས་ཆགས་བསྡད་ཡོད། ད་དེ་འདྲས་ཅིག་རྒྱུད་ལ་སྐྱེས་ཡོང་དུས་ག་ལ་དེ་ལམ་སྟོན་མཁན་དེ་བླ་མའི་ནང་ནས་བླ་མ་མཆོག་ཟེར་ཅིག་བརྩི་གི་ཡོད་རེད། དེ་ཡིན་དུས་ཆོས་རྗེ་གིས་བླ་མ་གསེར་གླིང་པའི་མཚན་སྨོས་འོང་དུས་ནས་ལུས་ཀྱི་བ་སྤུ་དང་མིག་ནི་མཆི་མ་འཁྲུགས་ཤིང་ཡ་གཅིག་གི་གུས་ཞབས་ཞེ་པོ་ཅིག་ཡོང་གི་ཡོད་རེད། ཡོང་ཡ་དེ་སློབ་མ་གཞན་པ་ཚོས་བཀའ་འདྲི་ཞུས་པའི་བཟོ་འདྲ་ཅིག་ད་ཁྱེད་རང་དེ་འདྲའི་ག་རེ་རེད། ཁྱེད་རང་བླ་མ་བརྒྱ་མང་པོ་ཅིག་ཡོད་རེད། བརྒྱ་ཕྲག་ཡོད་རེད། དེའི་ནང་ནས་ད་བླ་མ་གཞན་པ་ཅིག་མཚན་བརྗོད་ཡོང་དུས་ག་ལ་ཏོག་ཙམ་གུས་ཞབས་བཟོ་འདྲ་ཅིག་མ་གཏོགས་དེ་འདྲས་ཀྱི་མི་འདུག་བླ་མ་གསེར་གླིང་པའི་མཚན་བརྗོད་ཡོང་དུས་ག་ལ་དེ་འདྲའི་གུས་ཞབས་བྱེད་དགོས་རྒྱུ་མཚན་ག་རེ་རེད་ལབ་དུས་ག་ལ་རེད། ངའི་རྒྱུད་ལ་ད་ལྟ་སེམས་ཡག་པོ་ཡོད་བསྡད་ཡ་དེ་ཁོང་གི་བཀའ་དྲིན་རེད། ད་བྱང་ཆུབ་སེམས་དེ་ཟེར་གྱི་ཡོད་རེད། བྱང་ཆུབ་སེམས་དེ་རྒྱུད་ལ་སྐྱེ་ཡ་དེ་བླ་མ་གསེར་གླིང་པའི་བཀའ་དྲིན་རེད་གསུང་གི་ཡོད་རེད། ད་དེ་ཡིན་དུས་བླ་མ་གསེར་གླིང་པ་དང་དྷརྨ་རཀྵི་ཏ་ཞུ་ཡ་དེ་ཕལ་ཆེར་དེ་ཅིག་བརྒྱུད་པ་ཅིག་རེད་བ། བཞག་ཆོག་གི་ཡོད་ས་རེད། ཆོས་སྲུང་ཟེར་དུས་ག་ལ་ད་རྦད་དེ་ཡོན་ཏན་གྱི་ཆ་ནས་མཚན་ཐོགས་བསྡད་པའི་བཟོ་འདྲ་ཅིག་རེད་བ། གསེར་གླིང་པ་ལབ་དུས་ག་ལ་ཡུལ་གྱི་ཆ་ནས་ཐོགས་བསྡད་ཡོད་རེད་བ། ཡུལ་གསེར་གླིང་གི་ཡུལ་ལ་ཡར་བཞུགས་བསྡད་ཡིན་བླ་མ་ཡིན་ཙང་གསེར་གླིང་པ། འོ་ད་དེ་འདྲས་ཀྱི་བླ་མ་གསེར་གླིང་པའམ་ད་དྷརྨ་རཀྵི་ཏ་གི་ཞུ་ཡ་གི་ད་བླ་མ་འདི་ཉིད་ཀྱི་སློབ་མ་བརྒྱ་ཕྲག་ཡོད་པའི་ནང་ནས་ད་སློབ་མ་ཕུལ་དུ་ཕྱིན་པ་དེ་ད་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ས་རེད། ད་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡ་ད་ད་ལྟའི་གདམས་པ་དེ། པས་ད་ཅིག་གཞུང་གི་དོ། འོ་ད་དེ་ཉམས་ལེན་མ་བྱས་ན་སྙིགས་མ་ལྔ་ཡི་དུས་དེ་ལ་དེ་ཉམས་ལེན་མ་བྱས་ན་ད་ཅིག་གི་ག་རེ་ཆོས་མགོ་ཐོན་ས་མ་རེད། ད་དེ་ཉམས་ལེན་བྱེད་ཤོག་བྱས་ནས་དེ་གདམས་པ་དེ་གནང་བྱས་ནས་ད་ཆོས་རྗེ་ལ་མ་ཅིག་ཞེ་ས་མ་ཞུ་ཐུགས་ཐོག་ནས་མ་གསུངས་བཞག་པ་ཅིག་བྱས། དེ་ནས་ཆོས་རྗེ་གི་ཐུགས་ལ་བཟུང་བསྡད་པ་ཅིག་མ་གཏོགས་ཡིག་ཐོག་ཕབ་པ་བྱས་པ་ཡིན་ས་མ་རེད། ད་ཆོས་རྗེ་ཁོ་རང་རང་གིས་ད་ཐུགས་ལ་བཟུང་བྱས་ནས་མ་བརྗེད་པ་བྱས་བྱས་ནས་དེ་ནས་དེ་ཉམས་སུ་བླངས་ནས་དེ་ནས་ཐུགས་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་རྒྱུད་ལ་འཁྲུངས་པ། འཁྲུངས་ནས་དེ་ནས་རྒྱ་གར་ནང་ལོགས་ལ་ཁོ་རང་གི་སློབ་མ་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་གར་སློབ་མ་དེ་ཚོ་ལ་ཡང་མར་བསྟན། དེ་ནས་དེའི་ནང་ནས་ད་བོད་ཀྱི་སློབ་མའི་ནང་ལོགས་ལ་བོད་ལ་ཕར་ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར་གྱི་འདུག་འབྲོམ་སྟོན་རྒྱལ་བའི་འབྱུང་གནས། ད་བོད་ལ་ཡང་སྒྲོལ་མའི་ལུང་བསྟན་པའི་འབྲོམ་སྟོན་རྒྱལ་བའི་འབྱུང་གནས། ད་དེ་འདྲས་ཅིག་བོད་ལ་ཕར་སྤྱིར་བཏང་ང་ཚོ་མར་ལོ་རྒྱུས་མང་པོ་ཡོད་རེད། ད་ཆོས་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕར་གདན་འདྲེན་ཞུ་ཡག་གི་མངའ་རིས་ཆོས་རྒྱལ་གྱིས་དཀའ་ལས་མང་པོ་བརྒྱབ་པའི་ལོ་རྒྱུས་ཡོད་རེད། དེ་ནས་མཐའ་མ་དེ་ཕར་གདན་འདྲེན་ཞུས། ཞུས་ཡང་དེ་ཡང་རྦད་དེ་རྗེ་བཙུན་སྒྲོལ་མས་ཀྱི་ལུང་བསྟན་གནང་བྱས་ནས་བོད་ལ་ཕེབས་པ་ཡིན་ན་རྦད་དེ་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཆེན་པོ་ཡོང་ས་རེད། དེའི་ནང་ནས་ད་གནས་བརྟན་གཅིག་གིས་ག་རེ་ཟེར་བ་དེ། དགེ་བསྙེན་གཅིག་གིས་ཁྱེད་རང་ལ་ཡང་རྦད་དེ། ཁྱེད་རང་དགེ་བསྙེན་གཅིག་ལ་ཡང་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་ས་རེད་ཟེར། ད་སྒྲོལ་མས་ལུང་བསྟན་པའི་གི་ད་ལུང་བསྟན་ཐོབ་ས་གི་བླ་མ་དེ་ཡོད་རེད། ག་རེ་ཟེར། ག་རེ་ཟེར། འབྲོམ་སྟོན་པ། ད་འབྲོམ་སྟོན་པ་ལ་ཡ། ད་ཆོས་རྗེ་གིས་གནང་བཞག་པ་ཅིག་རེད། ད་ལྟ་དེ་བློ་སྦྱོང་ཚིག་དེ་བློ་སྦྱོང་མཚོན་ཆའི་འཁོར་ལོ་ཟེར་ཡ་དེ། ད་ཁོ་རང་གི་ཐུགས་རྒྱུད་ལ་ཡོད་བསྡད་པ་ཅིག་ཡོད་རེད། ཐུགས་རྒྱུད་ལ་ཡོད་བསྡད་པ་དེ་མ་བརྗེད་པ་བྱས་ཐུགས་ལ་བཟུང་བྱས་ནས་བཞུགས་བསྡད་པའི་སྐབས་ལ། དེ་ནས་བོད་ལ་ཕར་ཕེབས་ཡོང་དུས་སྐབས་ལ་ད་ཡི་གེ་ལ་ཕབ་དགོས་རེད་བ། ཡི་གེ་ལ་ཕབ་ཡོང་དུས་ད་འབྲོམ་སྟོན་པ་ལ་ཡ་ད་ལྟ་དེ་གདམས་པ་དེ་གནང་རེད། གནང་ཡོང་དུས་ད་བོད་ལ་ཡ་ཆོས་རྗེ་གི་སློབ་མ་མང་པོ་ཞེ་པོ་ཅིག་ཡོད་རེད། སློབ་མ་ཡོད་པའི་ནང་ནས་ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཟེར་ཡ་དེ་ད་རྦད་དེ་སྒྲོལ་མས་ལུང་བསྟན་པའི་གི་ད་སློབ་མ་ཆགས་བསྡད་དུས་སྐབས་ལ། ད་དེ་མ་གཏོགས་བྱང་ཆུབ་སེམས་བསྟེན་ས་མེད་པ་ཅིག་ཡིན་ས་རེད། བྱང་ཆུབ་སེམས་ཉམས་ལེན་བྱེད་སྟངས་དེ་དེ་སློབ་མ་དེ་མ་གཏོགས་མེད་ཡིན་ས་རེད་བ། དེ་ཡིན་དུས་སྐབས་ལ་ཆོས་རྗེ་གིས་སློབ་མ་འབྲོམ་སྟོན་པ་གདན་འདྲེན་ཚུར་སྐད་བཏང་བྱས་ནས། དེ་ནས་ཁོ་རང་ཟུར་དུ་དེ་ནས་གདམས་པ་དེ་གནང་བ་རེད། ཟུར་དུ་གདམས་པ་དེ་གནང་བ་རེད། ཟུར་དུ་གདམས་པ་དེ་གནང་བ་རེད། ཟུར་དུ། ད་དེ་ང་ཚོ་དེ་ཞུས་བསྡད་རེད་ད། དེ་ང་ཚོ་གི་ལོ་རྒྱུས་འདྲ་པོ་ཞུས་བསྡད་རེད་ད། ཆོས་རྗེ་དཔལ་ལྡན་ཨ་ཏི་ཤ་གིས་འབྲོམ་སྟོན་པ་རང་ལ་ལྐོག་ཆོས་འགྲོ་དེ། ལྐོག་ཆོས་ཟེར་མཁན་རེད་བ། ད་དེ་ག་རེ་ཟེར་བ་རེད། སློབ་མ་གཅིག་གཅིག་ལ་མ་གནང་བ་བྱས། འབྲོམ་སྟོན་པ་རང་ལ་གནང་འདུག་བ། དེ་ཉམས་ལེན་བྱེད་སྟངས་རིམ་པ་དེ་བྱེད་ཆོག་པ་བྱས་ནས་སློབ་མ་རང་ལ་མ། འབྲོམ་སྟོན་པ་རང་ལ་གནང་འདུག་བ། གནང་ཡོང་དུས་འབྲོམ་སྟོན་པ་ག་རེ་གསུངས་རེད། ད་བླ་མ་ལ་ཁྱེད་རང་གི་སློབ་མ་མང་པོ་ཞེ་པོ་ཅིག་ཡོད་རེད། ང་གཅིག་པོ་གནང་དགོས་རྒྱུ་མཚན་ག་རེ་རེད་ལབ་དུས་སྐབས་ལ། ད་ཁྱེད་རང་མ་གཏོགས་བསྟེན་ས་མི་འདུག་བྱས་ནས། དེ་ཉམས་ལེན་བྱེད་སྟངས་རིམ་པ་དེ་ཁྱེད་རང་མ་གཏོགས་བསྟེན་ས་མི་འདུག་ཁྱེད་རང་རང་གིས་ཉམས་ལེན་བྱེད་དགོས་ཞེས། དེ་ནས་ལོ་ཙཱ་བ་འབྲོམ་སྟོན་པ་བྱས། དེ་ནས་པཎྜི་ཏ་ཁོ་རང་རེད་བ། ད་ཁོ་རང་གཉིས་བསྡུས་ནས་དེ་མར་ཕབ་བཞག་པ་བྱས། བསྒྱུར་བཞག་པ་བྱས། ད་ཆོས་རྗེ་གིས་ལེགས་སྦྱར་སྐད་ལ་གསུང་གི་རེད་བ། འབྲོམ་སྟོན་པ་གིས་དེ་བོད་སྐད་ལ་བསྒྱུར་བཞག་པ་ཅིག་རེད་ཤག་ད་དེ་ཡིན་དུས་དེ་ནས་མར་བརྒྱུད་པས་དེ་ནས་འབྲོམ་སྟོན་པ་ལ་གནང་། དེ་ནས་འབྲོམ་སྟོན་པ་གིས་ཁོ་རང་གི་སློབ་མ་སྐུ་མཆེད་དེ་ཚོ་མར་པོ་ཏོ་བ་དང་མར་བརྒྱུད་པ་ཅིག་གནང་བཞག་པ་ཅིག་རེད། དེ་ཡིན་དུས་ད་དེ་གཞུང་དེ་རྦད་དེ་ག་རེ་ཟེར་བ་རེད། ཆོས་རྗེ་གིས་ང་ཚོ་ལ་ཞེ་ས་མ་ཞུས་པའི་ནང་ཆོས་སྐལ་བཞག་བཞག་པ་ཅིག་ཆོས་རྗེ་གིས་ང་ཚོ་བོད་པ་ལ་ཡ་ད་ཆོས་སྐལ་ད་ཉམས་ལེན་བྱེད་སྟངས་ཀྱི་རིམ་པ་ད་ལྟ་དེ་བས་བློ་སྦྱོང་མཚོན་ཆའི་འཁོར་ལོ་རྒྱ་གར་གྱི་ད་ཉམས་ལེན་གྱི་ག་རེ་ཟེར་བ། ཁོ་རང་གི་བླ་མས་གནང་བཞག་པ་དེ་ད་བོད་ལ་ཕར་ཆོས་སྐལ་འདྲ་པོ་གནང་བཞག་པ་ཅིག་རེད་ཤག་དེ་ཡིན་དུས་དེ་གལ་ཆེན་པོ་ཞེ་པོ་ཅིག་དེ་འདྲ་ཅིག་རེད་ཤག་དེ་ངས་ལོ་རྒྱུས་འདྲ་པོ་ཅིག་ལོ་རྒྱུས་དེ་ཆོས་རྗེ་གི་བླ་མས་མར་གང་འདྲས་སེ་གནང་ཡོད་མེད་དང་། ད་དེ་ཆོས་རྗེ་གི་ང་ཚོ་དེ་བསྟན་པ་དེ་ག་པར་དར་ཡོད་མེད་དང་། ད་བོད་ལ་རྒྱ་གར་ལ་ཞེ་པོ་དར་ཡོད་ཅིག་ཡིན་ན་གཙོ་བོ་བོད་ལ་ཞེ་པོ་དར་རེད། ད་ལྟ་དེ་བློ་སྦྱོང་མཚོན་ཆའི་འཁོར་ལོ་གི་ད་ཅིག་གི་བསྟན་པ་དེ་ཞེ་པོ་དར་ཡོད་རེད། དེ་ནས་མར་བྱས་ནས་མང་པོ་ཅིག་ད་ད་ལྟའི་བར་ལ་ཡ་ད་ཅིག་བློ་སྦྱོང་བྱེད་ཡ་ཅིག་གོ་སྐབས་ཡོད་རེད། བྱུང་ཡོད་རེད། དེ་བར་སྐབས་ཅིག་ལ་དུས་ཚོད་བཤད་ཡ་དེ་ཉམས་བཞག་གསུང་ཡ་ཅིག་དེ་ན་འབྲེལ་བའི་ནང་ཡོང་གི་འདུག་འོ་ཡ། དེ་ཡིན་དུས་ད་བློ་སྦྱོང་མཚོན་ཆའི་འཁོར་ལོ་ཟེར་ད་བྱུང་རིམ་འདྲ་བོ་དེ་འདྲས་རེད་རོ། ད་དེ་ཡིན་དུས་བློ་སྦྱོང་མཚོན་ཆའི་འཁོར་ལོ་ཟེར་ཡ་དེ་གཞུང་དེའི་རྩ་བ་དེ་ལ་ཡ་མཚོན་ཆའི་འཁོར་ལོ་ཟེར་མིང་བཏགས་དགོས་རྒྱུ་མཚན་ག་རེ་རེད་ཟེར་ན། མཚོན་ཆ་དང་གཅིག་གི་གཞུང་དེ་དཔེ་སྦྱར་དགོས་རྒྱུ་མཚན་ག་རེ་རེད་ལབ་ན། ང་ཚོ་དེ་ཡིན་དགོས་རོ། ད་ད་ལྟ་དེ་རྩ་བ་དེ་ན་མགོ་ལ་འདུག་བ། ཐེག་པ་ཆེན་པོ་བློ་སྦྱོང་མཚོན་ཆའི་འཁོར་ལོ་ཟེར་འདུག་བ། ཐེག་པ་ཆེན་པོ་བློ་སྦྱོང་མཚོན་ཆའི་འཁོར་ལོ་ཟེར་དུས་ག་ལ་ང་ཚོ་བློ་སྦྱོང་དེ་ལ་ཡ་རིམ་པ་མང་པོ་ཡོང་གི་འདུག་བ། དང་པོ་བསམ་བློ་བཏང་སྟངས་རིམ་པ་དེ་ལ་ཡ་རིམ་པ་དང་པོ་སྐྱེས་བུ་ཆུང་ངུའི་རིམ་པ་འགྲོ་དགོས་ཀྱི་རེད། ད་ཆོས་རྗེ་ཡང་ཆོས་རྗེ་གིས་གསུངས་བཞག་རྒྱུ། ཆོས་རྗེ་རང་གི་ཐུགས་ཐོག་ནས་གསུངས་བཞག་རྒྱུ། ད་ཐུགས་ཐོག་ནས་ཟེར་གི་རེད། ཐུགས་ཐོག་ནས་གསུངས་བཞག་རྒྱུ་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་གི་འདུག་བ། བྱང་ཆུབ་ལམ་གྱི་སྒྲོན་མ་ནང་ལོགས་ལ་སྐྱེས་བུ་ཆུང་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་ཟེར་ལམ་རིམ་པ་བྱེད་སྟངས་རིམ་པ་ད་བོད་རང་ལ་དམིགས་བྱས་ནས་གསུངས་བཞག་པའི་གཞུང་འདི་ད་ལམ་སྒྲོན་ཆགས་བསྡད་ཡོད་རེད། ད་དེ་བླ་མའི་བརྒྱུད་ནས་མར་ཡོང་བསྡད་པ་ཅིག་རེད་བ། དེ་ཡིན་དུས་ད་བློ་སྦྱོང་མཚོན་ཆ་འཁོར་ལོ་ཟེར། བློ་སྦྱོང་ཟེར་ཡ་དེ་ལ་རིམ་པ་གསུམ་ཡོང་གི་འདུག་བ། སྐྱེས་བུ་ཆུང་ངུའི་རིམ་པ་གཅིག་སྐྱེས་བུ་ཆེན་པོའི་རིམ་པ་གཅིག་སྐྱེས་བུ་འབྲིང་གི་རིམ་པ་གཅིག་བྱས་ནས་རིམ་པ་གསུམ་ཡོང་གི་ཡོད་རེད། ད་སྐྱེས་བུ་ཆུང་ངུ་སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བློ་བཏང་ཡ་དེ་རེད་རོ། སྐྱེས་བུ་འབྲིང་འཁོར་བ་གི་ཉེས་དམིགས་བསམ་ནས་འཁོར་བ་སྤྱི་ལ་ཡང་ཐར་འདོད་ཀྱི་བློ་སྐྱེས་དེ་ཉིད་ཀྱི་སྐྱེས་བུ་འབྲིང་གཅིག་བྱས། དེ་ཡིན་དུས་ད་ལྟ་དེ། ད་ལྟ་དེ། འོ་ད་ལྟ་དེ་ད་བློ་སྦྱོང་དེ་ཐེག་པ་ཆེན་པོ་བློ་སྦྱོང་ཟེར་དོ། ཐེག་པ་ཆེན་པོ་བློ་སྦྱོང་ད་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་བློ་སྦྱོང་དུ་སོང་བའི་རྗེས་སུ་ད་ཐེག་པ་ཆེན་པོ་བློ་སྦྱོང་བྱེད་དགོས་ཡོད་ར། སྐྱེས་བུ་ཆུང་ངུ་ཟེར་དུས་སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བློ་བཏང་དགོས་ཀྱི་འདུག་སྐྱེས་བུ་འབྲིང་ལབ་དུས་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བསམ་བློ་བཏང་བ་ཙམ་མ་ཟད་དེ་ལས་རྒྱབ་ཀྱི་རྦད་དེ་འཁོར་བ་ལས་གྲོལ་དགོས་ཀྱི་འདུག་བསམ་པ་དེ་སྐྱེས་བུ་འབྲིང་གི་བསམ་བློ་རེད་བ། དེ་ནས་སྐྱེས་བུ་ཆེན་པོ་བསམ་བློ་ཟེར་དུས་རང་ལས་གཞན་གཅེས་པར་འཛིན་པའི་བློ། ད་སྐྱེས་བུ་ཆུང་ངུ་ཟེར་དུས་སྐྱེས་བུ་ཆུང་འབྲིང་གཉིས་དེ་རང་དོན་རེད། ད་རང་དོན་དོན་དག་རང་གི་ཐར་པ་ཐོབ་དགོས་ཀྱི་འདུག་རང་གི་མངོན་མཐོ་ཐོབ་དགོས་ཀྱི་འདུག་བསམ་པའི་བློ་དེ་ཙམ་མ་གཏོགས་གཞན་ལ་བསམ་བློ་བཏང་གི་ཡོད་མ་རེད། ད་དེ་འགྲིག་གི་མི་འདུག་རང་གཅེས་འཛིན་བྱས་པས་ན་རང་ལ་ཡང་བདེ་བ་མཚན་ཉིད་ཚང་བ་ཞིག་ཐོབ་ཀྱི་མི་འདུག་བྱས་ནས་ད་རང་གཅེས་འཛིན་དོར་གཞན་གཅེས་འཛིན་གྱི་བློ་སྐྱེ་ཡག་གི་ད་རིམ་པ་བློ་སྦྱོང་སྟངས་འཁོར་ལོ་གསུམ་འཁོར་ལོ་བློ་སྦྱོང་སྟངས་རིམ་པ་གསུངས་བཞག་པའི་གཞུང་དེ་ད་དེ་རེད། གཞུང་དེ་བློ་སྦྱོང་མཚོན་ཆ་འཁོར་ལོ་དེ་ཆགས་བསྡད་ཡོད་རེད། ད་དེ་ལ་མཚོན་ཆ་དཔེ་བྱ་དགོས་རྒྱུ་མཚན་ག་རེ་རེད་ལབ་ན། མཚོན་ཆ་ཟེར་དུས་ད་ང་ཚོ་འདི་ཡོང་གི་རེད་བ། ད་མཚོན་ཆ་མདའ་གྲི་མདུང་ལ་སོགས་པ་མང་པོ་ཡོང་གི་རེད་བ། མདའ་དང་གྲི་དང་ད་ཅིག་ང་ཚོ་དམག་རྒྱབ་པ་ཡིན་ན་དམག་རྒྱག་ཡག་གི་ད་གྲི་དང་མདུང་དང་དེ་ཚོ་ཡོང་གི་རེད་བ། དེ་ཚོ་གིས་ད་ ཕ་རོལ་པོ་སྲོག་གཅོད་ཀྱི་ཡོད་རེད། ཡན་ལག་གཅོད་ཀྱི་ཡོད་རེད། རྐང་ལག་གཅོད་ཀྱི་ཡོད་རེད། སྲོག་གཅོད་ཀྱི་ཡོད་རེད། ཐ་མ་དཔེ་མེད་ག་རེ་ཟེར་སྲོག་ཁོ་རང་བཅད་བཞག་གི་ཡོད་རེད། དེ་ཡིན་དུས་ད་ད་ལྟའི་གི་རང་གཅེས་འཛིན་གྱི་བློ་དེ་དང་གཞན་གཅེས་འཛིན་གྱི་བློ་གཉིས་པོ་དེ། ད་གཞན་གཅེས་འཛིན་བློ་དེ་ད་མཚོན་བྱེད་བྱ། རང་གཅེས་འཛིན་བློ་དེ་སྐྱོན་འདྲ་པོ་ད་སྟོབས་ཡ་འདྲ་པོ་དེ་རང་གཅེས་འཛིན་དེ་བྱས། རེད་བ། བདག་ཏུ་གྲུབ་པར་འཛིན་པའི་བློ་དེ་དགྲ་བོ་དེ་བྱས། དེ་སྟོབས་གཉིས་ཀྱི་བློ་དེ་བདག་མེད་རྟོགས་པའི་བློ་དེ། ད་དེའི་ནང་ལོགས་ལ་ད་གཞུང་དེའི་ནང་ལོགས་ལ་རང་གཞན་གཅེས་འཛིན་གྱི་བློ་དེ་དང་བདག་མེད་རྟོགས་པའི་བློ་གཉིས་དེ་ཉམས་ལེན་བྱེད་དང་རིམ་པ་གསུངས། རང་གཅེས་འཛིན་གྱི་བློ་དེ་དང་བདག་ཏུ་གྲུབ་པར་འཛིན་པའི་བློ་དེ་སྐྱོན་ཡིན་པ་ངོ་སྤྲོད་གནང་བཞག་པ་ཅིག་རེད། རེད་བ། བདག་འཛིན་གཉིས་སྐྱོན་ཡིན་པ་དང་དེ་ཡི་ཞེན་ཡུལ་མེད་པར་རྟོགས་པའི་བློ་དེ་དང་གཞན་གཅེས་པར་འཛིན་པའི་བློ་གཉིས་པོ་དེ། ད་དེ་རེད། གཉེན་པོ་འདྲ་པོ་དེ། གཅོད་བྱེད་ཀྱི་མཚོན་ཆ་འདྲ་པོ་དེ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་གཞུང་དེའི་ནང་ལོགས་ལ་དགྲ་གཉིས་བྱས། དེའི་གཉེན་པོ་གཉིས་བཤད་པའི་ཆ་ནས་དེའི་གི་རྗོད་བྱེད་ཀྱི་བསྟན་བཅོས་དེ་ལ་ཡང་མཚོན་ཆའི་འཁོར་ལོ་ཟེར་མིང་བཏགས་རེད། རེད་བ། དེའི་བརྗོད་བྱ་ཅིག་ཡོད་རེད་བ། དེའི་ནང་ལ་ག་རེ་བཤད་ཀྱི་ཡོད་རེད་ལབ་ན་རང་གཅེས་འཛིན་ཟེར་ཅིག་སྐྱོན་བྱས། རེད་བ། བདག་ཏུ་གྲུབ་པར་འཛིན་པའི་བློ་སྐྱོན་བྱས་དགྲ་བོ་གཉིས་ཡོད་རེད་ཟེར་ཅིག་བྱས། ད་དེ་མེད་པ་བཟོ་མཁན་དེ་གང་འདྲ་ཞིག་བྱེད་དགོས་རེད་ལབ་ན་གཞན་གཅེས་འཛིན་སྐྱེ་དགོས་རེད་ཟེར་ཅིག་བྱས། ཤེས་རབ་སྐྱེ་དགོས་རེད་ཟེར་ཅིག་བྱས་གཉིས་དེའི་ནང་ལ་གསུངས་ཡོད་རེད། དེ་ཡིན་དུས་རྗོད་བྱེད་བསྟན་བཅོས་མཚན་ལ་མཚོན་ཆའི་འཁོར་ལོ། མཚོན་ཆའི་འཁོར་ལོ་ཟེར་ཅིག་དཔེ་བྱ་ཡ་དེ། རེད་བ། དེ་འདྲའི་རིགས་མིང་རྗོད་བྱེད་བསྟན་བཅོས་མིང་ལ་བཏགས་དགོས་པའི་རྒྱུ་མཚན་འདི་འདྲ་རེད་ཤག་རེད་དོ། དེ་ནས་དེའི་གཞུག་གུ་དེ་ལ་ད་བསྟན་བཅོས་རང་འགོ་དངོས་གཞི་འགོ་བཙུགས་དུས་འདྲ་གསུངས་འདུག་དགྲ་བོ་གནད་ལ་འབེབས་པའི་མཚོན་ཆའི་འཁོར་ལོ་ཞེས་བྱ་བ་ཟེར་དོ། དགྲ་བོ་གནད་ལ་འབེབས་པའི་མཚོན་ཆའི་འཁོར་ལོ་ཞེས་བྱ་བ་ཟེར་དུས་ག་ལ། དགྲ་བོ་ལབ་དུས་ག་ལ་ང་ཚོ་ཕྱི་གི་དགྲ་ནང་གི་དགྲ་ཟེར་གཉིས་ཡོང་གི་རེད་བ། ད་དགྲ་བོ་དེ་ལ་ཕྱི་གི་དགྲ་ནང་གི་དགྲ། དཔེར་ན་ཕྱི་གི་དགྲ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་དེ་ཡོང་གི་འདུག་བ། ག་རེ་ཟེར་བ་རེད། སོ་སོ་ལ་ཚུར་གནོད་འཚེ་བྱེད་མཁན། སོ་སོའི་སྲོག་ལ་གནོད་འཚེ་བྱེད་མཁན། སོ་སོའི་ལུས་ལ་གནོད་འཚེ་བྱེད་མཁན་གྱི་དགྲ་བོ་ཅིག་ཡོད་པ་ཡིན་ན་དེ་ལ་ཕར་ག་རེ་རྒྱག་དགོས་རེད། དེ་དགྲ་བོ་དེ་གནད་ཕར་དེ་ཁ་གཏད་བཅག་དགོས་ཡོད་ན་ད་མཚོན་ཆ་ལ་མཚོན་ཆ་བེད་སྤྱོད་བཏང་ནས་ཕ་རོལ་པོ་གི་དཔེ་གནད་འཁེལ་པོ་ཅིག་ལ་ཡ་གཏོར་མ་ཐུབ་པ་ཡིན་ན་ཕ་རོལ་པོ་ཡན་ལག་གཅོད་པ་ཙམ་ཕན་ཐོགས་པ་མ་རེད་བ། གནད་འཁེལ་པོ་ཅིག་ལ་གཞུས་བྱས་པ་ཡིན་ན་ཕ་རོལ་པོ་སྲོག་འདོར་ཡ་དེ་ཡོང་གི་རེད་བ། ད་ང་ཚོ་མགོ་དང་སྙིང་དང་ད་དེ་འདྲས་ཀྱི་ཅིག་ཁ་ཐུག་དེ་ལ་འཁེལ་བ་ཡིན་ན་ཕ་རོལ་པོ་ཏག་ཏག་མེད་པ་བཟོ་ཐུབ་ཀྱི་རེད་བ། ད་ཡན་ལག་འདྲ་བོ་བཅད་བཞག་བཞག་པ་ཡིན་ན་ཁོ་གནས་བསྡད་ཀྱི་རེད། སྲོག་གནས་བསྡད་ཀྱི་རེད། དེ་ཡིན་དུས་ཁོ་མཐར་ཐུག་པ་ཅིག་དགྲ་ལན་སློག་ཐུབ་ཡོད་མ་རེད། དགྲ་དེ་ལ་ལན་ཡག་པོ་སློག་ཐུབ་ཡོད་མ་རེད། དེ་ནང་བཞིན་བྱས་ནས་དེ་ནས་ང་ཚོ་དཔེ་ལ་སྦྱར་ཡོང་དུས་ག་ལ་དེ་ནས་ང་ཚོ་དེ་ཡོང་གི་འདུག་དཔེ་འདྲ་བོ་ནི་གནད་ལ་འཁེལ་བ་དེ་མ་བྱུང་བ་ཡིན་ན་ག་རེ་ནས་བྱ་བ་འགྲུབ་ཡ་མེད་དེ་ཡིན་གྱི་རེད་དོ། འདི་ཡིན་དུས་ང་ཚོ་ཤིང་བཟོ་མཁན་ཡིན་ན་ཤིང་གཅོད་མཁན་ཡིན་ན་ཤིང་གཅོད་མཁན་དེ་གཅོད་པ་པོ་དེ་གནད་ལ་འཁེལ་བ་གཅོད་ཤེས་ཀྱི་ཡོད་ན། ཞེ་དྲག་མ་འགོར་བར་ལམ་སང་གཅོད་ཐུབ་ཡ། རྡོ་གཤག་མཁན་ཡིན་ནའི་འདྲ་འདུག་དེ་ནས་སེམས་ཅན་བསད་མཁན་ཡིན་ནའི་འདྲ་འདུག་དེ་ཚོ་གནད་ལ་འཁེལ་བ་ཅིག་དགོས་རེད་ཟེར་ཅིག་ནམ་རྒྱུན་ཁ་དཔེ་ལ་ཡོད་རེད་བ། གནད་ལ་འཁེལ་ཡོད་ན། དེ་ནས་བྱ་བ་ག་རེ་ཡིན་ནའི་སྤུས་དག་པོ་ཅིག་སྒྲུབ་ཐུབ་ཡ་ཅིག་དང་དེ་ཡང་སྒྲུབ་པ་དེ་ལས་སླ་པོ་ཅིག་སྒྲུབ་ཐུབ་ཡ་ཅིག་དང་མགྱོགས་པོ་ཚར་ཐུབ་ཡ་ཅིག་ཡོང་གི་རེད་བ། དཔེ་དེ་ནང་བཞིན་བྱས་ནས་དགྲ་བོ་ཕྱི་གི་དགྲ་བོ་བཏུལ་སྟངས་དེ་དེ་འདྲ་ཅིག་གནད་ལ་འཁེལ་བ་བྱུང་ན་བཏུལ་ཐུབ་ཀྱི་ཡོད་རེད། ད་དེ་ནང་བཞིན་བྱས་ནས་ནང་གི་དགྲ་བོ་དེ་རང་གཅེས་འཛིན་བདག་ཏུ་གྲུབ་པར་འཛིན་པའི་བློ་ཟེར་ཡ་དེ་མེད་པ་བཟོ་བ་ལ་ཁོ་རང་ཁ་ཐོག་གི་རང་གཅེས་འཛིན་གྱི་རྒྱབ་ཕྱོགས་ག་རེ་རེད་འདུག་ད་བདག་འཛིན་གྱི་རྒྱབ་ཕྱོགས་ག་རེ་འདུག་དེ་གཉིས་མ་སྐྱེས་ན་ཁོ་མེད་པ་བཟོ་ཐུབ་ཀྱི་མ་རེད། རེད་བ། རང་གཅེས་འཛིན་གྱི་རྒྱབ་ཕྱོགས་འདྲ་བོ་དེ་གཞན་གཅེས་འཛིན་བློ་རེད་མ་གཏོགས། གཞན་པ་བཟང་པོ་ཡོན་ཏན་གཞན་པ་སྦྱངས་བསྡད་པ་ཡིན་ན་རང་གཅེས་འཛིན་མེད་པ་བཟོ་ཐུབ་ཀྱི་མ་རེད་བ། ད་རང་གཅེས་འཛིན་གྱི་མེད་པ་བཟོ་ཡག་གི་ཁ་ཐུག་དེ་ག་རེ་རེད་ཟེར་ན་གཞན་གཅེས་འཛིན་གྱི་བློ། བདག་ཏུ་གྲུབ་པར་འཛིན་པའི་བློ་དེ་གི་ཁ་གཏད་འདྲ་བོ་ཁ་ཐུག་དེ་གནད་ལ་འཁེལ་ཡག་གི་མེད་པ་བཟོ་ཡག་གི་མཚོན་ཆ་འདྲ་བོ་དེ་ག་རེ་ཟེར་ན་བདག་མེད་རྟོགས་པའི་བློ་རེད། དེ་འདྲས་སྟོན་པའི་གཞུང་ཞེས་བྱའོ་ཟེར་བ། དགྲ་བོ་གནད་ལ་དབབ་པའི་མཚོན་ཆ་ཞེས་བྱའོ། གནད་ལ་དབབ་པའི་མཚོན་ཆའི་འཁོར་ལོ་ཞེས་བྱའོ་ཟེར། ད་བསྟན་བཅོས་ཀྱི་མཚན་དེ་རེད། རེད་བ། དེ་བྱས་དེ་ནས་ད་དེ་བསྟན་བཅོས་དེ་མར་འགོ་བཙུགས་ཡོང་དུས་ག་ལ་དེ་ནས་མཆོད་བརྗོད་ཅིག་དགོས་ཀྱི་ཡོད་རེད། བསྟན་བཅོས་དེ་མཆོད་པར་བརྗོད་ཡ་ཅིག་རེད་བ། རང་གི་ལྷག་པའི་ལྷ་ལ་སོགས་པ་དང་ད་དེ་འདྲས་ལ་མཆོད་པར་བརྗོད་པ་ཅིག་ཡོང་གི་ཡོད་རེད་བ། མཆོད་པར་བརྗོད་པ་ཡོང་དུས་ད་ནི་དེ་ད་མཆོད་བྱེད་ཀྱི་བླ་མ་དྷརྨ་རཀྵི་ཏ་ཞུ་ཡ་དེ་གི་ཁོང་གིས་ད་མཆོད་པར་བརྗོད་སའི་ལྷ་དེ་ག་རེ་རེད་ཟེར་ན་ཡི་དམ་རྡོ་རྗེ་འཇིགས་བྱེད་ལ་མཆོད་པར་བརྗོད་འདུག་བ། ད་ལྟ་དེ་ཁྲོ་བོ་ཆེན་པོ་གཤིན་རྗེ་གཤེད་ཟེར་དུས་རྡོ་རྗེ་འཇིགས་བྱེད་རེད། རྡོ་རྗེ་འཇིགས་བྱེད་ལ་མཆོད་པ་བརྗོད་ཀྱི་འདུག་ད་རྡོ་རྗེ་འཇིགས་བྱེད་ལ་མཆོད་པ་བརྗོད་ཟེར་དུས་ག་ལ་དེའི་ཚེ་དེའི་དུས་ལ་ཡང་དྷརྨ་རཀྵི་ཏ་ཁོ་རང་གིས་ཡིན་ན་ཡང་གསང་སྔགས་ཀྱི་ཉམས་བཞེས་གནང་བྱས་ནས་དེ་ནས་ཅིག་གི་ཡི་དམ་གྱི་གཙོ་བོ་འདྲ་བོ་དེ་ཕལ་ཆེར་རྡོ་རྗེ་འཇིགས་བྱེད་བསྟེན་གྱི་ཡོད་ཀྱི་རེད། རྡོ་རྗེ་འཇིགས་བྱེད་ཟེར་གྱི་ཡི་དམ་གྱི་ལྷ་ཅིག་ཡོད་རེད་བ། ཡི་དམ་གྱི་ལྷ་བསྟེན་ཡག་གི་ཡི་དམ་དེ་ཕལ་ཆེར་རྡོ་རྗེ་འཇིགས་བྱེད་ལ་བསྟེན་བྱས་ནས་དེ་ནས་དེའི་ལམ་ཐོག་ནས་དེ་ནས་རང་གཅེས་འཛིན་གྱི་བློ་ལྡོག་ཡག་ཅིག་དང་། དེ་ནས་བདག་ཏུ་གྲུབ་པར་འཛིན་པའི་བློ་ལྡོག་ཡག་གི་ཐབས་ཤེས་ཉམས་ལེན་གནང་ཡག་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ཁྲོ་བོ་ཆེན་པོ་གཤིན་རྗེ་གཤེད་ལ་ཕྱག་འཚལ་ལོ་ཟེར་དོ། ཁྲོ་བོ་ཆེན་པོ་ལབ་དུས་ག་ལ་དཔེར་ན་རྗེ་བཙུན་རྡོ་རྗེ་འཇིགས་བྱེད་འདྲ་བོ་ཆགས་པས་ན་རྦད་དེ་ཁྲོ་བོ་ཞེ་པོ་ཅིག་ཡོད་རེད་བ། རེད་བ། རྗེ་བཙུན་འཇམ་དཔལ་དབྱངས་དྲག་ཏུ་གྲུབ་པ་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་རྗེ་བཙུན་འཇམ་དཔལ་དབྱངས་དྲག་ཏུ་གྲུབ་པའི་རྡོ་རྗེ་འཇིགས་བྱེད་ལ་མཆོད་པ་བརྗོད་དགོས་པའི་རྒྱུ་མཚན་གཅིག་ག་རེ་ཡོད་རེད་ལབ་ན། ཕྱི་གི་བར་ཆད་སེལ་ཡ་དང་ནང་གི་བར་ཆད་སེལ་ཡ་གཉིས་ཡོང་གི་ཡོད་རེད་ད། ཕྱི་གི་བར་ཆད་སེལ་ཡ་དེ་ད་ཁྲོ་བོ་ཆེན་པོ་དཔེ་དེ་ ནང་རྒྱུད་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ནས་ཕྱིའི་རྣམ་འགྱུར་འདྲ་པོ་དེ་ཁྲོ་བའི་རྣམ་པ་ཞིག་བསྟན་ཡོང་དུས་ག་ལ་དེ་ནི་ཕྱི་རོལ་གྱི་མི་དང་མི་མ་ཡིན་དང་ད་མེ་ཡི་གནོད་པ་དང་ད་གདོན་གྱི་གནོད་པ་དང་ད་དེ་འདྲ་མང་པོ་ཡོང་གི་རེད་བ། བསམ་སྦྱོར་ངན་པ་དེ་ཚོ་གང་དེ་ཡི་དམ་དེ་ལ་བརྟེན་ནས་ཞི་ཐུབ་ཡ་ཅིག་ཡོང་གི་ཡོད་རེད། དེ་ནས་ནང་གི་བར་ཆད་དེ་མི་ཤེས་པ་རེད། ད་ང་ཚོ་ཤེས་རབ་མེད་དེ་ཉིད་མི་ཤེས་པའི་བློ་དེ། མི་ཤེས་པའི་བློ་དེ་ཡི་དམ་དེ་ལ་བརྟེན་ན་ཤེས་པའི་བློ་དེ་སྐྱེ་ཐུབ་ཀྱི་ཡོད་པ་ཡིན་དུས་ཕྱི་ནང་གཉིས་ཀྱི་བར་ཆད་གང་སེལ་ཐུབ་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ང་ཚོ་ནམ་རྒྱུན་དེ་གསུང་གི་ཡོད་བ། ཤེས་རབ་ཀྱི་ལྷ་འཇམ་དཔལ་དབྱངས་ཟེར་གྱི་ཡོད་བ། འཇམ་དཔལ་དབྱངས་དྲག་ཏུ་ཁྲོས་པའི་གི་ཡི་དམ་ཅིག་ཡིན་ཙང་དེ་ལ་བརྟེན་ན་ནང་གི་ཤེས་རབ་ཡང་འཕེལ་ཡ་ཅིག་དང་། ཕྱི་གི་བར་ཆད་ཡང་སེལ་འགྲོ་ཡ་ཅིག་དེ་འདྲའི་བྱེད་པའི་གི་ཡང་རྐྱེན། དེ་འདྲའི་གི་དགོས་པ་རྒྱུ་མཚན་གྱི་ཆ་ནས་ཡང་ཡི་དམ་རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ་ལོ་གསུང་ཡ་ཅིག་དེ་འདྲའི་བཞག་ཆོག་གི་ས་རེད། གཅིག་བླ་མ་ཁོ་རང་གི་ཡི་དམ་རང་བསྟེན་གྱི་ཡོད་པ། རེད་བ། དམ་པ་རཱ་གི་དང་ཁོ་རང་གི་ཡི་དམ་རང་བསྟེན་གྱི་ཡོད་པའི་ཆ་ནས་ཡང་མཆོད་པ་འགྲོ་སྟངས་གཅིག་ཟེར་གཉིས་ཡོང་གི་ཡོད་རེད་བ། ཆོས་སྤྱོད་དེ་ལ་རིགས་མི་འདྲ་བ་མང་པོ་ཡོང་གི་འདུག་ནམ་རྒྱུན་ང་ཚོས་ཆོས་སྤྱོད་བཤད་དུས་ག་ལ། འཇམ་དཔལ་དབྱངས་ལ་ཕྱག་འཚལ་ལོ། དེ་ནས་ག་རེ་ཟེར་བ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་མང་པོ་ཞིག་ཡོང་གི་འདུག་བ། ད་དེ་ང་ཚོ་བོད་ལ་ཕར་བསྟན་བཅོས་བསྒྱུར་ཡོང་དུས་ག་ལ་བཀའ་བསྟན་འགྱུར་དེ་ངོ་ཤེས་ཡ་ཆེད་དུ། བསྟན་བཅོས་དེ་ག་རེ་བསྟན་བཅོས་རེད། ག་རེ་གི་བསྟན་བཅོས་ག་རེ་ཁུངས་རེད་དེ་ཧ་གོ་ཡ་ཆེད་དུ་རྒྱལ་པོ་དང་ལོ་ཙཱ་བ་དང་དེ་ཚོ་པས་གྲོས་བསྡུར་བྱས་ནས་བཀའ་བཅད་ནས་བཟོས་བཞག་རྒྱུ་ཅིག་རེད་དོ། ད་དེ་འདྲའི་གི་ལེ་ཚན་ལེ་ཚན་བློ་སྦྱོང་དེ་འདྲའི་ལེ་ཚན་ལེ་ཚན་ནང་ལོགས་ལ་ཆོས་སྤྱོད་ཡོང་གི་འདུག་དེ་རྣལ་འབྱོར་པ་རང་ཉིད་ཀྱི་ཡི་དམ་རེད་བ། སོ་སོ་སོ་གི་དུས་རྟག་ཏུ་མཆོད་པ་བྱེད་སའི་ཡུལ་ག་རེ་ཡིན་པ་དེ་འདྲའི་གི་ཆ་ནས་མཆོད་པ་བརྗོད་སྟངས་ཅིག་ཡིན་དགོས། དེ་འདྲས་མིན་འགྲོ་བསམ་གི་འདུག་རེད་བ། འོ་དེ་བྱས་ད་དེ་ཆོས་སྤྱོད་འགྲོ་ཚར་རེད། ཆོས་སྤྱོད་དང་བསྟན་བཅོས་ཀྱི་མཚན་དེ་འགྲོ་སོང་། དེ་ནས་དེ་གཞུག་གུ་དེ་ལ་ད་དཔེ་སྦྱར་ཡོང་དུས་ག་ལ་ང་ཚོ་དེ་ཡིན་དགོས་རེད་བ། རྨ་བྱ་དང་བྱང་ཆུབ་སེམས་དཔའ་དཔེ་སྦྱར་གི་ཡོད་རེད། རྨ་བྱ་དང་བྱང་ཆུབ་སེམས་དཔའ། རྨ་བྱ་དང་བྱང་ཆུབ་སེམས་དཔའ་ལ་དཔེ་སྦྱར་ནས་མར་གསུངས་ཡོང་གི་འདུག་རེད་བ། རྨ་བྱ་དང་བྱང་ཆུབ་སེམས་དཔའ་གཉིས་དཔེ་སྦྱར་དགོས་རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་ང་ཚོ་བྱ་རྨ་བྱ་ཟེར་དུས་ག་ལ་དུག་ཟ་མཁན་ཅིག་རེད་བ། དུག་ཟ་མཁན། དུག་ཟ་ནས་དུག་འཇུ་བ། དུག་འཇུ་བ་མ་ཟད་སེམས་ཅན་སྲོག་མ་བཅད་མཁན། སེམས་ཅན་ལ་གནོད་པ་མ་བྱེད་མཁན། དེ་ནས་གཟུགས་དུག་ཟ་བའི་སྟོབས་ཀྱིས་ལུས་ཀྱི་མདངས་ཡག་པོ་ཡོད་དེ་མཁན། དེ་ལ་བརྟེན་ནས་རྨ་བྱ་རེད་ལབ་དུས་ག་ལ་སེམས་ཅན་མི་ཡིན་ནའང་དཔེ་དགའ་པོ་བྱེད་ས། མདོག་ཡག་པོ། དེ་ནས་ཅིག་འདུག་བ་ཡ། རྨ་བྱའི་གི་ཞབས་བྲོ་འཁྲབ་ཅིག་བྱེད་དུས་རྦད་དེ་རྦད་དེ་གང་གས་ཀྱི་པ་ཡིད་དབང་འཕྲོག་ཡ་ཅིག་འདུག་བ། དེ་ནས་སྒྲོ་དེ་ཚོ་བཟང་པོ་ཅིག་ཡོང་འདུག་བ། དེ་ཡིན་དུས་དེ་ག་རེ་བྱེད་པ་རེད་ཟེར་ན་དུག་འཇུ་གི་ཡོད་རེད། རྨ་བྱས་དུག་འཇུ་ཟེར་གྱི་ང་ཚོ་གཏམ་ཁ་དཔེ་ལ་ཡོད་རེད་བ། མིག་ཅེས་རྨ་བྱས་དུག་འཇུ་རེད་བ། རྨ་བྱ་གིས་དུག་འཇུ་གི་ཡོད་པ་རེད། དཔེ་དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་གིས་ཡང་ང་ཚོ་འདི་ཡིན་དགོས་རེད། ད་བྱང་ཆུབ་སེམས་དཔའ་ཟེར་དུས་རང་ཡལ་བར་རང་གི་རང་དོན་དེ་ཕར་དོར། གཞན་དོན་སྒོ་ཀུན་ནས་བསླངས་ཏེ་མཁན་ཅིག་ཡིན་དུས་ག་ལ་ང་རང་ཚོ་ད་ལྟ་དོར་བྱ་གི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཡོད་ར། ཉོན་མོངས། ཉོན་མོངས་དེ་ཚོ་ཡང་དུ་གཞན་དོན་གྱི་ཐབས་ལ་འཁྱེར་ཐུབ་ཡིན་དགོས་རེད། གཞན་དོན་བྱེད་ཡག་གི་ཐབས་ལ། རྒྱུ་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ནས་ཡང་གདུལ་བྱ་བེད་སྤྱོད་བཏང་ཡག་རེད་བ། ཞེ་སྡང་ཁྲོ་བའི་རྣམ་པ་བསྟན་ཡག་ད་དེ་འདྲ་ཡོང་གི་རེད་བ། ཁྲོ་བའི་རྣམ་པ་བསྟན་ཡག་ད་ཉོན་མོངས་དེ་ཚོ་ག་རེ་ཟེར་བ་རེད། གཞན་དོན་བྱེད་ཡག་ཐབས་ལ་འཁྱེར་ཐུབ་ཡག་དེ་བྱང་ཆུབ་སེམས་དཔའ་ཆགས་བསྡད་ཡོད་རེད། བྱང་ཆུབ་སེམས་དཔའ་རེད་བ། དེ་འདྲའི་གི་ཆ་ནས་ད་ད་ལྟ་དེ་དུག་རྨ་བྱས་དུག་འཇུ་བ་ནང་བཞིན་བྱང་ཆུབ་སེམས་དཔའ་གིས་དུག་གསུམ་གྱི་རྣམ་གཞག་དེ་ཚོའང་བེད་སྤྱོད་བྱེད་ཐུབ་ཡག་གཞན་དོན་བྱེད་ཡག་ཐབས་ལ་འགྱུར་ཐུབ་པ་བྱས་ནས་རྨ་བྱ་དང་དཔེ་སྦྱར་གྱི་ཡོད། དུག་འཇུ་བ་དང་དཔེ་སྦྱར་གྱི་ཡོད་རེད་བ། དུག་འཇུ་དུག་དེ་སྤྱིར་བཏང་དུག་ལབ་དུས་ག་ལ་ང་ཚོ་ཕྱི་ལོགས་ཀྱི་དུག་ལབ་དུས་སྲོག་གཅོད་མཁན་གྱི་དུག་རེད་བ། ད་དངོས་གནས་དོན་གྱི་དུག་དེ་ག་རེ་ཟེར། ཉོན་མོངས་དུག་གསུམ་དེ་རེད་རེད་བ། ཉོན་མོངས་དུག་གསུམ་ལ་དུག་ལབ་དགོས་རྒྱུ་མཚན་ག་རེ་ཟེར། དེ་བེད་སྤྱོད་བྱས་ན་སྲོག་ཤོར་གྱི་ཡོད་བ། རེད་བ། ཐར་པའི་སྲོག་འཕྲོག་གི་ཡོད་པ། རང་གི་བདེ་སྐྱིད་སྲོག་ཤོར་གྱི་ཡོད་པ། རང་གི་བདེ་སྐྱིད་འཕྲོག་གི་ཡོད་པ། བྱས་ཙང་དུག་དང་དཔེ་སྦྱར་རེད། མཁྱེན་སོང་། དུག་དང་དཔེ་སྦྱར་གྱི་ཡོད་རེད། དེ་ཡིན་དུས་དུག་དེ་རྨ་བྱས་ཀྱི་དུག་འཇུ་བ་ནང་བཞིན་བྱང་ཆུབ་སེམས་དཔའ་གིས་དུག་དེ་ཚོ་བེད་སྤྱོད་བྱས་ནས་གདུལ་བྱ་བེད་སྤྱོད་བྱེད་ཡ་ལ་སོགས་པ་ད་དེ་འདྲ་ཡོང་གི་འདུག་གདུལ་བྱ་དཔེར་ན་ང་ཚོ་བྱང་ཆུབ་སེམས་དཔའི་གདུལ་བྱ་བེད་སྤྱོད་ག་འདྲ་བྱེད་ཀྱི་ལབ་དུས་འདོད་ཆགས་རང་བཅད་རེད་བ། བཅད་ནས་ད་སེམས་ཅན་གྱི་དོན་ནས་སྤུ་གུ་དང་ད་དེ་འདྲས་མང་པོ་བཟོ་ཡ། སེམས་ཅན་ལ་སྐྱོབ་ཡ་གི་ཆེད་དུ་སེམས་ཅན་ལ་ཕན་ཐོགས་ཡོང་བའི་ཆེད་དུ་བསམ་པ་དེ་ཀུན་ནས་བསླངས་ནས། ད་ཅིག་གི་འདོད་ཡོན་ལོངས་སྤྱོད་ཀྱི་ཡོད་རེད་རོ། འདོད་ཆགས་ད་ཅིག་གི་འདོད་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ལོངས་སྤྱོད་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་རྨ་བྱ་དང་འདྲ་ཚུལ་གཅིག་དེ་རེད་ཤག་རྨ་བྱ་དང་འདྲ་ཚུལ་གཅིག་རེད་བ། དུག་འཇུ་ཚུལ་དེ་དང་དུག་ལོངས་སྤྱོད་དང་གཅིག་པ་བྱས་རེད་བ། དེ་ནས་ད་རྨ་བྱ་གིས་སེམས་ཅན་སྲོག་རྒྱུན་ནས་བཅད་ཀྱི་ཡོད་མ་རེད། དེ་ནས་བྱང་ཆུབ་སེམས་དཔའ་ཟེར་དེ་སྒོ་ཀུན་ནས་སེམས་ཅན་ལ་བྱམས་པོ་བྱེད་མཁན་ཅིག་ཡིན་ཙང་སེམས་ཅན་ལ་བརྩེ་བ་བྱེད་ཀྱི་ཡོད་པ་ཡིན་དུས་དེ་གཉིས་མགོ་མཚུངས་གཅིག་རེད་ཤག་རེད་བ། དེ་ནས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་སྡོད་མཁན་ཅིག་ཡིན་ན་སྒོ་ཀུན་ནས་མི་གང་གས་དགའ་བོ་བྱེད་ས་ཅིག་རེད་བ། གཞན་གཅེས་པར་འཛིན་པའི་བློ་ཁྱད་པར་ཅན་རྒྱུད་ལ་སྐྱེས་ཚར་བའི་རྗེས་ལ་ཀུན་གྱིས་ད་མི་དེ་ཅིག་ངོ་ཤེས་མ་ཤེས་སྐད་ཆ་ཡོད་མ་དཔེ་དགའ་བོ་གི་རང་ཤུགས་ཀྱིས་དགའ་བོ་ཡོང་བསྡད་ཡ་ཅིག་རེད་བ། དེ་མཐོང་ཡོང་དུས་ནས་མིག་ཆུ་ཤོར་བསྡད་ཡ་ཅིག་དགའ་བའི་གི་ད་ཐོག་ནས་མིག་ཆུ་ཤོར་བསྡད་ཡ་དེ་ཕ་རོལ་པོ་དེ་བྱང་ཆུབ་སེམས་ཡོད་པའི་རྟགས་བསྟན་གྱི་འདུག་བ། བྱང་ཆུབ་སེམས་ཡོད་པའི་རྟགས་དེ་དེ་རེད་ཤག་ཅིག་དགའ་བོ་བྱེད་དགོས་རྒྱུ་མཚན་ག་རེ་རེད་སྐད་ཆ་དྲིས་དུས་ཧ་གོ་མ་སོང་ཟེར་མཁན་མང་པོ་ཡོང་གི་འདུག་བ། མིག་ཆུ་ཤོར་འགྲོ་འདུག་ག་རེ་བྱས་ནས་ཤོར་གྱི་ཡོད་རེད་ཟེར་དུས་ཧ་མ་གོ་མཁན་དེ་འདྲ་མང་པོ་འདུག་བ། མིག་ཆུ་རང་ཤུགས་རྦད་དེ་རང་ཤུགས་ཀྱིས་ཤོར་འགྲོ་ཡ་དེ་འདྲ་ཡོང་གི་འདུག་ཨོ་ད་དེ་འདྲས་ཡོང་ཡ་དེ་ཕར་ཕྱོགས་པོ་དེ་བྱང་ཆུབ་ཀྱི་སེམས་ཡོད་ཙང་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་རྨ་བྱ་ཟེར་ཡ་དེ་ཕར་ལྟ་ཡོང་དུས་ནི་རྦད་དེ་ཡིད་འོང་འཕྲོག་ཡ་ཅིག་འདུག་བྱ་གཞན་དང་འདྲ་གི་མི་འདུག་བྱ་གཞན་དང་མ་འདྲ་རྨ་བྱ་ལྟད་མོ་ལྟ་ཡོང་དུས་དེ་ཚེ་དགའ་ལྷང་ལྷང་འདྲ་བོ་ཅིག་ཡོང་བསྡད་ཡ་དང་ཡོང་གི་འདུག་དེ་ཁོ་རང་གི་ནུས་པ་རེད་ད། ཁོ་རང་གི་ནུས་པ་ལ་བརྟེན་ཡོང་གི་རེད། དེ་གཅིག་བྱས་དེ་ནས། དུག་ཟེར་ཡ་དེ་རྨ་བྱ་གི་དུག་ཟ་ནས་ལུས་རྦད་དེ་ལྡང་ཡོང་གི་རེད་རོ། རྨ་བྱ་གི་དུག་ཟ་དུས་འཇུ་ཡོང་དུས་ག་ལ་ཁོང་གི་གཅིག་ཡོད་རེད་བ། ཕྱི་ལོགས་ལ་ཁ་དོག་དེ་ཚོ་སྒྲོ་དེ་ཚོ་དཔེ་བཟང་པོ་ཞེ་པོ་ཅིག་འདུག་སྤུས་དག་པོ་ཞེ་པོ་ཆགས་ཀྱི་འདུག་དེ་དུག་གི་བཅུད་འཇུས་ནས་དེ་ནས་རྒྱས་ཀྱི་ཡོད་རེད་ཡ། དེ་བྱས་པ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ་དེ་ཚོ་ཡང་གཞན་དོན་གྱི་ཆེད་ལ་དུག་གསུམ་དེ་ཚོ་ཁྱེར་ནས་དུག་གསུམ་འདོད་ཆགས་ཞེ་སྡང་ད་དེ་ཚོ་གཏི་མུག་དེ་ཚོ་གཞན་དོན་བྱེད་པའི་ཐབས་ལ་མཁས་ནས་ཉམས་ལེན་བྱས་ཡོང་དུས་རྟོགས་པ་གོང་ནས་གོང་དུ་འཕེལ་འགྲོ་གི་རེད། དེ་ཡིན་དུས་ག་ལ་རྨ་བྱ་དང་འདྲ་ཚུལ་དེ་འདྲ་ཞིག་ཡོད་རེད། བྱས་ཙང་ད་དེའི་འོག་ལ་རྨ་བྱ་དང་འདྲ་ཚུལ་དེ་ཞུས་ཚར་བ་ཡིན་ཙང་ད་རྨ་བྱ་དེ་ག་འདྲ་ཅིག་རེད། དང་པོ་རྨ་བྱ་གི་ག་འདྲ་ཅིག་རེད་ཟེར་དེ་དཔེ་བཞག་འདུག་བ། རྨ་བྱ་དཔེ་དེ་གོང་ལ་གསུངས་བཞག་རེད་བ། ག་འདྲ་གསུངས་འདུག་ཟེར་ན། བཙན་དུག་ནགས་སུ་རྨ་བྱ་རྒྱུ་བ་ན། སྨན་གྱི་ལྡུམ་ར་ལེགས་པར་མཛེས་གྱུར་ཀྱང་། རྨ་བྱའི་ཚོགས་རྣམས་དགའ་བར་མི་འགྱུར་ཞིང་། བཙན་དུག་བཅུད་ཀྱིས་རྨ་བྱ་འཚོ་བ་ལྟར་ཟེར། བྱས་ཙང་རྨ་བྱ་ཟེར་ཡ་དེ་བཙན་དུག་གི་ལྡུམ་ར་འདྲ་པོ་ཡོང་གི་རེད་བ། དུག་གི་ནགས་ཚལ་གྱི་ད་དུག་གི་ནགས་ཚལ་གྱི་ལྡུམ་ར་ལ་ཕར་འགྲོ་ཡ་རེད་མ་གཏོགས་ཕ་གི་མེ་ཏོག་མཛེས་པོ་འདྲ་པོ་དང་གཅིག་གི་གནས་བཟང་པོ་འདྲ་པོ་དང་དེ་འདྲ་ལ་འགྲོ་ཡ་དེ་དགའ་པོ་བྱེད་ཀྱི་མ་རེད། གང་ཡིན་ཟེར་ན་ཁོ་རང་འཚོ་ས་དེ་དུག་གི་ད་ཟས་གཟུགས་དུག་དེ་ལ་བརྟེན་ནས་འཚོ་བཞིན་བསྡད་དགོས་ཡ་ཡིན་དུས་ཁོ་རང་ལྡུམ་ར་རང་སྐྱིད་པོ་ཡོད་རེད། ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད། ཁ་དཔེ་ཅིག་ལ། ཕག་པ་ཕག་ཚང་ལ་སྐྱིད་ཟེར་གྱི་ཡོད་རེད་བ། ཕག་པ་དངོས་གནས་མི་གི་ཁང་པའི་ནང་བཞག་ཤེས་ན་སྐྱིད་པོ་ཟེར་ཡོད་མ་རེད། ཁོ་རང་ཁོ་རང་ཚང་ནང་ལ་སྐྱིད་པོ་ཅིག་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་རྨ་བྱ་ཡིན་ན་ཁོ་རང་ཟ་ས་དེ་དང་ཁོ་རང་འཚོ་ས་དེ་དང་ཁོ་རང་བཅུད་ལོངས་ས་འདྲ་བོ་དེ་ལྡུམ་ར་དེ་ལ་སྐྱིད་ཀྱི་རེད་མ་གཏོགས་མི་གི་སྐུད་པ་བྱས་བཞག་པ་དེ་ན་སྐྱིད་པོ་ཡོད་མ་རེད་བ། རེད་བ། སྐྱིད་པོ་ཡོད་མ་རེད། དགའ་བ་ཡོང་གི་མ་རེད། རྨ་བྱའི་ཚོགས་རྣམས་རྦད་དེ་ལྡུམ་ར་མཛེས་པོ་ལ་དགའ་བ་ཡོང་གི་མ་རེད། དགའ་བ་བྱེད་ཀྱི་མ་རེད། དེ་ནས་ཁོ་རང་རྦད་དེ་དུག་གི་བཅུད་ཟ་ནས་འཚོ་གི་ཡོད་རེད། དུག་རང་གི་ལྡུམ་ར་དེ་ལ་བརྟེན་བྱས་ནས་དུག་ཟ་བྱས་ནས་དེ་ནས་འཚོ་བྱས་ནས་དེ་ནས་གནས་ཀྱི་ཡོད་རེད་བ། ད་དེ་དཔེ་དེ་རེད། རེད་བ། དཔེ་རྨ་བྱ་ལ་དཔེ་བྱ་ཡ་དཔེ་དེ་རེད། ད་དོན་དག་དེ་དཔའ་བོ་བྱང་ཆུབ་སེམས་དཔའ། དཔའ་བོ་བྱང་ཆུབ་སེམས་དཔའ་རང་གཅེས་འཛིན་ད་ཅིག་རང་དོན་ཡལ་བར་དོར། གཞན་དོན་དང་དུ་བླངས་ནས་བྱང་ཆུབ་སེམས་དཔའ་དེ་ཚོ་གིས་ག་རེ་ལབ་འདུག་ཟེར་ན་འདྲ་རེད་འདུག་དཔའ་བོ་འཁོར་བའི་ནགས་སུ་འཇུག་པ་ན། བདེ་སྐྱིད་དཔལ་གྱི་ལྡུམ་ར་མཛེས་གྱུར་ཀྱང་། དཔའ་བོ་དག་ནི་ཆགས་པར་མི་འགྱུར་གྱི། སྡུག་བསྔལ་ནགས་སུ་སེམས་དཔའ་འཚོ་བ་ཡིན་ཟེར། ད་དཔའ་བོ་བྱང་ཆུབ་སེམས་དཔའ་དེ་ཚོ་གིས་འཁོར་བའི་གནས་ལ་ཕེབས་ཡོང་དུས་འཇུག་ཡོང་དུས་གནས་ཡོང་དུས་ད་རྦད་དེ་འཁོར་བའི་གི་བདེ་སྐྱིད་ཕུན་སུམ་ཚོགས་པ་རེད་བ། གནས་དང་། ད་ཅིག་གནས་དང་ད་ཅིག་གི་ལོངས་སྤྱོད་དང་དེ་ཚོ་ཞེ་པོ་ཅིག་མཛེས་པོ་མཐོང་བ་ཡིན་ན་མཛེས་པོ་ཅིག་ཡོད་པ་ཡིན་ན་ཡང་ད་འཇིག་རྟེན་ཕལ་པའི་ངོ་ལ་མཛེས་པོ་ཞེ་པོ་ཅིག་ཡོད་རེད་བ། ཅིག་གི་འཇིག་རྟེན་ཕལ་པའི་ངོ་ལ་ཡང་ད་གནས་བཟང་པོ་རེད་ཤག་ད་ཅིག་གི་ལོངས་སྤྱོད་ཡག་པོ་འདུག་ཟེར་ཡ་སོ་རེད། ད་མང་པོ་ཅིག་ང་ཚོ་ལབ་ཡ་ཡོད་རེད་བ། གནས་དེ་གཙང་མ་འདུག་ཟེར་ཡ་དེ་ཡུལ་ལྗོངས་ཡག་པོ་འདུག་ཟེར་ཡ་སོ་རེད། ད་ཅིག་གི་མང་པོ་ཅིག་ད་འཁོར་བའི་ནང་ལོགས་ལ། ང་ཚོའི་འཁོར་བ་པོ་ལ་ཡང་བདེ་བ་སྤྲད་མཁན་གྱི་ཡུལ་ཁམས་མང་པོ་ཡོང་གི་རེད་བ། ད་དེ་ཚོ་ལ་བྱང་ཆུབ་སེམས་དཔའ་དེ་ཕེབས་ཡོང་དུས་ག་ལ་དེ་ཚོ་དགའ་བོ་བྱེད་ཀྱི་མ་རེད། དགའ་བོ་མ་བྱས་ཡ་དེ་ཁོ་ཕ་ཡུལ་དེ་རྦད་དེ་མཛེས་པོ་མི་འདུག་ཟེར་གྱི་ཡོད་མ་རེད། རེད་བ། ཡུལ་དེ་མཛེས་པོ་མི་འདུག་ཡག་པོ་མི་འདུག་ལབ་ཀྱི་ཡོད་མ་རེད། ཡིན་ནའི་རྒྱུ་དེ་ཚོ་ག་རེ་རེད་ལབ་དུས་སྡུག་བསྔལ་གྱི་རྒྱུ་ཤ་སྟག་རེད་མ་གཏོགས་བདེ་བའི་རྒྱུ་མ་ཡིན་པ་མཁྱེན་གྱི་ཡོད་རེད་བ། དེ་ཚོ་གི་བདེ་བའི་རྒྱུ་མ་རེད་དགོངས། ང་ཚོ་ཆོས་ཀྱི་སྡོམ་བཞི་ནང་ཡོད་པ་ནང་བཞིན་ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུང་ཡ་དེ་ཚོ། ཟག་བཅས་ཐམས་ཅད་ཟེར་ད་དེ་ཚོ་སྣོད་དེ་ཚོ་གང་ག་ལོ་ཟག་བཅས་ཆགས་བསྡད་ཡོད་རེད། རེད་བ། སེམས་ཅན་གྱི་ལས་ཀྱི་སྟོབས་ཀྱིས་སེམས་ཅན་གྱི་ཉོན་མོངས་ཀྱི་དབང་གིས་བཟོས་བཞག་པ་ཅིག་མ་རེད། ང་ཚོ་ཁང་པ་རྫིག་པོ་རྒྱག་ཡ་དང་དེ་ཚོ་གང་ག་ལོ་སེམས་ཅན་བྱེ་བྲག་པ་དེ་ཚོ་ལ་འདོད་ཆགས་སྐྱེས་ནས་ཡག་པོ་ཅིག་རྒྱག་དགོས་ཀྱི་འདུག་རེད་བ། ང་ཁང་པ་ཡག་པོ་ཅིག་དགོས་ཀྱི་འདུག་གནས་ཡག་པོ་ཅིག་ལ་ཁང་པ་ཡག་པོ་དགོས་ཀྱི་འདུག་ཟེར་དུས་འདོད་ཆགས་རེད་དོ། འདོད་ཆགས་ཀྱི་དབང་གིས་གྲུབ་བསྡད་པའི་གི་ད་གནས་དེ་དུས་ཁོ་ཡག་ག་ཅིག་རེད་མི་འདུག་དེ་འདྲ་ཡིན་དུས་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཚོ་དེ་ཚོ་དགའ་བ་བྱེད་ཀྱི་མ་རེད། དགའ་བ་བྱེད་ཀྱི་མ་རེད། དགའ་བ་ཆགས་པ་ཡོང་གི་མ་རེད། ཆགས་པ་མི་བྱེད་པའི་སྒང་ནས་ད་སྡུག་བསྔལ་ནང་ལ་མར་ལྷུང་ད་ཅིག་གི་ག་རེ་ཟེར་སྡུག་བསྔལ་ཅིག་གི་འཁོར་བའི་ནང་ལོགས་ལ་དེ་འདྲའི་དགའ་བོ་མ་བྱས་པའི་ཆེད། ད་འཁོར་བའི་ནང་ལོགས་ལ་བཞུགས་པའི་སྐབས་དེ་ལ་ཡ་སེམས་ཅན་གྱི་དོན་བཞུགས་པའི་སྐབས་དེ་ལ་སྡུག་བསྔལ་འདྲ་བོ་ག་རེ་བྱུང་བ་ཡིན་ན་དང་དུ་ལེན་ཡ། རེད་བ། སྡུག་བསྔལ་དེ་ད། ང་ཚོ་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་སྦྱོར་བ་བཟོད་པ་བྱེད་དགོས་ཡ་ཆེ། སྡུག་བསྔལ་དེ་ཚོ་ལེན་ཡོང་དུས་དགའ་བོ་བྱས་ནས་དེ་དང་དུ་ལེན་ཡ། ཕ་གི་མཛེས་པོ་དེ་ཚོ་ལ་ཕར་དགའ་བོ་མ་བྱས་པ་ཅིག་དེ་ཕྱོགས་ལ་མ་འགྲོ་ཡ། རེད་བ། སྡུག་བསྔལ་འདྲ་བོ་དང་དེ་འདྲའི་ཡོད་པའི་སྐབས་ལ་ནགས་སུ་དེ་འདྲའི་འཚོ་ནས་བྱང་ཆུབ་སེམས་དཔའ་འཚོ་གི་རེད་ཟེར་དུས་སྐབས་ལ་བཞུགས་ཀྱི་རེད། རེད་བ། བྱང་ཆུབ་སེམས་དཔའ་དེ་འདྲའི་ཅིག་ངང་ནས་སེམས་ཅན་གྱི་རོགས་པ་བྱས་ཏེ་བཞུགས་ཀྱི་རེད། སོ་སོ་ལ་སྡུག་བསྔལ་བྱུང་བའི་སྐབས་ལ་དང་དུ་ལེན། ང་རང་སྐྱེ་བ་སྔོན་མ་ལས་རེད། རེད་བ། སྐྱེ་བ་སྔོན་མ་ལས་ཀྱི་དབང་གིས་བྱུང་བ་རེད་བསམ་པ་དང་ལེན་བྱས། སེམས་ཅན་གཞན་སྡུག་བསྔལ་མནར་དེ་ཡིན་ན་ཡང་དེ་ལ་སྐྱོ་རོགས་འདྲ་བོ་བྱས་དཔུང་རོགས་འདྲ་བོ་བྱས་དེ་འདྲས་བྱས་ནས་འཚོ་གི་རེད། དེ་དུས་ག་ད་བྱང་ཆུབ་སེམས་དཔའ་གིས་ད་དངོས་གནས་བྱས་ན་བྱང་ཆུབ་སེམས་དཔའ་ལབ་དུས་ག་ལ་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་དོན་གཉེར་གྱི་བློ་ཁྱད་པར་ཅན་སྐྱེས་ཚར་བའི་རྗེས་ལ་དངོས་གནས་འཁོར་བའི་ནང་ལ་ཡོད་པའི་སྐབས་ལ་འཁོར་བའི་ཕུན་ཚོགས་མཐོང་དུས་སྐྱོ་སྣང་སླེབས་ཀྱི་ཡོད་རེད། སུན་སྣང་སླེབས་ཀྱི་ཡོད་རེད། ད་དེ་སྡུག་བསྔལ་གྱི་རང་བཞིན་རེད་དགོངས་ཡ་ཅིག། ད་འཁོར་བའི་སྡུག་བསྔལ་དེ་ཚོ་ལ་སྐྱོ་སྣང་སླེབས་ཀྱི་ཡོད་མ་རེད། ཨ་ཙི་ད་ངས་དང་ལེན་བྱེད་ཡ་ཅིག་རེད། རེད་བ། ངས་དང་དུ་ལེན་ད་དེ་ཚོ་སྐྱོབ་ཡ་ཅིག་རེད་ཅེས་རེད། རེད་དོ། ད་བྱང་ཆུབ་སེམས་དཔའི་གི་ད་ཉམས་ལེན་གནང་སྟངས་འདྲ་བོ་འདི་འདྲ་རེད་དོ། དེ་ཡིན་དུས་བྱང་ཆུབ་སེམས་དཔའ་དེ་ཚོ་གི་ང་ལོ་གཅིག་གི་སྐྱིད་པོ་དང་། གཅིག་གི་ད་དག་ཞིང་འདྲ་བོ་དང་སྐྱིད་པའི་གནས་ལ་སྐྱེ་རོགས་བྱས་ན་བསམ་པ་ཅིག་ཡོང་གི་ཡོད་ས་མ་རེད། བྱང་ཆུབ་སེམས་དཔའ་ཟེར་དུས་ག་ང་གཞན་དོན་བྱེད་ས་དེ་སྡུག་ག་ལ་ཅིག་གཞན་དོན་བྱེད་དགོས་རེད་མ་གཏོགས་ཡག་ག་ལ་བྱེད་ཡ་ཅིག་ཡོད་མ་རེད་བ། སྡུག་ག་ཅིག་ལ་གཞན་དོན་བྱེད་ཡ་ཡིན་དུས་སྡུག་གི་གནས་ལ་མ་ད་གནས་ཡིན་ན་གནས་ངན་པ་ཅིག་ལ་སྐྱེ་རོགས་བྱས་ན་དགོངས་བྱས་ནས་འདི་འདྲ་ཞུ་གི་འདུག་བ། གནས་ངན་པ་ཅིག་ལ་སྐྱེ་ཡ་སྨོན་ལམ་རྒྱག་ཡ་ལ་སོགས་པ། གནས་ངན་པ་སྐྱེ་ཡ་ལ་འདུན་པ་བཏང་ཡ་ལ་སོགས་པ། ག་དུས་ཡིན་ནའི་གནས་ངན་པ་སྐྱེ་ཡག་གི་ཆེད་དུ་བསོད་ནམས་བསགས་ནས་བསྔོ་བ་བྱེད་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་ད་སྔོན་བྱུང་ད་ལྟ་དེ་ག་རེ་བློ་སྦྱོང་ཚོགས་ཆེན་འཁོར་ལོ་གནང་ས་དེ་འབྲོམ་སྟོན་པ་རེད། འབྲོམ་སྟོན་པའི་སློབ་མ་ནང་གཙོ་བོ་དེ་པོ་ཏོ་བ་ཟེར་མཁན་ཅིག་ཡོད་རེད། ད་པོ་ཏོ་བ་ཟེར་མཁན་དེ་འབྲོམ་སྟོན་པ་གི་སློབ་མའི་ནང་གཙོ་བོ་རེད། ད་ག་དུས་ཡིན་ནའི་བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་ཉམས་བཞེས་གནང་ཞེས་ཞུ་གི་ཡོད་རེད། སྨོན་ལམ་ཡིན་ན་བྱང་ཆུབ་སེམས་དཔའི་གི་སྨོན་ལམ་དེ་ཚོ་སྐྱོང་གི་ཡོད་རེད། དེ་ནས་ཅིག་གི་སྐྱོང་ག་རེ་སྐྱོང་དགོས་ལབ་ན་ད་མ་འོངས་པ་ལ་སེམས་ཅན་དཔེ་དེ་སྐྱབས་མེད་མགོན་མེད་པའི་གནས་ལ་སྐྱེ་བར་ཤོག་སྨོན་ལམ་རྒྱག་གི་ཡོད་རེད། དེ་ནས་ང་ཚོ་སྡུག་བསྔལ་ཆེ་ཤོས་དེ་ནི་དམྱལ་བ་རེད། དམྱལ་བ་ལ་སྐྱེ་བར་ཤོག་ཞེས་ནས་སྨོན་ལམ་རྒྱག་གི་ཡོད་རེད། ད་དམྱལ་བ་ནང་ལོགས་ལ་ཅིག་བྱང་ཆུབ་སེམས་དཔའ་དེ་འདྲ་སྐྱེ་བ་བཞེས་བྱས་ནས་དེ་འདྲའི་གི་སེམས་ཅན་གྱི་དོན་མཛད་པ་དེ་འདྲ་ཡོང་སྲིད་ཡོང་གི་ཡོད་ས་རེད། དེ་འདྲའི་གི་ཆ་ནས་ད་མ་འོངས་པ་ལ་ང་བྱང་ཆུབ་སེམས་ག་རེ་ཟེར་དམྱལ་བའི་གི་གནས་ལ་མ་སྐྱེ་རོགས་ཅིག་བྱས་ནས་སྨོན་ལམ་སྐྱོང་ཡ་དེ་འདྲའི་ལོ་རྒྱུས་འདུག་དེ་ཡིན་དུས་ད་བྱང་ཆུབ་སེམས་དཔའ་ཟེར་ཡ་དེ། འོ་བྱས་ཙང་འཁོར་བ་ལ་འཇུག་པའི་སྐབས་ལ་བདེ་བའི་ཕྱོགས་ལ་དགའ་ཞེན་མི་བྱེད་ཡ། བདེ་བ་ཡོང་ཡག་གི་མཐུན་རྐྱེན་དེ་ཚོ་ལ་ཞེ་པོ་ཆགས་པ་མི་བྱེད་ཡ། སྡུག་བསྔལ་དང་དུ་བླངས་ནས་འཚོ་གི་རེད་ཟེར་ད་དེ་འདྲ་རེད་ཤག་སྡུག་བསྔལ་དང་དུ་བླངས་ནས་འཚོ་བ་དེ་འདྲ་རེད། འཚོ་བ་ཡིན་ས། ད་དེ་ས་ཚིག་རྐང་གཉིས་དེ་འགྲོ་སོང་། ད་དེ་ཞུ་དགོས་དེ་ལ། ང་ཚོ་འདི་ཡིན་དགོས་རེད། རང་སྐྱིད་པོ་བྱུང་ན་རང་བདེ་པོ་བྱུང་ན་བསམ་པ་དེ་སྡར་མ་ཟེར་གི་རེད། ང་ཚོ་སྡར་མ་དང་དཔའ་བོ་ཟེར་གཉིས་ཡོང་འདུག་དཔའ་བོ་དང་སྡར་མ་ཟེར། དཔའ་བོ་ཟེར་དུས་ག་ལ་གཞན་གཅེས་འཛིན་བློ་ཡོད་དུས་ཉིད་དེ་ལ་དཔའ་བོ་ཟེར། རེད་བ། ད་བྱང་ཆུབ་སེམས་དཔའ་དེ་ཚོ་དཔའ་བོ་བྱས། སྡར་མ་ལབ་དུས་ག་ལ་ང་རང་ཚོ་ད་འཇིག་རྟེན་གྱི་སྐྱེ་བ་ཕྱི་མ་སེམས་ཅན་ལ་དཔེ་དེ་བདེ་བ་ལྡན་ཡ་དང་རང་ཉིད་ཟེར་ད་རང་ཉིད་བདེ་བ་ལྡན་ཡ་དང་རང་ཉིད་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་ཡོད་དུས་ཉིད་སྡར་མ། སྡར་མ། སྡར་མ་སེམས་ཅན་ཟེར། ད་སྡར་མས་ཀྱིས་ག་འདྲ་བྱེད་ཀྱི་རེད་འདུག་ལ། སྡར་མས་ཀྱི་སྐྱེ་སྟངས་དེ་ག་འདྲ་སྐྱེ་གི་རེད། དཔའ་བོ་གི་ཅིག་གི་མི་ཚེ་སྐྱེལ་སྟངས་དེ་ག་འདྲ་སེ་སྐྱེལ་གི་རེད་ཟེར་དུས་ག་ལ་དེ་རེད། ད་ལུས་རྟེན་སྐྱེ་བ་སྐྱེལ་སྟངས་འདྲ་བོ་བརྗོད་རོགས། ད་ལུས་སྐྱེལ་སྟངས་དེ་དེ་རེད། དེ་ཕྱིར་བདེ་སྐྱིད་དང་དུ་ལེན་ལེན་པའི། སྡར་མའི་དབང་གིས་སྡུག་ལ་སྐྱེ་བ་ཡིན་ཟེར། སྡུག་བསྔལ་དང་དུ་ལེན་པའི་སེམས་དཔའ་དེ། དཔའ་བོའི་སྟོབས་ཀྱིས་རྟག་ཏུ་བདེ་བ་ཡིན་ཟེར། བྱས་ཙང་ད་སྔར་བཤད་པ་ཟེར། ད་སྔར་བཤད་པ་རྒྱུ་མཚན་དེའི་ཕྱིར་ཟེར་དུས་ག་ལ་སྔར་ཡ་གི་རྨ་བྱ་ལྟ་བུ་གི་དཔའ་བོ་དེ་གིས་ག་རེ་གནང་གི་འདུག་རྨ་བྱ་གི་དཔེ་རྨ་བྱ་གིས་ག་རེ་བྱེད་ཀྱི་ཡོད་རེད། དེ་དང་འདྲ་བའི་གི་དཔའ་བོ་དེ་གིས་ག་རེ་བྱས་སོང་ཟེར་རྒྱུ་མཚན་བཤད་པ། རྒྱུ་མཚན་འདི་ཡི་ཕྱིར་ཟེར་རྒྱུ་མཚན་བཤད་ཚར་སོང་ཨ་ཟེར་བ། རྒྱུ་མཚན་བཤད་པ་ནང་བཞིན་བྱས་ནས་དེ་ནས་རང་སྐྱིད་པོ་བྱུང་ན་རང་བདེ་པོ་བྱུང་ན་བསམ་པའི་གི་སྡུག་བསྔལ་བདེ་བ་དང་དུ་ལེན་དེ་ཉིད་ཀྱི་སྡར་མ། སྡར་མ་འདི་གིས་ད་ག་རེ་བྱེད་ཀྱི་རེད་ཟེར་ན། ད་དེའི་དབང་གིས་རང་སྐྱིད་པོ་བྱུང་ན་རང་བདེ་པོ་བྱུང་ན་བསམ་པའི་དབང་གིས་དེ་ནས་ཆགས་པ་སྐྱེ་གི་ཡོད་རེད། ཞེ་སྡང་སྐྱེ་གི་ཡོད་རེད། དེའི་དབང་གིས་ལས་ངན་པ་བསགས་ཀྱི་ཡོད་རེད། ལས་ངན་པ་བསགས་པའི་དབང་གིས་ཚེ་འདི་ལ་སྡུག་ལ་སྐྱེ་གི་ཡོད་རེད། རེད་བ། ཚེ་འདི་ག་རང་ལ་རྦད་དེ་སྡུག་བསྔལ་ནད་ལ་ཕུང་འཇུག་གི་ཡོད་རེད། སྡར་མ་གིས་ཚེ་འདི་ག་རང་ལ་ཕུང་འཇུག་གི་ཡོད་རེད། དེ་ནས་ཚེ་འདི་ལ་ཡག་པོ་མ་བྱས་པའི་དབང་གིས་སྐྱེ་བ་བརྒྱུད་ནས་ད་ཅིག་གིས་སྡུག་ལ་འཇུག་གི་རེད་མ་གཏོགས་བདེ་བ་ལ་འཇུག་ཡ་གོ་སྐབས་མི་འདུག་ཟེར། སྡར་མ་ཟེར་ཡ་དེ་རང་སྐྱིད་འདོད་རང་བདེ་འདོད་རྦད་དེ་དང་དུ་ལེན་དེ་ཉིད་མི་དེ་ལ། ད་འཁོར་བ་ལ་འཁོར་ཡག་གི་རྦད་དེ་སྡུག་ལ་འཇུག་ཡག་གི་ད་ཅིག་གིས་དེ་མ་གཏོགས་གོ་སྐབས་མི་འདུག་ད་རང་གཅེས་པར་འཛིན་པའི་གཅེས་འཛིན་མེད་པ་བྱས་གཞན་གཅེས་འཛིན་ཉམས་ལེན་ཡོད་དེ་ཉིད་དཔའ་བོ་བྱང་ཆུབ་སེམས་དཔའ་འདི་ཚོ་གིས་འཁོར་བའི་གནས་ལ་ཡོད་པའི་སྐབས་ལ་ཡང་སྡུག་བསྔལ་བྱུང་བ་འདི་ཚོ་དང་དུ་ལེན་པའི་གི་ད་སེམས་པ་དེ་སྡུག་བསྔལ་དང་ལེན་གྱི་དང་དུ་ལེན། དེ་ནས་སེམས་ཅན་ཀུན་ལ་ཡག་པ། ཕན་བདེ་བསྐྲུན་དེ་ཉིད་ཀྱི་དཔའ་བོ་གིས་དེ་ནས་རྟག་ཏུ་བདེ་བ་ཡིན་ཟེར་རེད། ཚེ་འདི་ལ་བདེ་བ། སྐྱེ་བ་བརྒྱུད་ནས་བདེ་བ། རེད་བ། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གནང་ཡོང་དུས་ག་ལ། གཞན་གཅེས་འཛིན་གྱི་བློ་ཡི་ཉམས་ལེན་གནང་ཡོང་དུས་ག་ལ། དེ་ནས་ཚེ་འདི་ལ་ཡང་སྡུག་བསྔལ་བྱུང་ཡང་སྡུག་བསྔལ་དང་དུ་ལེན་གྱི་ཡོད་རེད། རེད་བ། སྡུག་བསྔལ་དང་ལེན་བྱེད་ཀྱི་ཡོད་རེད། སེམས་ཅན་གཞན་གྱི་སྡུག་བསྔལ་ཡང་སེལ་ཡག་གི་རོགས་རམ་གནང་ཡག་དང་གྲོགས་འཕྲིན་ལས་བྱེད་ཀྱི་ཡོད་རེད། དེ་འདྲས་བྱས་པའི་དབང་གིས་དེ་ནས་ཚེ་འདི་ལ་སྐྱིད་པོ་ཡོང་གི་ཡོད་རེད། རེད་བ། གཞན་ལ་ཕན་པ་བཏགས་ན་རང་ཉིད་ལ་སྐྱིད་པོ་ཡོང་གི་ཡོད་རེད། རེད་བ། གཞན་ལ་གནོད་སྐྱེལ་ན་རང་ལ་ཚེ་འདི་ལ་སྐྱིད་པོ་ཡོང་གི་མ་རེད། སྐྱེ་བ་བརྒྱུད་ནས་སྐྱིད་པོ་ཡོང་གི་མ་རེད། དེ་ཡིན་དུས་བྱང་ཆུབ་སེམས་དཔའ་དེ་ཚོ་ད་བྱང་ཆུབ་ཀྱི་སེམས་ཉམས་ལེན་ཡོད་དེ་ཉིད། ད་བྱང་ཆུབ་སེམས་དཔའ་དེ་ཚོ་དཔའ་བོའི་སྟོབས་ཀྱིས་རྟག་ཏུ་བདེ་བ་ཡིན་ཟེར་དུས་ཚེ་འདི་ལ་སྐྱིད་པོ་ཡོད་པ་མ་ཟད་སྐྱེ་བ་བརྒྱུད་ནས་བདེ་བ་རེད། རེད་བ། སྐྱེ་བ་བརྒྱུད་ནས་བདེ་བ་ཡིན། དེ་ཡིན་དུས་ད་འདི་ལ་ཡང་སྤྱོད་འཇུག་གི་གཞུང་འདི་འདྲའི་ནང་ཡོང་གི་འདུག་ད་སྡར་མ་སེམས་ཅན་གྱིས་ག་རེ་བྱེད་དགོས་རེད་ཟེར་ན། སྡུག་བསྔལ་གདོང་ཐུག་བློ་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་གྱི། ད་སྡར་མ་སེམས་ཅན་འདི་ཚོ་གི་བྱེད་སྟངས་དེ་ག་རེ་རེད་ཟེར་ན། སྡུག་བསྔལ་འདོར་འདོད་ཡོད་རེད། བདེ་བ་སྒྲུབ་འདོད་ཡོད་རེད། ཡིན་ནའི་བྱེད་ཡ་དེ་ག་རེ་ཟེར་ན། སྡུག་བསྔལ་འདོར་འདོད་སྡུག་བསྔལ་གྱི་རྒྱུ་ལ་རྒྱུག་བསྡད་ཀྱི་རེད། བདེ་བའི་རྒྱུ་དེ་དགྲ་ནང་བཞིན་མེད་པ་བཟོ་གི་རེད། དེ་སྡར་མ་སེམས་ཅན་གྱི་འགྲོ་སྟངས་དེ་བྱེད་རེད་བ། དེ་ནས་བྱང་ཆུབ་སེམས་དཔའ་ག་རེ་ཟེར་བ་ད། གཞན་གཅེས་འཛིན་གྱི་ཉམས་ལེན་ཡོད་དེ་ཉིད་ཀྱི་སྡུག་བསྔལ་དང་ དང་དུ་ལེན་མཁན་གྱི་སེམས་དཔའ་དཔའ་བོ་དེ་ཚོ་གི་བྱེད་སྟངས་དེ་ག་རེ་ཟེར་ན། གཞན་གཅེས་འཛིན་ཉམས་ལེན་གནང་ཡོང་དུས་རྟག་ཏུ་བདེ་བ་ཡིན། རྟག་ཏུ་བདེ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སྤྱོད་འཇུག་ནང་ལ། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། གཏན་ནས་གཏན་དུ་བདེ་བ་ལ། ག་རེ་ཟེར། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། གཏན་ནས་གཏན་དུ་བདེ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་བྱ་བ། ད་བྱང་ཆུབ་སེམས་ཀྱི་རྟ་ཞོན་པས་ན་ཚེ་འདི་ལ་སྐྱིད་པ། སྐྱེ་བ་བརྒྱུད་ནས་སྐྱིད་པ། སྐྱེ་བ་བརྒྱུད་ནས་སྐྱིད་པ་ཟེར་ཏེ་སྐྱིད་རུ་འགྲོ་ཡ་ཅིག་གསུང་གི་ཡོད་རེད་རོ། ང་ཚོ་བྱང་ཆུབ་སེམས་སྐྱེས་ནས་སྐྱེ་འགོ་ཚུགས་པ་རེད་ཟེར་གྱི་ཡོད། སྐྱེ་བའི་འགོ་ཚུགས་པ་རེད། ད་སྐྱེ་བའི་འགོ་ཚུགས་ཡ་དེ་བྱང་ཆུབ་སེམས་སྐྱེས་ནས་འགོ་ཚུགས་དགོས་རེད་མ་གཏོགས་གཞན་ཡོང་གི་ཡོད་ས་མ་རེད། རང་གཅེས་འཛིན་ཡོད་ཚར་བའི་རྗེས་ལ་སྐྱེ་བའི་འགོ་ཚུགས་ཡ་སྐབས་མེད་རེད། དེ་ཡིན་དུས་གཞན་གཅེས་འཛིན་གྱི་བློ་དེ་མགོ་ལ་བཙུགས་ཚར་སོང་ན་དེ་ནི་སྐྱེ་འགོ་ཚུགས། སྐྱེ་བའི་འགོ་ཚུགས་ཟེར། ད་སྐྱེ་བའི་འགོ་ཚུགས་སྟངས་ག་རེ། དེ་ནས་རིམ་པ་བྱས་ནས་བྱང་ཆུབ་སེམས་སྐྱེས་ནས་དེ་ནས་ཚོགས་ལམ་སྦྱོར་ལམ་ཟེར་ལམ་ལྔ་འགྲོ་སྟངས་ཅིག་འདུག་བྱང་ཆུབ་སེམས་དཔའི་གི་ལམ་ལྔ། ལམ་བྱང་ཆུབ་སེམས་དཔའ་ཟེར་བ་རེད། ཐེག་པ་ཆེན་པོ་ཆ་ནས་བྱས་ན་ཚོགས་ལམ་སྦྱོར་ལམ་དེ་ཚོ་གང་ལྟར་རིམ་པ་བྱས་འགྲོ་ཡ་དེ་དང་པོ་འགོ་བཙུགས་དགོས་རེད་བ། དེ་ནས་སྐྱེ་བའི་འགོ་བཙུགས་ཚར། ད་དེ་ནས་ཡང་སྐྱེ་འགོ་ཚུགས་ཚར་རེད། རེད་བ། སྐྱེ་འགོ་ཚུགས་པ་རེད་ཟེར། དེ་ཡིན་དུས་སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། བྱང་ཆུབ་སེམས་ཡོད་དེ་ཉིད་གཅིག་ཡིན་ན་ད་བྱང་ཆུབ་སེམས་ཉམས་ལེན་མ་བྱས་ན་ག་རེ་བྱེད་ག་ཟེར་གྱི་རེད་བ། སྒྱིད་ལུག་བྱས་ནས་མ་འགྲུབ་པ་བྱས་ལེ་ལོ་བྱས་བསྡད་ན་ག་རེ་བྱེད་ག་ཟེར། ད་སྤྱོད་འཇུག་གིས་ང་ཚོ་ལ་ཟུར་ཟ་གནང་གི་ཡོད་རེད། ད་ཟུར་ཟ། བྱང་ཆུབ་སེམས་ཉམས་ལེན་མ་བྱས་མི་དེ་ཚོ་ལ་ཟུར་ཟ་གནང་གི་ཡོད་རེད་བ། ད་དེ་བཞིན་དུ་བྱས་ཙང་དཔའ་བོ་སྟོབས་ཀྱིས་རྟག་ཏུ་བདེ་བ་ཡིན་ཟེར་གི་ད་དེ་རེད། སྡར་མ་དང་དཔའ་བོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཅིག་གི་བདེ་བ་ཐོབ་སྟངས་དང་སྡུག་བསྔལ་ཐོབ་སྟངས་རེད་བ། འདོད་ཡ་དེ་བདེ་བ་རེད། མི་འདོད་པ་དེ་སྡུག་བསྔལ་རེད་བྱས་ནས་གཅིག་གིས་སྡུག་བསྔལ་ཐོབ་ཀྱི་འདུག་གཅིག་གིས་བདེ་བ་ཐོབ་ཀྱི་འདུག་དེ་སྐྱོན་ག་རེ། རང་གཅེས་འཛིན། སྐྱོན་ཡོང་གི་ཡོད་རེད། གཞན་གཅེས་འཛིན་གྱི་གེགས་ཡོང་གི་ཡོད་རེད། དེ་འདྲའི་གསུང་གི་ཡོད་རེད་བ། དེའི་ཆེད་དེ་ནས་དེའི་གཞུག་གུ་དེ་ལ། ད་ཚིགས་སུ་བཅད་པ་གསུམ་གྱི་དོན། ཚིགས་བཅད་གསུམ་གྱི་དོན། རེད་བ། ཚིགས་བཅད་དེ་འདི་དཔེ་དེ་ང་ཚོ་ཡིན་ན་ཚིགས་བཅད་བཞི་བཞི་ཡོང་གི། ཚིགས་བཅད་བཞི། ད་ལ་ཚིགས་བཅད་གསུམ་ཟེར་གཉིས་ཟེར་གསུམ་ཟེར་བཞི་ཟེར་བསྒྲིགས་ཤག་ད་ལྟ་འདི་འོག་ཏུ་ཚིགས་བཅད་གསུམ་བྱས་པ་ཅིག་འདུག་གསུམ་བྱས་པ་ཅིག་འདུག་རེད་བ། ཚིགས་བཅད་གསུམ་དེ། སྤྱིར་བཏང་ང་ཚོ་ཚིགས་སུ་བཅད་པ་ཟེར་དུས་ཚིག་རྐང་བཞི་དགོས་མ་རེད། རྐང་པ་བཞི་དགོས་རེད་བ། ད་དེ་ཡང་དེ་བ་ལ་གསུམ་མ་གཏོགས་མི་འདུག་ད་དེ་གསུམ་འགྲིག་རེད། དེ་ད་དེ་ག་རེ་ཟ། དེ་ལྟས་འདོད་ཆགས་བཙན་དུག་ནགས་དང་འདྲ། དཔའ་བོ་རྨ་བྱ་ལྟ་བུ་འཆུན་པར་འགྱུར། སྡར་མ་བྱ་རོག་ལྟ་བུ་སྲོག་ལ་འཆེལ་ཟེར། ད་དེ་རྨ་བྱ་དང་དཔའ་བོ་གཉིས་དེ་གིས་བྱས་ཙང་རྨ་བྱ་གིས་དུག་ཟ་གི་རེད། དུག་འཇུ་གི་རེད། དུག་འཆུན་གི་ཡོད་རེད། དུག་ལོངས་སྤྱད་ཐུབ་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའ་འདི་གིས་འདོད་ཆགས་ཟེར། འདོད་ཆགས་དང་དུག་གཉིས་དཔེ་སྦྱར་འདུག་བ། བཙན་དུག་རེད་བ། འདོད་ཆགས་དེ་དོན་གྱི་དུག་རེད་བ། བཙན་དུག་དེ་ད་གནས་སྐབས་ཀྱི་དུག་ཞིག་རེད་མ་གཏོགས་དེའི་དཔེ་དེ་འཁོར་བ་ལ་མར་གཡུག་འཇུག་ཡ་བཟོ་འདྲ་དང་སྐྱེ་བ་བརྒྱུད་ནས་སྡུག་བསྔལ་ལ་མར་ལྷུང་འཇུག་ཡ་བཟོ་འདྲ་ཅིག་བྱེད་ཐུབ་ཀྱི་མ་རེད་བ། ད་འདོད་ཆགས་ཀྱིས་བཟོ་ཐུབ་ཀྱི་རེད་བ། འདོད་ཆགས་ཀྱིས་གནས་སྐབས་སྐྱིད་པོ་མེད་པ་བཟོ་གི་རེད། གཏན་གྱི་བདེ་སྐྱིད་སྐྱིད་པོ་མེད་པ་བཟོ་མཁན་དེ་འདོད་ཆགས་ཆགས་འདུག་དོན་གྱི་འདོད་ཆགས་དེ་ད་འདོད་ཆགས་དེ་དོན་གྱི་དུག་འདྲ་པོ་ཆགས་འདུག་ད་དུག་གནས་སྐབས་ཀྱི་དུག་དེ་དང་མཐར་ཐུག་གི་དུག་རེད་བ། ད་མཐར་ཐུག་མེད་པ་བཟོ་མཁན་བདེ་སྐྱིད་བསྐྲུན་མཁན་དེ་འདོད་ཆགས་དེ་གཉིས་དེ། ད་རྨ་བྱ་གིས་དུག་ཟ་གི་འདུག་དུག་འཇུ་གི་འདུག་དེ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དུག་དེ་བྱས་ཙང་ང་ད་གིན་ཞུས་པ་ནང་གཞན་དོན་བྱེད་ཡ་ལ་ཡང་གྲོགས་འགྲོ་གི་འདུག་གཞན་དོན་གྱི་ཐབས་ལ་འཁྱེར་ཐུབ་ཀྱི་འདུག་རེད་བ། གཞན་དོན་ལ་ཐབས་འཁྱེར་ཡ། དེ་ཡིན་དུས་ང་ཚོ་ནམ་རྒྱུན་དེ་གསུངས་ཡོད་པ། བྱང་ཆུབ་སེམས་དཔའ་དེ་ཚོ་ལ་ལུས་ཀྱི་སྒོ་ནས་སྲོག་གཅོད་པ། ངག་གི་སྒོ་ནས་སྲོག་ད་རྫུན་བཤད་ཡ་ལ་སོགས་པ་དེ་ཚོ་གཞན་དོན་གྱི་ཆེད་དུ་ཉེས་པ་མེད་གསུངས་ཡོད་པ། གཞན་གྱི་དོན་དུ་བྱས་པས་ན་ཉེས་པ་མེད། དཔེར་ན་ང་རང་ཚོ་ལུས་ཀྱི་སྒོ་ནས་ཉེས་པ་གསུམ། ངག་གི་སྒོ་ནས་ཉེས་པ་བཞི་བཞག་ཡ་དེ་རང་དོན་གྱི་ཆེད་དུ། ངའི་ཆེད་དུ་ལུས་ཀྱི་སྒོ་ནས་སྲོག་བཅད་ན་ཉེས་པ། རེད་བ། སྒོ་ཀུན་ནས་སེམས་ཅན་གཞན་གྱི་བསམ་བློ་ཁོ་ན་བཏང་བྱས་ནས་སྲོག་བཅད་པ་ཡིན་ནའི་འདྲ་ཉེས་པ་མེད་པ་ཞིག་ཡོད་བ། རེད་བ། སྙིང་རྗེ་ཀུན་ནས་བསླངས་ནས་སྲོག་བཅད་ན་ཉེས་པ་མེད་པ་ཞིག་ཡོད་རེད། དཔེ་དེ་ནང་བཞིན་བྱས་ནས་ད་ལྟ་བྱང་ཆུབ་སེམས་དཔའ་གིས་འདོད་ཆགས་དང་དེ་ཚོ་དཔེ་དེ་གཞན་དོན་བྱེད་ཡ་ལ་ཐབས་བྱས་བྱས་ནས། རེད་བ། རེད་བ། འདོད་ཆགས་དེ་ཚོ་དངོས་གཞི་སྐྱེ་འཇུག་གི་ཡོད་མ་རེད་ད། དངོས་གཞི་རང་ལ་སྐྱེ་འཇུག་གི་ཡོད་མ་རེད། འདོད་ཆགས་དེ་ཚོ་གཞན་དོན་གྱི་ལམ་ལ་ཡང་གཞན་དོན་གྱི་ཐབས་ལ་ཡང་འཁྱེར་འགྲོ་ཡ་ཅིག་དེ་འདྲ་ཡིན་དུས་དེ་རྨ་བྱ་གི་དུག་དེ་དཔེ་དེ་ནུས་པ་ཡོད་པ་བཟོས་བྱས་ནས་ཟ་ཐུབ་ཀྱི་ཡོད་པ་ནང་བཞིན་བྱས་ནས། འོ་བྱང་ཆུབ་སེམས་དཔའ་གི་འདོད་ཆགས་དུག་དང་ད་ཞེ་སྡང་དང་ད་དེ་ཚོ་ཡང་དཔེ་དེ་དེ་བྱེད་ཀྱི་རེད། གཞན་དོན་གྱི་ཐབས་ལ་འཁྱེར་ཐུབ་ཀྱི་ཡོད་རེད། སྡར་མ་བྱ་རོག་ལྟ་བུ་སྲོག་ལ་འཆེལ་ཟེར་དོ། སྡར་མ་ཟེར་དུས་ད་ལྟ་རང་གཅེས་འཛིན་ཡོད་དེ་ཉིད་དེ། རང་གཅེས་འཛིན་ཡོད་དེ་ཉིད་དེ་འདོད་ཆགས་སྐྱེ་ག་བྱས་ན་འདོད་ཆགས་རང་རེད་མ་གཏོགས་ཁོ། འདོད་ཆགས་ཀྱི་ཉེས་པ་བསགས་ཡ། ད་འདོད་ཆགས་རང་སྐྱེས་པས་ན་ད་འདོད་ཆགས་ཀྱི་ཉེས་པ་བསགས་ག་ར་ད་བསགས་ཡ་རང་མ་གཏོགས་དེ་དམིགས་བསལ་ཡོད་མ་རེད། ཐར་པའི་སྲོག་གཅོད་ཡ་ཅིག་མ་གཏོགས་ཅིག་གི་གཞན་དོན་ག་རེ་ཟེར་བ་ད་ཡོན་ཏན་གོང་འཕེལ་འགྲོ་ཡ་ཅིག་གང་ཡོད་མ་རེད། རེད་བ། སྡར་མ་ཟེར་དུས་རང་གཅེས་འཛིན་ཡོད་དེ་ཉིད། རང་ཉིད་གཅིག་པུ་བསམ་བློ་བཏང་དེ་ཉིད་ཅིག་གིས་འདོད་ཆགས་ཀྱི་ད་ག་རེ་ཟེར་བ་རེད། འདོད་ཆགས་ལ་འདོད་ཆགས་བེད་སྤྱོད་བྱས་པས་ན། ད་འདོད་ཆགས་རང་རེད། ཉོན་མོངས་རང་རེད། དེ་ཡིན་དུས་ལས་ངན་པ་རང་བསགས་ཡོང་གི་རེད་མ་གཏོགས་ལས་བཟང་པོ་ཞིག་བསགས་ཐུབ་ཀྱི་མ་རེད། དེ་འདྲ་བའི་གི་སྡར་མ་སེམས་ཅན་དེ་ཉིད་ཀྱིས་འདོད་ཆགས་འདྲ་པོ་ཞིག་བེད་སྤྱོད་བྱས་པས་ན་ཐར་པའི་སྲོག་འཕྲོག་ཡ་མ་གཏོགས་ཡོད་མ་རེད། དཔེར་ན་ག་རེ་ཟེར་ན་བྱ་རོག་འདྲ་པོ་དེ། བྱ་རོག་གིས་དུག་ཟ་བས་ན་ཤི་འགྲོ་གི་རེད་བ། རེད་བ། བྱ་རོག་ཟེར་ཡ་དེ་ད་ང་ཚོ་བྱ་སེམས་ཅན་གཞན་པ་དེ་ཚོ་གིས་རྨ་བྱ་ནང་བཞིན་བྱས་ནས་རྨ་བྱ་ལ་དཔེ་ལེན་ཅིག་དུག་ཟ་ག་བྱས་ནས་དུག་དེ་རེད་བ། ག་རེ་ཟེར་དགོས་རེད། སྲོག་ཤོར་ཡ་མ་གཏོགས་ཁོ་ནུས་པ་རྒྱས་ཡ་ཅིག་གང་ཡོད་མ་རེད། དཔེ་དེ་ནང་བཞིན་ཅིག་བདག་མེད་ཀྱི་བྱང་ཆུབ་སེམས་དཔའ་ནང་བཞིན་བྱེད་ག་བྱེད་ད། དེ་ནས་སོ་སོ་ཤི་ཡ་མ་གཏོགས་ཡོད་མ་རེད་ད། སོ་སོ་སྡུག་བསྔལ་གྱི་གནས་ལ་ལྷུང་ཡ་མ་གཏོགས་ཡོད་མ་རེད། དེ་ཡིན་དུས་ང་ཚོ་ནམ་རྒྱུན་འདི་བཤད་ཀྱི་ཡོད་པ། སྟག་མཆོང་ས་ཨ་མཆོང་ན་ཨ་སྐེ་ཚིག་ལོག་ཟེར་ཆོག་རེད་བ། མི་གཞན་ལ་སོ་སོ་ལ་ནུས་པ་མེད་པ་ཅིག་ལ་ནུས་པ་ཡོད་པ་ཅིག་ལ་དཔེ་ལེན་བྱས་ནས་བྱེད་ག་བྱས་པ་ཡིན་ན་སོ་སོ་ཟ་ཡ་མ་གཏོགས་མེད་རེད། སོ་སོ་གཡང་ལ་ལྷུང་ཡ་མ་གཏོགས་མི་འདུག་དཔེ་དེ་ནང་བཞིན་བྱས་ནས་སྡར་མ་སེམས་ཅན་གཅིག་གིས་འོ་བྱང་ཆུབ་སེམས་དཔའ་དེ་ཚོ་དེ་འདྲ་བྱེད་ཀྱི་འདུག་རེད་བ། གདུལ་བྱ་བཅད་ཀྱི་འདུག་རེད་བ། ཞེ་སྡང་བྱེད། རྣམ་འགྱུར་དེ་འདྲའི་ངན་པ་དེ་འདྲ་བསྟན་གྱི་འདུག་བསམ་པ་རེད་བ། དེ་འདྲའི་བྱེད་ག་བྱས་པ་ཡིན་ན་སོ་སོ་ཡང་དེ་ནང་བཞིན་བྱས་ནས་གདུལ་བྱ་བེད་སྤྱོད་བཏང་ག་བྱས་རེད་བ། ལུང་བཅུག་ག་བྱས། ཞེ་སྡང་ཡང་དེ་ཞེ་སྡང་གི་ཀུན་ནས་བསླངས་ནས་བྱེད་ག་བྱས་ན་སོ་སོ་གནས་སྐབས་སྡུག་ལ་སྦྱོར་ཡ། མཐར་ཐུག་དེ་ཐར་པའི་ལམ་འཕྲོག་ཡ་ཅིག་མ་གཏོགས་མི་འདུག་འོ། ད་དེ་དེ་རེད། ད་བྱང་ཆུབ་སེམས་དཔའི་གི་གཞན་དོན་འདོད་ཆགས་དང་ཞེ་སྡང་དང་ད་དེ་ཚོ་ག་རེ་ཟེར་དགོས་རེད། གཞན་དོན་བྱེད་པའི་ཐབས་ལ་འཁྱེར་སྟངས་དེ་གསུང་གི་འདུག་རེད་བ། ད་དེ་གཞུག་གུ་དེ་ལ་འདུག་བ། རང་འདོད་ཅན་གྱི་དུག་དེ་ག་ལ་ཆུན། ཉོན་མོངས་གཞན་ལ་དེ་བཞིན་སྦྱར་བ་ན། བྱ་རོག་ལྟ་བུ་ཐར་པའི་སྲོག་ལ་བབ། ཏག་ཏག་རེད། རང་འདོད་ཅན་ཟེར་དུས་རང་གཅེས་འཛིན་ཡོད་དེ་ཉིད་ཀྱིས་འདོད་ཆགས་དང་དེ་ཚོ་བེད་སྤྱོད་བྱེད་ཐུབ་མ་རེད། རེད་བ། འདོད་ཆགས་ཀྱིས་ཚུར་དབང་བསྡུ་གི་རེད། རེད་བ་ཡ། རང་ང་སྐྱིད་པོ་བྱུང་ན་ང་བདེ་པོ་བྱུང་ན་བསམ་པའི་བློ་ཡོད་ཚར་བའི་རྗེས་ལ་འདོད་ཆགས་གཞན་དབང་གིས་ཚུར་དབང་བསྡུས་བྱས་ནས་གཞན་དབང་བསྡུ་དགོས་རེད། གཞན་དབང་བསྡུས་ཚར་ན་ལས་ངན་པ་བསགས་ཀྱི་རེད། ལས་ངན་པ་བསགས་ན་ཐར་པ་ཐོབ་ཡ་ཅིག་དང་ཕར་བཞག་གནས་སྐབས་ཀྱི་བདེ་སྐྱིད་ཡག་པོ་ཅིག་ཐོབ་ཡ་མི་འདུག་བ། བདེ་སྐྱིད་ཡག་པོ་ཐོབ་ཐུབ་ཀྱི་མ་རེད། དཔེ་དེ་ནང་བཞིན་བྱས་ནས་ཞེ་སྡང་འདྲ་པོ་ཅིག་ལམ་ཁྱེར་ཐུབ་ཀྱི་མ་རེད། ད་ལམ་ཁྱེར་ཟེར་བ་རེད། ལམ་ཁྱེར་ལབ་རྒྱུ་ཟེར་མ་རེད་རོ། ད་ལྟ་ང་ཚོ་འདོད་ཆགས་ལམ་ཁྱེར། ཞེ་སྡང་ལམ་ཁྱེར། གཏི་མུག་ལམ་ཁྱེར་ཟེར་ཅིག་བཤད་ཀྱི་རེད་རོ། དེ་བཤད་ཡ་དེ་སྔགས་ཀྱི་ལུགས་རེད། སྔགས་ལུགས་ལ། སྔགས་ཀྱི་ལུགས་ལ་བྱས་པས་ན་འདོད་ཆགས་ལམ་དུ་ཁྱེར་བ། ཞེ་སྡང་ལམ་དུ་ཁྱེར་བ། གཏི་མུག་ལམ་དུ་ཁྱེར་བ་ཟེར་ཏེ་སྔགས་བླ་མེད་ལུགས་ལ་ཡང་དེ་འདྲའི་གསུང་ཡ་ཅིག་ཡོད་རེད། འདོད་ཆགས་རང་བཅད། འདོད་ཆགས་བཅད་ནས་ད་འདོད་ཆགས་སྐྱེས་པའི་དབང་གིས་བདེ་བ་ཞིག་ཐོབ། བདེ་བ་དེ་ཉིད་སྟོང་ཉིད་རྟོགས། སྟོང་ཉིད་དེ་ཉིད་ཀྱི་བདེ་བ་དེ་འདོད་ཆགས་མེད་པ་བཟོ་ཡ་ཞིག་གསུང་གི་ཡོད་རེད། གང་བདེ་བ་སྐྱེ་སའི་གི་འདོད་ཆགས་དེ་མེད་པ་བཟོ་ཡ་ཞིག་གསུང་གི་ཡོད། ད་དེ་སྔགས་བླ་མེད་ཀྱི་ལུགས་སྐད་ཆ་བཤད་ཀྱི་ཡོད་རེད་བ། ད་ད་ལྟ་ཐུན་མོང་བའི་གི་ད་ལྟ་ཕར་ཕྱིན་ཐེག་པ་ཟེར་དགོས་རེད། ང་ཚོ་དེ་རེད་བ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཐོག་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་སྟངས་རིམ་པ་གསུངས་བཞག་པའི་གཞུང་ཅིག་ཡོད་རེད་བ། དེའི་ཁ་ཐུག་གི་བཤད་པ་རྒྱག་སྟངས་བྱས་པས་ན་འདོད་ཆགས་གཞན་དོན་བྱེད་པའི་ལམ་དུ་ཁྱེར་བ། འདོད་ཆགས་འོ། འདོད་ཆགས་ཞེ་སྡང་གཞན་དོན་བྱེད་པའི་ཐབས་སུ་ཁྱེར་བ། ཐབས་བྱེད་པ། ཞེ་སྡང་དེ་གཞན་དོན་བྱེད་པའི་ཐབས་སུ་བྱེད་པ། དེ་འདྲ་སྦྱར་དགོས་རེད་ཟེར་ཏེ། ཉོན་མོངས་གཞན་ལ་དེ་བཞིན་སྦྱར་བ་ན། རེད་བ། འདོད་ཆགས་ཞེ་སྡང་། ད་ཕྲག་དོག་སེར་སྣ། ད་དེ་འདྲའི་བྱང་ཆུབ་སེམས་དཔའ་དེ་ཚོ་དེ་འདྲའི་ནང་གི་རྒྱུད་ལ་འདོད་ཆགས་མེད་པ་ཡིན་ན་ཡང་དཔལ་འབྱོར་ཡིད་དུ་འོང་བ་ལ་ཆགས་པ་མེད་པ་ཡིན་ན་ཆགས་པ་ཡོད་པའི་ཚུལ་གྱིས་དེ་འདྲའི་གི་བེད་སྤྱོད་བྱེད་ཡ། འདོད་ཆགས་བེད་སྤྱོད་བྱེད་ཡ་དེ་འདྲ་ཡོང་གི་ཡོད་རེད་བ། ཞེ་སྡང་འདྲ་པོ་ཆ་བཞག་ན་ནང་གི་རྒྱུད་ལ་བརྩེ་བ་སྙིང་རྗེ་ཆེན་པོ་རྒྱུད་བཅིངས་ནས་ཕྱིའི་རྣམ་འགྱུར་འདྲ་པོ་ངན་པ་བསྟན་བྱས་ན་གཞན་རྒྱུད་འདུལ་ཡ་གི་ཐབས་ཤེས་བྱེད་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། དེ་ནས་སེར་སྣ་ཚ་པོ་དེ་འདྲ། དེ་འདྲ་ཡང་སེར་སྣ་ཡོད་མདོག་མདོག་ཞིག་རེད་བ། སེར་སྣ་ཟེར་དུས་ད་དཔལ་འབྱོར་བདག་ཏུ་བཟུང་ཡ་དེ་ལ་དཔལ་འབྱོར་ལ་ཡང་རྦད་དེ་ཞེ་པོ་ཅིག་སེར་སྣ་ཡོད་པའི་རྣམ་པ་བསྟན་ནས་དོན་གྱིས་ད་སེར་སྣ་གི་མེད་དེ་ཉིད། ཕྱིའི་རྣམ་འགྱུར་འདྲ་པོ་ཡོད་དེ་ཉིད། ནང་ལ་སེར་སྣ་གིས་བཅིངས་པ་མེད་དེ་ཉིད། སེར་སྣའི་ཉེས་དམིགས་ལྟ་ཉིད། སེར་སྣ་ཟེར་མཁན་དེ་བློ་ངན་པ་རེད་བསམ་པ་རེད་བ། ཐར་པ་ཐམས་ཅད་མཁྱེན་པའི་ལམ་སྒྲུབ་ཡ་ལ་འགལ་རྐྱེན་བྱེད་ཀྱི་རེད་བསམ་པ། ད་ང་ཚོ་བྱང་ཆུབ་སེམས་དཔའ་དེ་ལ་སྤྱོད་པ་ཡོད་རེད་བ། སྤྱོད་པ་དེ་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཕར་ཕྱིན་དྲུག་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་སྦྱིན་པ་བཏང་ནས་ཉམས་ལེན་སྦྱིན་པའི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་བ། སེར་སྣ་ཆེ་བས་ན་ཡ་གཅིག་གིས་ག་རེ་ཟེར་ལམ་བསླབ་བྱས་ནས་ཡར་འགྲོ་ཐུབ་ཀྱི་མ་རེད་བ། ང་ཚོ་བྱང་ཆུབ་སེམས་སྐྱེས་ནས་སྤྱོད་པ་མ་བསླབ་པས་ན་ཡར་འགྲོ་ཐུབ་ཀྱི་མི་འདུག་ཡིན་དུས་ག་ལ་བྱང་ཆུབ་སེམས་དཔའི་གི་སྤྱོད་པ་བསླབ་བྱས་ནས་ཡར་ལམ་འགྲོ་དགོས་དུས་སྤྱོད་པ་མ་བསླབ་པའི་སྐབས་ཡོད་མ་རེད། ཡིན་ན་ཡང་ཕྱིའི་རྣམ་འགྱུར་འདྲ་པོ་དང་དེ་འདྲའི་ཐོག་ནས་དེ་ཚོ་གི་ཉོན་མོངས་དེ་ཚོ་གཅིག་གིས་གཞན་དོན་བྱེད་ཡག་གི་འོ་གཞན་ལ་ཕན་གཞན་དེ་འདྲའི་ག་རེ་ཟེར་བ་རེད་ད། དཔེར་ན་སེར་སྣ་ཚ་པོ་ཡོད་དེ་ཉིད་དེ་འདྲའི་གི་མི་དེ་འདྲའི་སྡུག་བསྔལ་གྱིས་མནར་དེ་ཉིད་སེར་སྣ་ཚ་པོ་ཡོད་དེ་ཉིད་དེ་འདྲའི་སྐབས་ལ་དེ་ནས་བྱང་ཆུབ་སེམས་དཔའ་དེ་ཚོ་ཁོ་རང་ཡང་སེར་སྣ་ཡོད་མདོག་མདོག་བྱས་ན་དེ་འདྲའི་གི་ཅིག་ཕར་ཕྱོགས་པོ་སྐྱོབ་ཡག་གི་ཆེད་དུ་བསམ་བློ་ག་རེ་ཟེར་བ་ད། སློབ་གསོ་རྒྱག་ཡག་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ང་ཚོ་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞན་དོན་བྱེད་ཡོང་དུས་སྐབས་ལ་དེ་འདྲས་ཅིག་གསུང་གི་འདུག་ག་རེ་ཟེར་ན་གཞན་དོན་བྱེད་སའི་ཡུལ་དེ་སྐྱོ་པོ་ཞེ་པོ་ཅིག་ཡོད་པ་ཡིན་ན་སོ་སོ་ཡང་དེའི་ཕར་དུ་ཞུགས་བྱས་ནས་སྐྱོ་པོ་ཡོད་པའི་རྣམ་པ་བསྟན་དགོས་རེད། རེད་བ། སྐྱོ་པོ་ཡོད་པའི་རྣམ་པ་བསྟན་ནས་དེ་ནས་ཕ་རོལ་པོའི་སེམས་ཡར་སྤར་ཡག་ལ་སོགས་པ། སེམས་མར་ཞུམ་བསྡད་པའི་སྐབས་ལ་སེམས་སྤར་ཡག་ལ་སོགས་པ་དེ་འདྲས་ཡོང་གི་ཡོད་པ་ཡིན་དུས་ད་བྱས་ཙང་ཉོན་མོངས་དེ་ཚོ་གིས་གཞན་དོན་ལ་ཐབས་མཁས་ཐུབ་ཀྱི་རེད་ཟེར་ཡ་དེ་ཡིན་ས་རེད། ཡོད་པའི་རྣམ་པ་བསྟན་ཡག་དང་མེད་ནས་ཡོད་པའི་རྣམ་པ་བསྟན་ཡག་ལ་སོགས་པ་དེ་འདྲ་ཡོང་གི་རེད་བ། རྒྱུད་ལ་སྙིང་རྗེ་ཆེན་པོ་གི་གཞན་དབང་དུ་སོང་སྙིང་རྗེ་ཆེན་པོ་གི་ཡོད་པ་ཅིག་ལ་དེ་ནས་ཕྱི་ལོགས་ཀྱི་རྣམ་འགྱུར་འདྲ་པོ་དེ་དེ་འདྲའི་ཅིག་དཔེ་མི་ཅིག་རྣམ་པ་བསྟན་ཡག་དེ་འདྲ་ཡོང་གི་རེད་བ། བྱས་ཙང་བྱང་ཆུབ་སེམས་དཔའ་ག་པར་ཡོད་ཧ་གོ་མ་རེད། ཕྱི་གི་རྣམ་འགྱུར་ལ་ལྟ་རྒྱུ་ཡོད་མ་རེད་ཟེར་ཡ་དེ་རེད། རེད་བ། ཕྱིའི་རྣམ་འགྱུར་ངན་པ་རྒྱུ་མཚན་དུ་བྱས་ནས་དེ་བྱང་ཆུབ་སེམས་དཔའ་མ་རེད་སྐུར་བ་བཏབ་པས་ན་དེ་ནས་ང་ཚོ་དཔེ་ཉེན་ཁ་ཚ་པོ་རེད། དེ་ཡིན་དུས་ཕྱི་ལོགས་ལ་བལྟ་ཡོད་མ་རེད། དེ་ཕྱི་ལོགས་ལ་དེ་འདྲའི་རྣམ་འགྱུར་བསྟན་མཁན་དེ་འདྲ་བྱང་ཆུབ་སེམས་དཔའ་ཕེབས་ཀྱི་ཡོད་རེད། རེད་བ། རེད་བ། ཁོང་ཁྲོ་ཚ་པོ་རྣམ་པ་འདྲ་པོ་བྱས། ཕྲག་དོག་ཚ་པོ་མི་ལ་ཅིག་ཅིག་ལབ་བསྡད་མཁན་རྣམ་པ་འདྲ་པོ་དེ་འདྲས་ཡོང་གི་ཡོད་ས་རེད། བྱས་ཙང་འདོད་ཆགས་ཞེ་སྡང་གཏི་མུག་སེར་སྣ་དེ་ཚོ་གཞན་དོན་བྱེད་ཡ་ཐབས་ལ་ཁྱད་ཀྱི་རེད་ཟེར་ཡ་དེ་འདྲས་ཡིན་ས་རེད། མཁྱེན་སོང་། དེ་ཡིན་དུས་གཟབ་གཟབ་བྱེད་དགོས་རེད་ཟེར་ལ་རེད། ང་ཚོ་བྱང་ཆུབ་སེམས་དཔའ་ཟེར་ཡ་དེ་གང་ཡོད་མི་ཤེས། ཕྱི་གི་རྣམ་འགྱུར་ལ་དཔག་བྱས་ནས་བྱང་ཆུབ་སེམས་དཔའ་ལ་ཅིག་ཁོང་ཁྲོ་འདྲ་པོ་ཟ་བས་ན་དེ་ནས་བསྐལ་པ་སྟོང་དུ་བསགས་པའི་དགེ་རྩ་འཇོམས་ཀྱི་རེད་ཟེར། ང་ཚོ་སྤྱོད་འཇུག་ན་ཡོད་པ། བསྐལ་པ་སྟོང་དུ་བསགས་པ་ཡི། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར། འཇོམས་བྱེད་ཡུལ། འཇོམས་པར་བྱེད་ཟེར་ཁོང་ཁྲོ་དེ་གི་སྐྱེ་སའི་ཡུལ་དེ་ལ་བྱང་ཆུབ་སེམས་དཔའ་ཅིག་བཞག་གི་ཡོད་རེད། བྱས་ཙང་བྱང་ཆུབ་སེམས་དཔའ་སུ་ཡང་མ་གོ་དུས་གཟབ་གཟབ་བྱེད་དགོས་རེད། བྱས་ཙང་བྱང་ཆུབ་སེམས་དཔའ་གི་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ད་སེར་སྣ་དང་ཕྲག་དོག་དང་དེ་ཚོ་གཞན་དོན་བྱེད་ཡའི་ལམ་ལ་ཁྱད་བྱས་ནས་རྣམ་པ་ཅིག་ཕེབས་ཀྱི་ཡོད་རེད་ད། རེད་པ། དེ་གསུང་གི་ཡོད། ད་དེ་བྱ་རོག་ལྟ་བུ་གི་སྡར་མ་ཅིག་གིས་བྱེད་ཐུབ་ཀྱི་ཡོད་མ་རེད། རེད་པ། བྱ་རོག་གིས་དུག་འཇུ་ཐུབ་ཀྱི་མ་རེད། དེ་ནང་བཞིན་བྱས་ནས་རང་གཅེས་འཛིན་ཡོད་དེ་ཉིད་ཅིག་གིས་དེ་ཚོ་ཉམས་ལེན་བྱས་པས་ན་ད་རང་ཕུང་ཡ་ཅིག་མ་གཏོགས། རྟོགས་པ་ཡོན་ཏན་སྐྱེ་རྒྱུ་ཅིག་ད་ཕར་བཞག་རེད་པ། རང་རྦད་དེ་སྡུག་བསྔལ་གྱི་གནས་ལ་མར་ལྷུང་འཇུག་གི་རེད། དེ་གསུང་གི་ཡོད་རེད་པ། དེ་དེའི་འོག་དེ་ག་རང་འདུག་རེད་པ། དེ་ཕྱིར་སེམས་དཔའ་རྨ་བྱ་ལྟ་བུ་ཡིས། དུག་གི་ནགས་དང་འདྲ་བའི་ཉོན་མོངས་རྣམས། བཅུད་དུ་སྦྱར་ལ་འཁོར་བའི་ནགས་སུ་བཅུག། དང་དུ་བླངས་ལ་དུག་དེ་གཞོམ་པར་བྱ་ཟེར། བྱས་ཙང་ད་རྨ་བྱ་ལྟ་བུ་བྱང་ཆུབ་སེམས་དཔའ་དེ་དུག་འཇུ་མཁན་དེ་རེད་པ། རེད་པ། རྨ་བྱ་གིས་དུག་འཇུ་གི་ཡོད་རེད་པ། བྱང་ཆུབ་སེམས་དཔའ་གིས་དུག་དེ་ད་ཅིག་གི་ཉོན་མོངས་དུག་གསུམ་དེ་ཚོ་ཅིག་གི་ག་རེ་ཟེར་བ་རེད། བེད་སྤྱོད་བྱེད་ཐུབ་ཀྱི་ཡོད་རེད་པ། བེད་སྤྱོད་བྱེད་ཀྱི་འཇུ་བ་ལ་སྦྱར་དགོས་རེད་པ། ད་འཇུ་ཟེར་དུས་ཟ་ཡག་དང་གང་ཡང་མ་རེད་པ། ཡ་འདོད་ཆགས་ཞེ་སྡང་ཟ་ཡག་གང་ཡང་བེད་སྤྱོད་བྱེད་ཐུབ་ཀྱི་ཡོད་རེད་པ། དེ་ཡིན་དུས་ག་ལ་བེད་སྤྱོད་བྱེད་ཡིན་དུས་བེད་སྤྱོད་བྱེད་ཡིན་དུས་ག་ལ་ད་བཅུད་དུ་སྦྱར་ལ་གཞན་ག་རེ་ཟ། བཅུད་དུ་སྦྱར་ལ་འཁོར་བའི་ནགས་སུ། བཅུད་དུ་སྦྱར་ཟེར་དུས་ག་ལ་དཔེར་ན་འདོད་ཆགས་དངོས་གཞི་སྐྱེ་ཡིན་དུས་ལམ་སང་བཀག་དགོས་ཀྱི་ཡོད་རེད། རང་གི་རྒྱུད་ལ། ད་ལྟ་དེ་གཞན་དོན་བྱེད་ཡ་ཆེད་དུ་འདོད་ཆགས་བྱེད་ཀྱི་ཡོད་རེད་པ། བེད་སྤྱོད་བྱེད་ཀྱི་ཡོད་རེད་པ། ད་སོ་སོ་ལ་ཡང་འདོད་ཆགས་འདྲ་བོ་སྐྱེས། དཔེར་ན་སོ་སོ་བྱང་ཆུབ་སེམས་དཔའ་ཡིན་ན་སོ་སོ་གནས་ཁང་འདྲ་བོ་དང་ཅིག་གི་ཡུལ་ལྗོངས་འདྲ་བོ་དེ་ཡག་པོ་མཐོང་དུས་དེ་ལ་ཆགས་པ་སྐྱེས་པས་ན་ལམ་སང་དེའི་མཇུག་ཐོག་ཏུ་ཨོ་ཆགས་པ་སྐྱེས་མེད་ཉེན། ཆགས་པ་དེ་བློ་ངན་པ་རེད། བློ་ངན་པ་གིས་ད་ལྟ་བར་དུ་ལ་ཡ་ད་ང་འཁོར་འཇུག་པ་རེད། འཁོར་བ་ལ་འཁོར་འཇུག་པ་ད་མེད་ཉེན། ད་ད་ནས་བཟུང་གནས་དེ་ག་རང་ལ། རེད་པ། དེ་ག་རེ་ཟེར་བ་ད་གནས་བཟང་པོ་འདྲ་བོ་ཅིག་ཡོད་པས་ན་དེ་ལ་དཔེར་ན་སོ་སོ་ཁང་པ་འདྲ་བོ་ཅིག་རག་པས་ན་ད་དེ་ཁང་པ་དེ་ཡག་པོ་ཅིག་ཡིན་བསམ་པའི་ཆགས་པ་བྱས་པས་ན་བློ་ཡི་ངན་པ་ཅིག་རེད་ཤག་ད་དེ་ང་ཕུང་འཇུག་རེད། ད་ལྟ་བར་དུ་ཕུང་འཇུག་རེད། ད་དེ་བྱེད་ཀྱི་མི་འདུག་བསམ་པ། ཡིན་ན་ཡང་ང་གནས་དེ་ང་བེད་སྤྱོད་བྱེད་ཀྱི་ཡིན། གནས་དེ་ང་བེད་སྤྱོད་བྱེད་དགོས་ཡོད། བེད་སྤྱོད་བྱེད་སྟངས་དེ་ག་རེ་ང་བྱང་ཆུབ་མ་ཐོབ་ཀྱི་བར་དུ་སྒྲུབ་པ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་ཚོ་བེད་སྤྱོད་བྱེད་སའི་རྟེན་ཙམ་མ་གཏོགས་ངས་ཆགས་པ་བྱེད་སའི་ཡུལ་མ་ཡིན་ཟེར་གྱི། དེ་འདྲས་བྱས་ནས་ད་ཆགས་པ་སྐྱེ་ཡོང་དུས་ལམ་སང་བཀག་ཡ་ཅིག་རེད་པ། དེ་ནང་བཞིན་བྱས་ནས་ད་གནས་འདྲ་བོ་དང་མི་མཛེས་པ་འདྲ་བོ་མཐོང་དུས་ཁོང་ཁྲོ་ཟ་གི་རེད་པ། ཅིག་དེ་ཚོ་མཐོང་ཡོང་དུས་ལམ་སང་ལྡོག་ནས་ཨོ་ད་དེ་ཁོང་ཁྲོ་ཟ་ཡ་ཡོད་མ་རེད། རེད་པ། ཁོང་ཁྲོ་ཟ་བས་ན་ང་བློ་ངན་པ་ཅིག་རེད། ད་དེ་གིས་ང་ཕུང་གི་རེད། ད་ལྟ་བར་དུ་ཕུང་པ་རེད། ད་ད་ནས་བཟུང་ཁོང་ཁྲོ་མི་ཟ། གནས་དེ་ག་རང་བསྡད། དེ་ནས་ངས་ལམ་ཉམས་ལེན་བྱེད་བསམ་པ་ཅིག་ཡོད་རེད་པ། ཨོ་ད་དེ་ཚོ་བཅུད་དུ་སྦྱར་ནས་དེ་ནས་ཉོན་མོངས་དེ་ཚོ་སྤང་དགོས་ཀྱི་ཡོད་རེད། རེད་པ། ཉོན་མོངས་སྤང་དགོས་པ་རེད། སྤང་བྱ་རེད་མ་གཏོགས་ཉོན་མོངས་བླང་བྱ་རེད་ཟེར་གྱི་ཡོད་མ་རེད། ད་ལྟ་དེ་ཉོན་མོངས་དེ་བླང་བྱ་མ་རེད། དོར་བྱ་རེད། ཡིན་ན་ཡང་ཉོན་མོངས་དེ་བེད་སྤྱོད་བྱས་ནས་གཞན་དོན་བྱེད་ཡག་གི་ཐབས་ལ་འགྱུར་ཐུབ་པ་ཅིག་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱེད་ཐུབ་ཀྱི་ཡོད་རེད། མཁྱེན་སོང་། དེ་ཡིན་དུས་འདི་འདྲ་ཞིག་གསུང་གི་འདུག་བཅུད་དུ་སྦྱར་ལ་འཁོར་བའི་ནགས་སུ་བཅུག་དེ་ཡིན་དུས་ང་ཚོ་ནམ་རྒྱུན་དེ་གསུང་གི་འདུག་དཔེར་ན་རྒྱལ་བ་སྐུ་ཕྲེང་བདུན་པ་གིས་གསུང་ཡ་ཅིག་ལ། རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་གིས་གསུང་། རྒྱལ་བ་སྐུ་ཕྲེང་བདུན་པ་དང་དེ་ཡོད་རེད། ག་རེ་ཟེར་བ་རེད། ཕོ་བྲང་པོ་ཏ་ལ་བཞུགས་བསྡད་པའི་སྐབས་ལ་ཕོ་བྲང་པོ་ཏ་ལ་ད་དཔེ་དེ་རྒྱལ་པོ་ཁང་པ་མང་པོ་ཡོད་རེད། རེད་བ། ག་རེ་ཟེར་བ་ད་རྒྱལ་བ་རིན་པོ་ཆེ་ཁོ་རང་བཞུགས་ས་ཡིན་ན་གནས་མང་པོ་ཡོད་རེད་བ། ཡོད་རེད་ཅེ་ཡིན་ན་ཡང་ཁོ་རང་དགོངས་པ་ལ་དེ་ཚོ་ངའི་མིན། རེད་བ། དེ་ཚོ་བེད་སྤྱོད་བྱེད་ས་ཅིག་རེད། ཚོགས་པ་གི་བེད་སྤྱོད་བྱེད་ས་ཅིག་རེད་མ་གཏོགས་ངའི་མ་རེད། ངའི་དེ་ག་རེ་རེད་ཟེར་ན་ཆོས་གོས་རྣམ་གསུམ་དེ་ཡིན་ཟེར་གྱི། ཆོས་གོས་རྣམ་གསུམ་ད་ཆོས་གོས་ཅིག་རོ། ན་བཟའ་མཆོད་ཡ་ཅིག་དེ་ངའི་གི་རེད། ད་དེ་ངའི་རེད། གཞན་པ་མེད་ཟེར་གྱི་འདུག་བ། ཆགས་ཞེན་མེད་པ། དེ་འདྲས་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་འདྲས་ཉམས་བཞེས་གནང་གི་ཡོད་རེད། ཉམས་བཞེས་ཉམས་ལེན་གནང་གི་ཡོད། ཉམས་ལེན་གནང་ནས་འདོད་ཆགས་སྐྱེ་འཇུག་གི་ཡོད་མ་རེད། ད་འདོད་ཆགས་སྐྱེ་ཡོང་དུས་ལམ་སང་བཀག་གི་ཡོད། དེ་ངའི་མ་རེད། རེད་བ། དེ་ཞེ་སྡང་འདྲ་བོ་སྐྱེས་སོང་ན་བཀག་གི་ཡོད་རེད། རེད་བ། ཞེ་སྡང་ལམ་དུ་གྲོགས་སུ་འཁྱེར་ཟེར་ཡ་དེ་ཡང་གནས་ཚུལ་ལོགས་ཀ་རེད་ཤག་དེ་འདྲ་ཡིན་དུས་ད་བྱང་ཆུབ་སེམས་དཔའི་གིས་དེ་འདྲས་བཅུད་དུ་སྦྱར་ནས་འཁོར་བའི་ནགས་སུ་བཅུག་འཁོར་བའི་ནང་ལོགས་ལ་ད་དེ་འདྲས་བྱས་གཞན་དོན་བྱེད་ཡ་རེད་བ། སྐབས་རེ་སྐྱིད་པའི་སྐབས་ལ་མེད་པ་བཟོ། རེད་བ། གཞན་དོན་གྲུབ་པའི་སྐབས་ལ་བརྟེན། དེ་ཚོ་གང་བརྟེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་དེ་ཡིན་དགོས་རེད་བ། གཟུགས་སྒྲ་དྲི་རོ་རེག་བྱ་ཆགས་ཞེན་དོར་དགོས་རེད་ཟེར་གྱི་དུས་སྐབས་དེ་ཚོ་གཡུག་པའི་སྐད་ཆ་མ་རེད་བ། རེད་བ། དཔལ་འབྱོར་དེ་ཚོ་ཕར་གཡུག་གཏོར་ཟེར་གྱི་ཡོད་མ་རེད། དེ་ལ་ཞེན་ཆགས་ལྡོག་རྒྱུ། ཞེན་ཆགས་དེ་ཚོ་བྱེད་རྒྱུ་ཡོད་མ་རེད་ཟེར་ལབ་མ་གཏོགས། ཕར་གཡུག་ཚུར་གཡུག་ཟེར་བ་ན་ད་ག་རེ་ཟ་དགོས་རེད། ག་རེ་འཐུང་དགོས་རེད། ག་པར་བསྡད་དགོས་རེད། ཁང་པ་དེ་ཚོ་ཞེན་ཆགས་བྱེད་རྒྱུ་ཡོད་མ་རེད་མ་གཏོགས། ཁང་པ་སྤྲད་ལབ་དགོས་མ་རེད། སྤྲད་པ་ན་ག་པར་འགྲོ་དགོས། ད་དེ་དེ་འདྲ་ཡོང་མ་རེད། དེ་ཡིན་དུས་བློ་ནང་ལ་ཞེན་ཆགས་བྱེད་ངའི་ཡིན་བསམ་མ་ཡིན་པ། འོ་ད་ང་བསྡད་པའི་རིང་བེད་སྤྱོད་བྱེད་ས་ཞིག་རེད། ངའི་མ་རེད་ཟེར་ཞེས་པའི་སེམས་སྦུག་ནས་ཉར་བསྡད་ཡ་ཆེད་དུ་དེ་མ་བྱེད་གསུང་གི་ཡོད་རེད། ད་བྱང་ཆུབ་སེམས་དཔས་དེ་བློ་ཀླད་ཀྲོལ་བྱེད་དུས་དེ་བཀག་གི་ཡོད་རེད། འོ་དེ་མ་རེད། ད་དེ་བློ་ངན་རེད། བློ་ངན་པ་རེད། འདོད་ཆགས་ཞེ་སྡང་ཕྲག་དོག་ཟེར་ཡ་དེ་བློ་ངན་པ་ཅིག་རེད་ཤག་ད་དེ་ཚོ་དོར་དགོས་ཀྱི་འདུག་དེ་ཚོ་ངས་སྤང་། ད་ལམ་བྱང་ཆུབ་མ་ཐོབ་ཀྱི་བར་དུ་ངས་ནམ་ཉམས་ལེན་བྱེད་བསམ་པ་དེ་གཅོད་འདོད་བྱས་ལ་འཁོར་བའི་ནགས་སུ་འཇུག་ཟེར། ཉོན་མོངས་སྐྱེ་བཅུག་གི་ཡོད་མ་རེད། སོ་སོའི་རྒྱུད་ལ། རེད་བ། དེ་ཡིན་དུས་དང་དུ་བླངས་ལ་དུག་དེ་གཞོམ་པར་བྱ་ཟེར་དུས། དང་དུ་བླངས་ལ་ཟེར་དུས་དཔེར་ན་ང་རང་ཚོ་འདྲ་པོ་ང་འདྲ་པོ་ཡིན་ན་ད་དེ་འདྲ་ཅིག་སྒང་ལ་སླེབས་ཀྱི་ཡོད་རེད་བ། སླེབས་དུས་སྒང་ལ་ཁྲིད་ཀྱི་དེ་ཡིན་དུས་སྒང་ལ་ཁྲིད་དེ་ད་ཆོས་ཀྱི་ཆེ་བའི་ཞིག་བསྡད་པ་མ་གཏོགས་ད་དེ་ལ་ཞེན་ཆགས་སྐྱེ་ཡ་དེ་བྱེད་རྒྱུ་ཡོད་མ་རེད། རེད་བ། ཞེན་ཆགས་སྐྱེ། འོ་ད་དེ་འདྲ་ཅིག་ཅིག་ང་རྒྱལ་ལས་ཡ་སོགས་རེད་དང་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། རེད་བ། དེ་ནང་བཞིན་བྱས་ནས་སོ་སོ་ལ་དཔལ་འབྱོར་འདྲ་པོ་ཅིག་བྱང་ཆུབ་སེམས་དཔའ་དེ་ཚོ་གིས་དཔལ་འབྱོར་འདྲ་པོ་སྤྲད། བྱང་ཆུབ་སེམས་དཔའ་ལ་ད་དཔལ་འབྱོར་འདྲ་པོ་དང་སྤྲད་པ་ཡིན་ན་ཡང་ཕ་རོལ་པོ་བསོད་ནམས་ཀྱི་ཚོགས་རྫོགས་ཡ་ཞིག་ལེན་པ། དེ་ནས་ཁྲི་མཐོན་པོ་སྒང་བཞག་པ་ཡིན་ན་ཁོ་རང་ཚོ་བསོད་ནམས་ཚོགས་རྫོགས་ཡ་ཞིག་བསྡད་པ་རེད་མ་གཏོགས་དང་དུ་བླངས་ནས་བསྡད་ཀྱི་མ་རེད་ལ། དང་དུ་བླངས་བསྡད་ཆོག་གི་ཡོད་མ་རེད། ད་བསྡད་པ་ཡིན་ན་ད་འདོད་ཆགས་ཀྱི་ང་རྒྱལ་དབང་གིས་ཆགས་འགྲོ་འདུག་བ། དང་དུ་བླངས་ནས་བསྡད་པ་ཡིན་ན་ང་རྒྱལ་རེད་བ། ཆགས་པ། མིང་ལ་ཆགས་པའི་ཆགས་པ། ད་དེ་འདྲའི་དབང་གིས་ཆགས་འགྲོ་གི་རེད་བ། ད་བསྡད་པ་ཡིན་ན་ད་དེ་བསོད་ནམས་ཀྱི་ཚོགས་རྫོགས་ཡ་ཆེད་དུ་ཡིན་ཟེར་ཡ་ཆེད། འདོད་ཆགས་ཀྱི་བསོད་ནམས་ཚོགས་རྫོགས་ཡ་ཆེད་དུ་ལེན་པ། བསོད་ནམས་ཀྱི་ཚོགས་རྫོགས་ཡ་ཆེད་དུ་བསྡད་པ། དེ་འདྲ་བྱེད་དགོས་ཀྱི་འདུག་བ། རེད་བ། སྔོན་མ་རྗེ་རིན་པོ་ཆེ་གསུང་ལོ་རྒྱུས་ཀྱི་ནང་ལ་འདུག་བ། རྗེ་རིན་པོ་ཆེ་སྔོན་མ་ཆུང་ཆུང་སྐབས་ནས་མི་ཁྲི་མཐོན་པོ་སྒང་བསྡད་དུས་དེ་གཅིག་དཔེ་དེ་བྱེད་ཀྱི་ཡོད་གསུངས། གཅིག་ང་ཚོ་ཡིན་ན་ལུས་ལ་གཅིག་ག་རེ་ཟེར་བ་རེད་ད། གཅིག་ཡོད་རེད། མ་བདེ་བ་འདྲ་བོ་ཡོང་ཡ་ཅིག་རེད། ཨ་ཙི་གང་དྲག་ཡ་གི་སྒང་བསྡད་ཡ་དེ་ཞེ་ན་ར་བསམ་པ་ཅིག་དུས་དུས་ནས་དངངས་སྐྲག་ཡོད་ས་རེད། ཆུང་ཆུང་སྐབས་ནས། རེད་བ། དེ་བསྡད་ཡ་ལ་དགའ་ཞེན་མེད་པ་ཅིག་ཡིན་ན་ཡང་ཕ་རོལ་པོ་གདུལ་བྱ་སོགས་ཀྱིས་ཅིག་གི་ཞབས་ཕུལ་བ་དང་བྱས་པ་ན་ལེན་དགོས་ཀྱི་ཡོད་ཟེར་བ། བསོད་ནམས་ཀྱི་ཚོགས་རྫོགས་ཡ་ཆེད་དུ་ལེན་དགོས་པ་རེད་མ་གཏོགས་གཞན་རྦད་དེ་ང་ལ་ཞེན་ཆགས་མེད་ཕར་གཡུག་བཞག་པ་ཡིན་ན། ད་གདུལ་བྱའི་དོན་བྱེད་ཐུབ་ཀྱི་ཡོད་མ་རེད། གདུལ་བྱའི་དོན་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་མར་པ་ལོ་ཙཱ་བས་ཀྱི་རྗེ་བཙུན་མི་ལ་ལ་དེ་འདྲའི་མང་པོ་གསུངས་པའི་ལོ་རྒྱུས་ཡོད་པ། ཡིན་ནའི་རྗེ་བཙུན་མི་ལ་མར་པ་ལ་དགོས་ཡ་གང་མེད་པ་ཡ། ཅ་ལག་དངོས་པོ་དགོས་ཡ་གང་ཡོད་མ་རེད། ཡིན་ནའི་གདུལ་བྱ་ཚོགས་རྫོགས་ཡ་ཆེད་དུ་དཔེ་ཨུ་ཚུགས་རྒྱབ་བྱས་ལེན་དགོས་ཡ་དེ་འདྲའི་མང་པོ་གསུངས་ཡོད་པ། དེ་རྗེ་བཙུན་མི་ལ་ག་ཚད་སྐུ་ལས་ཁག་པོ་བཟོས་ཡོད་རེད། མེད་པའི་བཞིན་དུ་ཨ་མས་ཨ་ཅག་ད་རྗེ་བཙུན་མར་པ་ཁོ་རང་གི་སྐྱེ་དམན་གྱི་ལག་ནས་རྦད་དེ་གཡུ་དེ་འདྲ་ཕུལ་དགོས་ཡ་ཐབས་ཤེས་དེ་འདྲ་བྱེད་ཀྱི་རེད་བ། གང་ཡིན་དེ་མར་པ་ལོ་ཙཱ་བ་དཔལ་འབྱོར་དགའ་དྲགས་ནས་མེད། དེ་རྗེས་མ་རྗེས་མ་ཐ་མ་ཐ་མ་དེ་གསུངས་རེད་བ། ང་ལ་དཔལ་འབྱོར་དགའ་དྲགས་པ་མེད། ཁྱེད་རང་ཚོགས་རྫོགས་ཡ། བསོད་ནམས་ཚོགས་རྫོགས་ཡ། སྒྲིབ་པ་སྦྱོང་ཡ། དེ་འདྲའི་ཆེད་དུ་ངས་ཁྱེད་རང་སྡུག་སྦྱོང་བྱས་ལེན་ཡ་དང་དེ་འདྲ་བྱས་པ་ཡིན། ཐ་མ་ཐ་མ་དེ་ལ་ཐུགས་རྗེ་ཆེ་ཟེར་གསུངས་པའི་ལོ་རྒྱུས་ཡོད་བ། ད་ཁྱོད་ངའི་བཀའ་སྒྲུབ། ངེད་ཀྱིས་གང་ལབ་པ་དེ་ཉན་སོང་། ཐུགས་རྗེ་ཆེ་ཟེར་གསུངས་པའི་ལོ་རྒྱུས་ཡོད་རེད། དེ་ནང་བཞིན་ད་དེ་བྱེད་དེ་བྱས་ཙང་ང་ཚོ་དང་དུ་བླངས་ལ་དུག་དེ་གཞོམ་པར་བྱ་ཟེར་དུས་ཕ་རོལ་པོ་གིས་དེ་ལེན་དགོས་ཀྱི་ཡོད་རེད། ང་རྦད་དེ་ཞེན་ཆགས་མེད་མདོག་མདོག་བྱེད་རེད་བ། མ་ལེན་པ་བྱེད་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད་རོ། རེད་བ། སོ་སོ་རང་གི་ཆགས་ཞེན་ཐོག་ནས་ལེན་པ་ཡིན་ན་འགྲིག་གི་མ་རེད། དཔལ་འབྱོར་དང་དེ་ཚོ་ཡར་བསགས་ཡག་གི་ཆེད་དུ་ལེན་པ་ཡིན་ན་འགྲིག་གི་མ་རེད། ད་མཐའ་གཉིས་སུ་མ་ལྷུང་དགོས་ཀྱི་ཡོད་རེད། རེད་བ། མཐའ་གཉིས་སུ་མ་ལྷུང་བ་ཟེར་དུས་དཔེ་ཞེ་པོ་ཅིག་ཆགས་ཞེན་ཡོད་པའི་ཐོག་ནས་ལེན་པ་ཡིན་ན་རང་ནོར་འཁྲུལ་རེད། རེད་བ། ཆགས་ཞེན་ག་རེ་ཟེར་བ་ད། ཡོད་པའི་ཐོག་ནས་ལེན་ན་ནོར་འཁྲུལ་བྱེད། ཆགས་ཞེན་མེད་ན་ཡང་མ་ལེན་པ་བྱེད་བྱས་ན་དེ་ཡང་ནོར་འཁྲུལ་རེད། ལེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ལེན་པའི་ཐོག་ནས་དུག་དེ་གཞོམ་པར་བྱ་ཟེར་དུས་རང་འདོད་ཀྱི་འདོད་ཆགས་དེ་ཚོ་གཞོམ་དགོས་ཀྱི་རེད། ཉོན་མོངས་དེ་ཚོ་རང་གི་རང་ལ་གཞི་ད་ག་ར་རང་གི་རང་ཕྱོགས་ཀྱི་ཐོག་ནས་ད་དེ་ཚོ་ཆགས་པ་དེ་ཚོ་དང་ད་ཆགས་པ་དང་འདོད་ལ་ཆགས་པ་ལ་སོགས་པའི་ཉོན་མོངས་དེ་ཚོ་ཕར་གཞོམ་དགོས་ཀྱི་རེད། རེད་བ། ད་ནི་དང་དུ་བླངས་ལ་དུག་དེ་གཞོམ་པར་བྱ། འགའ་ཤས་དེ་འདྲ་འདུག་ད་ངས་ལེན་གྱི་མེད་ཟེར་ཡ་སོ་སོ་དེ་འདྲ་གསུངས་དང་། དེ་བྱས་པས་ན་ཕ་རོལ་པོ་གི་དོན་དེ་སྒྲུབ་ཐུབ་ཀྱི་ཡོད་མ་རེད་བ། ཕ་རོལ་པོ་བསོད་ནམས་ཕ་རོལ་པོ་ཀུན་སློང་རྣམ་པར་དག་པའི་ཐོག་ནས་བསོད་ནམས་ཀྱི་ཚོགས་རྫོགས་ཡ་ཅིག་ཡོད་པ་ཡིན་ན་དེ་འགག་འགྲོ་གི་རེད་བ། ལེན་དགོས་ཀྱི་ཡོད་ས་རེད། ལེན་ནས་ག་པར་སྤྲད་ནས་སྤྲད་ཨང་སོ་སོ་ཆགས་ཞེན་མེད་པའི་ཐོག་ནས་སྤྲད་ན་འགྲིག་གི་རེད་བ། དཔེར་ན་དེ་འདྲའི་གི་བོད་ལ་ཡང་དེ་ཡོད་རེད། ག་རེ་ཟེར་བ་རེད། རྒན་སྐྱོ་སྤོང་ཟེར། སྤྲེའུ་སྐྱོ་སྤོང་ཟེར་ཡོད་དོ། དེ་ཡིན་པས་རི་ཁྲོད་ལ་བཞུགས་པའི་སྐབས་ལ། རི་ཁྲོད་ལ་བཞུགས་པའི་སྐབས་ལ་ད་རི་ཁྲོད་པ་བཞུགས་དུས་སྐབས་ལ་མི་མང་གིས་རྦད་དེ་ཞལ་ལག་དེ་ཚོ་ཕུལ་བར་འགྲོ་དུས་ཡ་གི་ཕུལ་དུས་ལེན་བཞེས་གནང་གི་ཡོད་ས་རེད། བཞེས་ནས་ཡང་མི་མང་ས་མར་འགྲོ་ཚར་ནས་གཡུག་བཞག་ནས་ད་བདག་པོ་རྒྱག་གི་ཡོད་མ་རེད། ཡིན་ནའི་ལེན་དགོས་ཀྱི་ཡོད་རེད། ཁོ་ཚོའི་མདུན་ལ་ལེན་དགོས་ཀྱི་ཡོད་རེད་ད། ལེན་བྱས་ནས་དེ་ནས་ག་པར་སྤྲད་དང་མ་སྤྲད་སོ་སོ་འདོད་པ་རེད་བ། ད་སྤྲད། ཞེན་ཆགས་མི་བྱེད་པ་དེ་ཞེན་ཆགས་བྱས་པས་ན་དུག་དེ་དང་དུ་བླང་གི་ཡོད་རེད། ཉོན་མོངས་དང་དུ་བླང་གི་ཡོད་རེད། ད་ཞེན་ཆགས་མེད་པའི་ཐོག་ནས་ཕ་རོལ་པོ་བསམ་བློ་རང་ཐོངས་པའི་ཐོག་ནས་བླངས་ཏེ་དུག་དེ་གཞོམ་པར་བྱ་ཟེར་གསུང་ཡ་ཅིག་རེད། དེ་ནས་དེའི་གཞུག་གུ་དེ་ལ་ ད་ནི་རང་དབང་མེད་པར་འཁོར་བ་ཡི། བདག་ཏུ་འཛིན་པ་བདུད་ཀྱི་ཕོ་ཉ་སྟེ། རང་འདོད་སྐྱིད་འདོད་ག་རེ་ཟེར། རང་འདོད་སྐྱིད་འདོད་བདེ་དང་ཕ་བྲལ་ལ། གཞན་དོན་དཀའ་སྤྱད་དང་དུ་བླང་བར་བྱ་ཟེར། ད་ནི་ཟེར་དུས་ད་ང་ཚོ་ཞེ་ས་མ་ཞུས་པས་ན། སྡུག་སྐད་འདྲ་པོ་མ་རེད། ད་ནི་དཀའ་ལས་ཁག་སོང་ད་ཟེར་ཞོར་རོ། ད་ནི་ང་ཚོ་དཀའ་ལས་ཞེ་པོ་ཁག་སོང་ཟེར་ཞོར་རོ། ད་ང་ཚོ་དཀའ་ལས་ཁག་ཡ་དེ་སུས་བཟོས་རེད་ཟེར་ན་རང་གཅེས་འཛིན་རེད་ཤག་རང་གཅེས་འཛིན་དེ། རང་སྐྱིད་པོ་བྱུང་ན་རང་བདེ་པོ་བྱུང་ན་ང་གཅིག་བྱུང་ན་བསམ་པའི་བློ་དེ་གིས་བཟོས་པ་རེད། བློ་དེ་གིས་ད་ཕོ་ཉ་འདྲ་པོ་དེ་ཕོ་ཉ་འདྲ་པོ་ཕོ་ཉ་ཟེར་དུས་ག་རེ་རེད། ཡི་གེ་སྐྱེལ་མཁན་འདྲ་པོ་དེ། ད་ང་ཚོ་ཡིན་ན་ཡི་གེ་སྐྱེལ་མཁན་དང་གཅིག་ཕར་ཚུར་ལན་སྐྱེལ་ག་འགྲོ་མཁན་དེ་ཕོ་ཉ་ཟེར་གྱི་ཡོད་མ་རེད། ད་ཕོ་ཉ་འདྲ་པོ་དེ་བདག་འཛིན་དེ་རེད། བདག་ཏུ་གྲུབ་པར་འཛིན་པའི་བློ། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གཞི་བྱས་ནས་དེ་ནས་བདག་ཏུ་གྲུབ་པར་འཛིན་པའི་བློ་ཕོ་ཉ་བྱས་ནས་དེ་ནས་ལན་ག་རེ་སྐྱེལ་བ་རེད་ཟེར་ཆགས་པ་དང་ཞེ་སྡང་གཉིས་སྐྱེ་ཡོང་གི་རེད། རེད་བ། ཆགས་པ་དང་ཞེ་སྡང་གཉིས་སྐྱེ་ཡོང་གི་རེད་བ། བདག་འཛིན་གྱི་གཞི་བྱས་ནས་ཆགས་སྡང་གཉིས་སྐྱེ་ཡོང་གི་འདུག་བ། རེད་བ། དེ་ཙང་ད་ནི་ད་ལྟ་བར་དུ་ལ་ཡང་རང་གཅེས་པར་འཛིན་པའི་གཅེས་འཛིན་འདི་གི་གཞན་དབང་དུ་སོང་བྱས་ནས་དེ་ནས་འཁོར་བསྡད་ཤག་ད། རེད་བ། འཁོར་ནས་ད་ཅིག་གི་དེའི་གཞི་བྱས་ནས་དེ་ནས་བདག་ཏུ་གྲུབ་པར་འཛིན་པའི་བློ་སྐྱེས། དེའི་དབང་གིས་ཆགས་སྡང་གཉིས་སྐྱེས་བྱས་ནས་འཁོར་བ་ལ་ཕར་འཁོར་བསྡད་ཤག་འཁོར་བ་ལ་ཕར་སྐྱིད་འདོད་དང་གྲགས་འདོད་དང་ད་དེ་འདྲས་ཀྱི་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་སོང་བྱས་ནས་འགྲོ་བསྡད་ཤག་དེ་ཡིན་དུས་ད་དེ་ཚོ་ཕར་བདག་ཏུ་གྲུབ་པར་འཛིན་པའི་བློ་དེ་དང་རང་གཅེས་པར་འཛིན་པའི་བློ་དེ་ཕར་བྲལ་ནས་དེའི་གཞན་དབང་དུ་མི་བཏང་ནས་དེ་ལས་ཕར་སྐྱབས་ཀྱིས་ཆོག་པ་བྱས་ནས་རང་གཅེས་འཛིན་གཉེན་པོ་དེ་ད་བྱང་ཆུབ་ཀྱི་སེམས་སྐྱེ་ཡ། གཞན་གཅེས་འཛིན་གྱི་ག་རེ་ཟེར་བ་ད་བདག་ཏུ་གྲུབ་པར་འཛིན་པའི་བློ་གཉེན་པོ་ནི་བདག་མེད་རྟོགས་པའི་བློ་གཉིས་སྐྱེས་ནས་དེ་ནས་གཉིས་ཕྱིན་ཅི་ལོག་གཉིས་པོ་དེ་དོར་གྱི་ཡིན་ཟེར་གྱི། དེ་ལ་རྦད་དེ་ཁ་གཏད་བཅག་གི་ཡིན། དེ་གཞན་དབང་དུ་བཏང་གི་མེད། དེ་གཞན་དབང་དུ་བཏང་ནས་ད་ནི་ཟེར་གི་གཞན་དབང་དུ་བཏང་ནས་ད་ལྟ་བར་དུ་སྡུག་བསྔལ་ལ་འཁོར་བསྡད་ཤག་ཟེར་གྱི་རེད་ཤག་འཁོར་ནས་ད་ག་རེ་བྱེད་དགོས་རེད་ཟེར་ན་གཞན་དོན་དཀའ་སྤྱད་དང་དུ་བླང་བར་བྱ་ཟེར། ད་གཞན་དོན་བྱེད་ཡ་དེ། གཞན་གྱི་དོན་དཀའ་ལས་ཁག་པོ་ག་ཚད་ཡོད་ན་ཡང་དང་དུ་ལེན་དགོས་ཡ། རེད་བ། སྒྲུབ་ཐུབ་ས་མ་རེད་བྱས་ནས་གཡུག་བཞག་པ་དེ་འདྲ་མ་ཡིན་པ་གཞན་དོན་དཀའ་སྤྱད་དང་དུ་བླང་བར་བྱ། ད་གཞན་གྱི་དོན་དཀའ་ལས་ཁག་པོ་ག་ཚད་ཡོད་ན་ཡང་ད་དེ་ཚོ་སོ་སོ་གིས་སྒྲུབ་རྦད་དེ་མ་ཐུབ་ན་དེ་ག་རེ་མ་གཏོགས་སྒྲུབ་ཐུབ་ཡ་དེ་བྱེད་དགོས་ཀྱི་རེད། རེད་བ། སྒྲུབ་མ་ཐུབ་ན་ད་ཁོ་མི་ཟེར་རེད་བ། སྒྲུབ་མ་ཐུབ་པ་དང་པོ་ཁོ་རང་ནས་ལག་པ་མ་འཆང་བས་ན་དེ་ནོར་འཁྲུལ་རེད་བ། རེད་བ། དང་པོ་ཁོ་རང་ནས་ལག་པ་བཅད་མ་འཆང་བས་དཀའ་ལས་ཁག་པོ་དེ་གཡུག་བཞག་ན་འགྲིག་གི་ཡོད་མ་རེད། གཞན་དོན་དཀའ་སྤྱད་དང་དུ་བླང་བར་བྱ། ད་དེ་བྱས། དེ་ནས་ག་རེ་རེད་ད། དེ་ནས་བརྒྱད་པ་དེ། ད་ལས་ཀྱིས་དེད་ཅིང་ཉོན་མོངས་གོམས་པ་ཡིས། རིགས་མཐུན་སྐྱེ་དགུ་ཀུན་གྱི་སྡུག་བསྔལ་རྣམས། སྐྱིད་འདོད་བདག་གི་སྟེང་དུ་སྤུང་བར་བྱ། ད་ང་རང་ཚོ་ད་ལྟ་བར་དུ་འཁོར་བ་ལ་འཁོར་བསྡད་ཡ་དེ་ལས་རེད། རེད་བ། བདེ་འགྲོ་ངན་འགྲོ་ཟེར་གཉིས་ཡོང་གི་རེད་བ། བདེ་འགྲོ་ངན་འགྲོ་གཉིས་ཡོང་གི་དེ་བདེ་འགྲོ་ནི་ལས་དཀར་པོ་ལས་ལ་བརྟེན་ནས་དེད་ཡོང་གི་རེད། རེད་བ། ངན་འགྲོ་ནི་ལས་མི་དགེ་བ་ལས་ལ་བརྟེན་ནས་དེད་འགྲོ་གི་རེད། ད་ལས་ཁོ་རང་གིས་དེད་བྱས་ནས་དེ་ནི་རང་དབང་མེད་པ། སོ་སོ་ལ་རང་དབང་མེད་པ། ད་ལས་ཀྱི་དབང་གིས་ལས་དབང་ཟེར་དུས་ག་ལ་ལས་ཀྱི་དབང་ཆེན་པོ་རེད། ལས་ཀྱི་དབང་གིས་ད་འཁོར་བ་ལ་རྦད་དེ་འགྲོ་བ་རིགས་དྲུག་གི་སྐྱེ་གནས་དེ་ལ་ཕར་སྐོར་ར་བརྒྱབ་བྱས་ནས་ད་དེད་འགྲོ་ཡ་དེ་ལས་ཀྱིས་དེད་ཕྱིན་པ་རེད། ལས་ཀྱིས་དེད་ཕྱིན་པ་བྱས། ལས་ཀྱིས་དེད་ཕྱིན་པ་དེ་ལས་དེ་ག་ནས་ཡོང་གི་རེད་ཟེར་ན་ཉོན་མོངས་གོམས་བྱས་པ། སྐྱེ་བ་མང་པོ་ཅིག་ལ་ང་ཚོ་ཉོན་མོངས་གོམས་བསྡད་ཡོད་ར། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་གོམས་བསྡད་ཡོད་རེད། ད་གོམས་ལབ་དུས་ག་ལ་འདྲིས་པོ་ཞེ་པོ་ཆགས་བསྡད་ཡོད་རེད། སྐྱེ་བ་མང་པོ་ཅིག་ལ་རྦད་དེ་དེ་རྦད་དེ་བེད་སྤྱོད་བཏང་ཕྱིན་པ་ཡིན་དུས་ག་ལ་སྐྱེ་བ་མང་པོ་ཅིག་ལ་དེ་བེད་སྤྱོད་བཏང་བཏང་སྐྱེ་བ་མང་པོ་ཅིག་ལ་ད་ཉོན་མོངས་དུག་གསུམ་གྱི་ཅིག་གི་བེད་སྤྱོད་མ་བཏང་པའི་སྐབས་ཅིག་མེད་རེད་ང་ཚོ། རེད་བ། སྐྱེ་བ་བླངས་པ་ལ་ཐོག་མ་མེད་པ་རེད། ཉོན་མོངས་དུག་གསུམ་གཞན་དབང་དུ་ཕྱིན་པ་ཐོག་མ་མེད་པ་རེད། ཉོན་མོངས་དུག་གསུམ་དེ་མ་སྐྱེས་ཟེར་ཅིག་མེད་རེད་བ། སྐྱེས་མ་སྐྱེས་ཉོན་མོངས་དུག་གསུམ་དེ་མ་སྐྱེས་ཟེར་ཅིག་རྩ་ནས་མེད་པ་ཡིན་དུས་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་སོང་བྱས་ནས་དེ་ནི་གོམས་བསྡད་ཡོད་རེད་ད། ཉོན་མོངས་དུག་གསུམ་གོམས་བསྡད་རེད། གོམས་པའི་དབང་གིས་ལས་བསགས་བསྡད་ཡོད་རེད་ད། གོམས་པའི་དབང་གིས་ལས་བསགས་ནས་འཁོར་བ་འཁོར་བསྡད་རེད། དེ་འདྲ་ཡིན་ཙང་ད་ག་རེ་བྱེད་དགོས་རེད་ལབ་ན། ད་ད་ལྟའི་སྐབས་སུ་ད་ཕྱིན་ཆད་ད་ང་རང་ཚོ་རིགས་མཐུན་པ། འགྲོ་བ་རིགས་མཐུན་པ་གི་སྐྱེ་དགུ་ད་བདེ་བ་ལྡན་འདོད་ཡོད་དེ་ཉིད་སྡུག་བསྔལ་བྲལ་འདོད་ཡོད་དེ་ཉིད་སྐྱེ་དགུ་ཅིག་ཡོད་རེད་བ། ད་སྐྱེ་དགུ་སེམས་ཅན་རྣམས་ཀྱི་སྡུག་བསྔལ་དེ་ཚོ་ད་རང་གཅེས་འཛིན་སྒོ་ལ་སྤུངས་དགོས་རེད། རང་གཅེས་འཛིན་སྒོ་ལ་སྤུངས་བྱས་ནས་རང་གཅེས་འཛིན་དོར་དགོས་ཀྱི་རེད། རང་གཅེས་མ་བྱས་དགོས་ཤེས་ད་གང་ག་ལོ་སྡུག་བསྔལ་སྤྲད་ཡ་དེ་རང་གཅེས་འཛིན་བཟོ་གི་འདུག་བ། ད་སྡུག་བསྔལ་གང་ག་དེའི་སྒང་ལ་སྤུངས་དགོས་རེད། སྡུག་བསྔལ་གང་ག་དེའི་སྒང་ལ་སྤུངས་བྱས་ནས་དེ་གཡུག་དགོས་རེད། ད་གཅེས་འཛིན་དེ་དོར་དགོས་རེད་གསུང་གི་རེད། རེད་བ། རང་གཅེས་འཛིན་དེ། རེད་བ། དེ་དོ། རིགས་མཐུན་སྐྱེ་དགུ་རྣམས་ཀྱི་སྡུག་བསྔལ་རྣམས་ཟེར། ད་ང་རང་ཚོ་རིགས་མཐུན་པའི་འགྲོ་བ། རེད་བ། སྐྱེ་དགུ་སེམས་ཅན་དེ་ཚོ་ལ་ཡ་ད་མི་འདོད་པའི་སྡུག་བསྔལ་མང་པོ་ཞེ་པོ་ཅིག་ཡོད་རེད། མི་འདོད་པའི་སྡུག་བསྔལ་དེ་སུས་བཟོས་པ་རེད། རང་གཅེས་འཛིན་གྱིས་བཟོས་པ་རེད། རང་གཅེས་འཛིན་བཟོས་པ་ཡིན་དུས་རང་གཅེས་འཛིན་གྱི་བློ་སྒང་ལ་སྤུངས་བྱས་ནས་ད་བཞག་བྱས་ནས་དེ་ནས་ད་དེ་ལ་བརྡ་ལན་སྤྲད་དགོས་རེད་ཟེར་གྱི། ད་ཁྱེད་རང་གིས་བཟོས་བཞག་པ་རེད། རང་གཅེས་འཛིན་ཁྱེད་རང་གིས་བཟོས་པ་རེད། ད་རང་གཅེས་འཛིན་ཉེས་དམིགས་ཤེས་དགོས་རེད་བ། རང་གཅེས་འཛིན་གྱིས་ད་སྡུག་བསྔལ་འདི་ཚང་མ་ཤེས་པ་ཡོང་དེ་ཁྱེད་རང་གིས་བཟོས་བྱས་ནས་ཁྱེད་རང་གི་ཕོ་ཉ་འདྲ་བོ་དེ་བདག་འཛིན་བཏང་རེད། བདག་འཛིན་གྱིས་འདོད་ཆགས་གཉིས་སྐྱེ་བཅུག་གི་རེད། ཆགས་སྡང་གཉིས་སྐྱེ་བཅུག་དེ་ཡོང་གི་ལས་གང་དག་བསགས་ཀྱི་ཡོད་རེད། ད་སྐོར་ར་སྐོར་མཁན་རྩ་བ་ཐུག་ས་འདྲ་བོ་ཁྱེད་རང་རེད་ཤག་ རེད་བ། ད་ཁྱེད་རང་གིས་བྱས་པ་རེད། ད་ཁྱེད་རང་ག་རེ་བྱ་ཟེར་ཞིག་ད་འདི་ཡིན་ཟེར་བ་ཁ་གཏད་བཅག་ཡ་བཟོ་རེད། ང་ཚོ་འདི་ཡོད་བ། བློ་སྦྱོང་ཚིག་བརྒྱད་མ། བློ་སྦྱོང་ཚིག་བརྒྱད་མའི་ནང་ལོགས་ལ། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་ཆོག་ཉོན་མོངས་དུག་གསུམ་བཟློག་ཡ་དེ་བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར། བཙན་ཐབས་བྱས་ནས་ཉོན་མོངས་དུག་གསུམ་དེ་བཙན་དབང་བཏང་བྱས་ནས་མེད་པ་བཟོ་དགོས་རེད་མ་གཏོགས་གུས་ཞབས་བྱས་ནས་དགའ་པོ་བྱས་ནས་ཉོན་མོངས་དུག་གསུམ་མེད་པ་བཟོ་ཡ་ཡོད་མ་རེད། དེ་ཡང་ཉོན་མོངས་དུག་གསུམ་མེད་པ་བཟོ་ཡོང་དུས་དཔེར་ན་ང་རང་ཚོ་མི་གཅིག་མི་འདྲ་བོ་ཆགས་ཡིན་རྒྱབ་ལོགས་ནས་གཅིག་བཤད་དེ་ནི་ཕན་ཐོགས་མ་རེད། རྒྱབ་ལོགས་ནས་བཤད་ཕན་ཐོགས་གི་མ། གདོང་ཁོ་རང་ལ་ར་སྤྲོད་བྱས་ནས་ར་སྤྲོད་བྱས་ནས་དེ་ནས་མེད་པ་བཟོ་དགོས་རེད་གསུངས་པ་ནང་བཞིན་བྱས་ནས་དེ་ནས་ད། སྡུག་བསྔལ་དེ་ཚོ་ཡོང་ཡག་གི་རྩ་བ་འདྲ་པོ་དེ་རང་གཅེས་འཛིན་རེད་ཤག་ད་རང་གཅེས་འཛིན་ལ་ར་སྤྲོད་བྱས་ནས་བཙན་ཐབས་བྱས་ནས་ཁྱེད་རང་གིས་བཟོས་བཞག་པ་རེད་བྱས་ནས་ད་རང་གཅེས་འཛིན་དོར་དགོས་རེད་ཟེར་ཡ་ཅིག་གི་རྩ་བ་འདི་ཟེར་བ། དེ་བྱས། དེ་ནས་དེ་གཞུག་གུ་དེ་ལ་ད་དེ་ནས་མར་བྱས་ནས་ད་ལས་རྒྱུ་འབྲས་སྐོར་གསུང་གི་དགོས་རེད་རོ། སྐྱེ་བ་སྔ་མ་གི་ད་ལས་བྱས་པའི་འབྲས་བུ་ཡིན་པ་སྐོར་གསུངས་བཞག་པ་དེ་འདི་རེད་བ། གལ་ཏེ་རང་དུ་ཁྲེལ་བ་ཞུགས་པའི་ཚེ། བཟློག་ལ་རང་གི་བདེ་སྐྱིད་གྲོགས་ལ་སྦྱིན། ཇི་ལྟར་བདག་ལ་འཁོར་གྱིས་ལོག་སྒྲུབ་ཚེ། རང་གི་གཡེང་བས་ལན་སྙིང་སེམས་འབྲིང་ས། གལ་ཏེ་ང་རང་ཚོ་ལ་ཡ་རང་སྐྱིད་པོ་བྱུང་ན་བསམ་པ། རང་བདེ་པོ་བྱུང་ན་བསམ་པའི་བློ་དེ་ཡོང་གི་རེད་བ། བློ་སྐྱེས་སེ་ཁོ་གོམས་བསྡད་དུས་སྐྱེ་བ་མང་པོ་ཅིག་ལ་རང་གཅེས་འཛིན་གཞན་དབང་དུ་སོང་བྱས་ནས་ཕྱིན་པ་ཡིན་དུས་ལ་གོམས་བསྡད་དུས་གོམས་པ་ལ་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུང་ཡ་ཅིག་ད་ཡོད་རེད་བ། ད་རྩ་བ་ནང་ལོགས་ལ་གོམས་ན་ལས་སླ་པོ་མ་བཞག་དངོས་པོ་ཅིག་མེད་པ་ཡིན་དུས་སྐྱེ་བ་མང་པོ་ཞིག་ལ་གོམས་བསྡད་དུས་ད་དེ་ལས་སླ་པོ་ཅིག་རེད་བ། ད་ཁོ་འབད་རྩོལ་བྱེད་དགོས་ཡ་མི་འདུག་རེད་བ། མི་འདུག་ད་རང་གཅེས་འཛིན་སྐྱེ་བ་བྱེད་ཀྱིན་ད་ཟེར་བསམ་བློ་བཏང་དགོས་ཡ་མི་འདུག་བ། ཡ་ཞོགས་པ་ཡར་ལངས་ཡོང་དུས་ནས་རང་གཅེས་འཛིན་སྐྱེ་གི་བ་རེད་འདུག་བ། དེ་ཡིན་དུས་ད་རང་གཅེས་འཛིན་དེ་རིང་སྐྱེ་གི་མིན་ད། དེ་རིང་སྐྱེ་གི་ཡིན་ད་ཟེར་འབད་རྩོལ་བྱས་ནས་མ་སྐྱེས་ན། སྐྱེ་ཡ་མེད་ད་ནི་དེ་འདྲ་ཡིན་ན་ད། ཨོ་ཟེར་བ་ཡ། འབད་རྩོལ་བྱས་ན་ཨོ་ད་དེ་རིང་ང་རང་གཅེས་འཛིན་སྐྱེ་གི་ད་ཤུགས་རྒྱབ་བྱས་ན་སྐྱེ་ཡ་དེ་འདྲ་ཡིན་ན་ད་འགྲིག་གི་འདུག་དེ་འདྲ་རེད་མི་འདུག་ཁོ་གོམས་བསྡད་དུས་སྐྱེ་གི་བ་རེད་དོ། ཡར་ལངས་མིག་གཅིག་གདངས་ཡོང་དུས་ནས་ག་རེ་རེད་སོ་སོ་ཁོ་རང་མ་གཏོགས་བསམ་མེད་དེ་ཅིག་ཡོང་འདུག་བ། ཡར་ལངས་ཡོང་དུས་ནས་ཨ་ལས་གཅིག་གི་ཟ་ཡ་བཏུང་ཡ་ཁོ་རང་མ་འགྲིག་པ་ཞིག་ཚོར་ཅིག་མི་འདུག་ཡ། ཡར་ལངས་ཡོང་དུས་ཁྲུས་ཅིག་རྐྱང་ཅིག་བྱེད་མ་ཚར་བ་ཅིག་བསྡད་བསྡད་ཀྱི་འདུག་བ། དེ་ཚོ་རང་གཅེས་འཛིན་བཟོ་གི་ཡོད་རེད་བ། རང་གཅེས་འཛིན་ཁོ་རང་རེད་བ། ད་གཞི་ཞུགས་ན་དེ་འདྲའི་ཅིག་གིས་ད་སྐྱིད་པོ་དང་བདེ་པོ་བྱུང་ན་བསམ་པའི་བློ་ཞུགས་པ་དེ་ལམ་སང་ཁོ་རང་ལྡོག་དགོས་རེད། ད་ད་ལྟ་བར་དུ་རང་གཅེས་འཛིན་གྱི་གཞན་དབང་དུ་སོང་བྱས་ནས་སྡུག་བསྔལ་མྱངས་སོང་བསམ་པའི་ཐོག་ནས་དེ་ནས་བདེ་སྐྱིད་དེ་འགྲོ་བ་ལ་སྦྱིན་དགོས་ཟེར་དུས་ད་སེམས་ཅན་ལ་བསམ་བློ་བཏང་དགོས་ར། དངོས་སུ་སོ་སོ་བདེ་སྐྱིད་ད་སྦྱིན་ཡ་ད་གང་མི་འདུག་བྱས་སེམས་ཅན་ལ་ཕར་དམིགས་ཡུལ་བཏང་ནས་ཨ་ཙི་ད་རང་གཅེས་འཛིན་གྱི་གཞན་དབང་དུ་ཕྱིན་ན་ཁ་ཐོག་དེ་མ་གཏོགས་མི་འདུག་ད་ལྟ་བར་དུ་འཁོར་སོང་བསམ་བྱས་ནས་དེ་ནས་སེམས་ཅན་ལ་ཕར་བསམ་བློ་བཏང་ཡ་དེ་བདེ་སྐྱིད་སྦྱིན་ཡ་དེ་རེད་ད། སེམས་ཅན་ཀུན་ལ་ཕར་བསམ་བློ་བཏང་ཡ་ད་དེ་ང་ཚོ་བདག་གཞན་མཉམ་བརྗེ་དང་བྱང་ཆུབ་སེམས་སྐྱེ་ཡ་གི་རིམ་པ་མང་པོ་ཡོད་བ། རྒྱུ་འབྲས་མན་ངག་བདུན་མ་དང་བྱང་ཆུབ་བདག་གཞན་མཉམ་བརྗེ་དང་དེ་ཚོ་བསམ་བློ་བཏང་ནས་དེ་འདྲའི་བསམ་བློ་བསྒོམས་པས་ན་གཞན་ལ་བདེ་བ་སྦྱིན་གྱི་ཡོད་རེད་བ། བདེ་བ་སྦྱིན་ཟེར་དངོས་སུ་སྤྲད་ཡ་ད་གང་མི་འདུག་བསམ་བློ་བཏང་ནས་སྤྲད་ཀྱི་ཡོད་རེད་བ། ད་དེ་ནས་ངེད་ཀྱི་གཅིག་གི་བདེ་སྐྱིད་གང་ཡོད་པ་དེ་སེམས་ཅན་ལ་ཕར་སྤྲད་ཡ། རང་ལ་ཡང་དགེ་བ་གང་བསགས་ཡོད་པ་དེ་ཕར་སྤྲད་ཡ་བསྔོ་བ་བྱེད་ཡ་དེ་ད་བསྔོ་བ་ཟེར་བ་རེད། གཏོང་ལེན་བྱེད་ཡ་དེ། དེ་འདྲས་བྱེད་དགོས་རེད། དེ་འདྲས་བྱས་ནས་ད་སོ་སོ་ལ་ཡག་པས་སོ་སོ་གི་བསམ་བློ་ཡག་པོ་བཏང་དེ་འདྲས་ཡག་པོ་བྱེད་ཀྱི་ཡོད་རེད། ད་བྱེད་ཀྱི་ཡོད་རེད་བྱས་ཡིན་ན་ཡང་སོ་སོ་གི་འཁོར་མི་མང་ལ་ཡང་མི་མང་དེ་ཚོའང་ལོག་སྒྲུབ་འདྲ་པོ་བྱས་ན། ཕར་བཟང་པོ་བྱས་ན་ཚུར་ངན་པ་འདྲ་པོ་བྱེད་པའི་སྐབས་དེ་ལ་ད་བསམ་བློ་ག་རེ་བཏང་དགོས་རེད། ད་ཕར་ཡག་པོ་དེ་འདྲས་བྱེད་ཀྱི་ཡོད། ཚུར་ངན་པ་བྱེད་དགོས་ཡ་དེ་རེད། དངོས་གནས་བྱས་ན་ཁ་ཐོག་དེ་ལ་དངོས་གནས་བྱས་ན་ཚུར་བཟང་པོ་ལ་བཟང་པོ་བྱེད་དགོས་ཡ་ཅིག་རེད་འདུག་ངན་པ་བྱེད་ཀྱི་འདུག་ག་རེ་རེད་བསམ་བློ་ད་སྐྱེ་བ་སྔ་མ་བསམ་བློ་བཏང་ཡ་རེད། ད་སྐྱེ་བ་སྔ་མ་ག་རེ་རེད་ཟེར་དུས་རང་གི་གཡེང་བས་ལན་ཞིང་། རང་གི་གཡེང་བ་ཟེར་དུས་ག་ལ་རང་གཅེས་འཛིན་གྱིས་ལན་པ་རེད། སྐྱེ་བ་མང་པོ་ཞིག་ལ་རང་གཅེས་འཛིན་བྱས་ཙང་དེས་ལན་པ་ད་ཁྱེད་རང་ལ་བརྡ་ལན་སྤྲད་ཡོང་གི་རེད། ཕར་ཡག་པོ་བྱས་དུས་ཚུར་ཡག་པོ་མ་བྱས་དུས་ད་དེ་གི་ཁྱེད་རང་གི་སྐྱིད་སྡུག་ཕྲག་དོག་ཁོ་རང་བྱས་པའི་གི་འབྲས་བུ་དེ་ད་དེ་འཁོར་ཡོང་གི་རེད། རེད་བ། རང་གཅེས་འཛིན་གྱི་ལན་པོ་དེ་ཁྱེད་རང་ལ་འཁོར་གི་འདུག་བ། ད་སོ་སོ་སོ་བསམ་བློ་བཏང་རེད། ད་སྡུག་ཅག་ད་འདྲ་བྱས་ད་ཕར་ཡག་པོ་བྱས་དུས་ཚུར་སྡུག་ཅག་དེ་འདྲ་བྱས་དུས་ད་སོ་སོ་ལ་འདུག་ཁྱེད་རང་གི་ཞེན་སྐྱོ་རེད། ང་ཚོ་དེ་འདྲ་ལབ་གི་ཡོད་བ། ང་ཚོ་མི་ཕར་ཚུར་ཅིག་དགའ་པོ་ཉེ་པོ་ཕར་ཚུར་ཅིག་ཁ་རྩོད་ཤོར་བའི་སྐབས་ལ་མི་ཅིག་ད་ཅིག་གི་བྱ་བ་ཅིག་བྱེད་སྟངས་ནོར་ནས་སྡུག་བསྔལ་མནར་བསྡད་པའི་སྐབས་དེ་ལ་ང་ཚོ་ག་ལ་སྡུག་གྱོང་རེད། ཁྱེད་རང་གིས་བྱས་སོང་བ། བྱེད་མི་དགོས་ཁྱེད་རང་བྱེད་རྒྱུ་རེད། ད་ཁྱེད་རང་སྡུག་བསྔལ་བྱུང་སོང་བ་ཟེར་ང་ཚོ་ལབ་གི་ཡོད་བ། ད་དུང་ཁོ་ལ་ཡང་སེམས་གསོ་བྱེད་རྒྱུ་ཕར་བཞག་ད་དུང་སྣང་མེད་ལབ་གི་ཡོད་རེད་བ། སྡུག་བསྔལ་སྒང་ལ་སྡུག་བསྔལ་བཟོ་གི་ཡོད་རེད་བ། སྡུག་གྱོང་རེད་ཅིག་ལབ་རེད་བ། ཁྱེད་རང་གི་ཟུན་གྱོང་རེད་ཅིག་ལབ་དུས་ཕར་ར་སྐྲག་གི་ཡོད་རེད་བ། ད་ད་ལྟ་ར་སྐྲག་གི་རེད། སོ་སོ་སོ་ར་སྐྲག་གི་རེད་བ། ངས་ཀྱི་ཡག་པོ་བྱེད་ཀྱི་ཡོད་ཅེས་དུས་ཚོད་སྡུག་ཅག་བྱེད་ཡ་དེ་ག་རེད། སོ་སོ་ར་སྐྲག་ནས་ཁྱེད་རང་ཟུན་གྱོང་རེད། ད་སྡུག་གྱོང་རེད་ཟེར་སོ། སྙིང་སེམས་འབྲིང་ཟེར་དུས་ག་ལ་ཁྱེད་རང་གི་ཟུན་གྱོང་རེད་ད། བྱེད་ཡ་ཡོད་མ་རེད་ཟེར། སྐྱིད་པོ་བྱུང་ངེས་ཟེར་སོ། ད་སོ་སོ་སོ་བསམ་བློ་ནང་ལོགས་ལ་ད་དེ་སྐད་ཆ་དེ་བཤད་དགོས་ཟེར་རོ། དེ་འདྲ་བྱེད་དགོས་རེད། ད་དེ་ཡང་སྐྱེ་བ་སྔ་མ་ལ་བསམ་བཏང་དགོས་འདུག་རེད་བ། གཞན་ཚེ་འདི་ག་རང་དངོས་གནས་བྱས་པས་ན་ཕར་ཡག་པོ་བྱས་ན་ཚུར་ཡག་པོ་བྱེད་དགོས་ཡ་ཅིག་རེད་བ། དེ་འདྲས་ད་ང་ཚོ་འཇིག་རྟེན་ནང་ལ་ཡོད་རེད་བ་ཡ། ཕར་ཡག་པོ་བྱས་ན་ཚུར་ཡག་པོ་མ་བྱེད་མཁན་ཡོང་གི་རེད། ཕར་སྡུག་ཅག་བྱས་ན་ཚུར་ཡག་པོ་བྱེད་མཁན་དེ་འདྲས་ཡོང་གི་ཡོད་རེད་ད། རེད་བ། ཕར་གཅིག་གནང་ན་བྱས་བསྡད་པས་ན་ཚུར་ཡག་པོ་བྱེད་བསྡད་མཁན་དེ་འདྲས། དེ་འདྲས་ཡོད་རེད་བ་གོ། གཅིག་གིས་ མ་མཐུན་པ་བཟོ་འདྲ་ཅིག་འདུག་བ། ད་དེ་སྐྱེ་བ་སྔ་མ་ལ་བསམ་བློ་བཏང་དགོས་འདུག་མ་གཏོགས་ཚེ་འདི་ག་ལ་བསམ་བློ་བཏང་ན་རྦད་དེ་དགེ་བ་རང་ཆགས་ཀྱི་ཡོད་རེད། བཟང་པོ་བྱས་ན་ཡག་པོ་ཅིག་ཡོང་གི་མི་འདུག་ངན་པ་བྱས་ན་བཟང་པོ་ཅིག་ཡོང་བསྡད་ཀྱི་འདུག་ག་རེ་རེད་ཟེར་གྱི་རེད་བ། ད་དེ་ཡང་སྐྱེ་བ་སྔ་མ་བསམ་བློ་བཏང་ན་མ་གཏོགས་ཚེ་འདི་ག་ལ་བསམ་བློ་བཏང་ན་རྦད་དེ་རྒྱུ་འབྲས་འགལ་བ་ཆགས་འགྲོ་གི་འདུག་བ། རྒྱུ་དང་འབྲས་བུ་འགལ་བ་ཆགས་ཀྱི་འདུག་བ། འོ་དེ་འདྲས་མ་རེད། དེ་ནས་དེའི་གཞུག་གུ་དེ་ད་ང་ཚོ་འདི་རེད། ལུས་ལ་མི་བཟོད་ན་ཚ་བྱུང་བའི་ཚེ། འགྲོ་བའི་ལུས་ལ་གནོད་པ་བསྐྱལ་བ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་ན་ཚ་མ་ལུས་རང་ལ་བླངས། ད་ང་རང་ཚོ་ད་ལྟ་ལུས་ལ་ན་ཚ་ཡོང་བསྡད་ཡ་ཅིག་འདུག་ལུས་ལ་ག་དུས་ནས་ན་ཚ་ཡོང་བསྡད་ཡ་ནས་དྲག་ཡ་མེད་དུ་ཉིན་ཅིག་ཡོད་རེད་བ། དྲག་ཡ་མེད་དུ་ཉིན་དེ་ག་རེ་བྱས་རེད་ཟེར་ན། ད་ལྟ་ང་ཚོ་ན་དགོས་ཡ་གི་རྐྱེན་ག་རེ་རེད། རེད་བ། ཕྱི་ལོགས་ལ་ཡང་མཐུན་རྐྱེན་དང་དུས་ཚོད་ནི་ག་ལ་ག་ཚོད་ཡོད་རེད་དེ། དེ་འདྲའི་ན་དགོས་ཡ་མེད་པའི་བཟོ་འདྲ་ཅིག་རེད་བྱས་ཡིན་ནའི་ག་དུས་ནས་ན་ན་ཚ་ན་བ་བྱས་ཚ་བསྡད་ཡ་དེ་རྒྱུ་མཚན་དེ་ག་རེ། ད་སྐྱེ་བ་སྔོན་མ་གི་རང་གི་སྐྱེ་བ་སྔོན་མ་སེམས་ཅན་གཞན་གྱི་ལུས་ལ་རྡུང་རྡེག་བཏང་བཞག་པའི་བཟོ་འདྲ་རེད་བ། ཉེས་རྡུང་བཏང་བཞག་པའི་བཟོ་འདྲ་དེ་འདྲས་རེད་ད། ཉེས་རྡུང་བཏང་པ་རེད་བ། སེམས་ཅན་ལ་བ་ཕྱུགས་འདྲ་བོ་ཡིན་ན་བ་ཕྱུགས་ལ་ཉེས་རྡུང་བཏང་བྱས་འགྲོ་བསྡད་ཡ་ཅིག་རེད་བ། ད་དེ་ཚོ་ལས་འབྲས་དེ་སོ་སོ་འཁོར་བསྡད་ཡ་རེད་བ། སེམས་ཅན་གཞན་ལ་དཔེ་རྡུང་རྡུང་བཏང་བསྡད་ཅིག་རེད་བ། རེད་བ། ཡ་གཅིག་གཞུས་པས་ན་ཁོ་ན་གི་རེད་བ། དེའི་ལས་འབྲས་དེ་འབྲས་བུ་དེ་ད་སོ་སོ་འཁོར་བསྡད་ཡ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ད་ལྟ་ལུས་ལ་ན་ཚ་ཡོང་བསྡད་པ་དེ་རྒྱུ་མེད་རྐྱེན་མེད་ལས་བྱུང་མི་འདུག་སྐྱེ་བ་སྔ་མའི་རྒྱུ་ལ་བརྟེན་ནས་བྱུང་ཤག་ད་དེ་ཡིན་དུས་ཁས་ལེན་བྱེད་དགོས་རེད། རྒྱུ་རང་གིས་བསགས་ནས་འབྲས་བུ་རང་གིས་བྱུང་བ་དེ་ཁས་ལེན་བྱེད་དགོས་རེད། དང་དུ་བླང་དགོས་རེད་ཟེར་དུས་རྦད་དེ་སྡུག་བསྔལ་དེ་མེད་པ་བཟོ་ཡག་བསམ་བློ་བཏང་རྒྱུ་ཡོད་མ་རེད། རེད་བ། ཁོང་སྡུག་བསྔལ་དེ་ན་ད་ན་ཚ་དེ་ལ་དམིགས་ནས་གང་དྲག་ད་དེ་མེད་པ་བཟོ་བསམ་པ་དེ་ཁོང་ཁྲོ་རེད་དོ། དེ་ཡང་ཉོན་མོངས་སྐྱེ་གི་འདུག་ང་ཚོ་ཁོང་ཁྲོ་རེད་འདུག་ད། སོ་སོ་རྒྱུད་ལ་ད་སོ་སོ་ལ་ལུས་ཀྱི་ན་ཚ་དང་གང་དྲག་ད་བདེ་མ་བདེ་ཅིག་ཡོང་གི་རེད་བ། གང་དྲག་ད་ལྟ་ར་མེད་པ་བཟོ་བསམ་པའི་བློ་སླེབས་ཡོད་ན་དེ་ཉོན་མོངས་སྐྱེ་གི་ཡོད་རེད། འོ་ད་དེ་རེད་རེད་བ། ན་གི་འདུག་ཡིན་ན་ཡང་ད་ཁོ་གཅིག་གིས་ལུས་དེ་ཡག་པོ་གནས་ཡག་ཆེད་དུ་སྨན་བསྟེན་བསམ་པ་དེ་ད་འགྲིག་གི་ཡོད་ས་རེད། རེད་བ། ལུས་དེ་ཡག་གནས་ན་ཚས་ང་ཚོ་ཤི་འགྲོ་གི་རེད་བ། ང་ཚོ་ཤི་ཡ་དེ་ནད་ཀྱིས་ཤི་འགྲོ་གི་མ་རེད་མང་ཆེ་རེད་བ། ད་ཚོ་མི་ཤི་ཡ་དེ་ནད་ཀྱིས་ཤི་གི་རེད་མ་གཏོགས་རྦད་དེ་འགའ་ཤས་འགའ་ཤས་དེ་འདྲའི་རྐྱེན་བར་ཆད་དུས་མ་ཡིན་པའི་འཆི་རྐྱེན་དེ་འདྲ་ཡོང་གི་ཡོད་རེད་རེད་བ། ནད་མང་པོ་ཅིག་ཡོང་གི་རེད་ཅེ། ཡིན་ན་མང་ཆེ་ཆེ་ནད་རེད་བ། ནད་ཡིན་དུས་ད་ནད་དེ་ད་དེ་ལས་རེད་སྡུག་པོ་རྒྱབ་བསྡད་ན་འགྲིག་གི་ཡོད་མ་རེད། དེ་ནད་དེ་ཡང་སངས་ཡ་ཆེད་དུ་ད་ལུས་དེ་ཡུན་རིང་པོ་གནས་ཡ་དང་ཚེ་དེ་ཡུན་རིང་པོ་གནས་ཡ་ཆེད་དུ་དེ་ནས་ཅིག་གི་དམ་པའི་ཆོས་ཡག་པོ་ཅིག་སྒྲུབ་ཡ་གི་ཆེད་དུ་ལུས་དེ་གནས་ཡ་ཆེད་དུ་སྨན་བསྟེན་བསམ་པ་དེ་དགོས་ཀྱི་ཡོད་ས་རེད། ཡིན་ནའི་ང་ཚོ་དེ་ཡོད་མ་རེད། དང་པོ་བསམ་བློ་དེ་ཡོད་མ་རེད། གང་དྲག་ད་དེ་ན་གི་དུས་ཕ་གི་དེ་ད་ཟེར་ནས་ལམ་སང་ཁོ་རང་ཁོ་ལ་རྩིག་པ་ཟ་གི་འདུག་རྩིག་པ་ཟ་དེ་ནས་མེད་པ་བཟོ་ཡ་གི་སྨན་ག་པར་བསྟེན་བསམ་པའི་བློ་སླེབས་ཡོང་དུས་དེ་ཁོང་ཁྲོ་ཡིན་ས་རེད། དེ་བྱེད་མི་ཉན་པ་ཡིན་ས་རེད། བསམ་བློ་ཡག་པོ་བཏང་དགོས་ཟེར་བ། དེ་ནས་དེ་མ་བྱས་པ་བྱས། དང་པོ་ཁོ་རང་ལམ་སང་དང་ལེན་བྱེད་ཡ་དེ་ཡག་པོ་ཡིན་ས་རེད། འོ་ཡིན་ད་ཡིན། ད་ང་རང་སྐྱེ་བ་མང་པོ་ཅིག་ལ་ལུས་སྐྱེ་བ་ལེན་ཡོད་རེད། ད་སེམས་ཅན་མང་པོ་ཅིག་ལ་སྡུག་པོ་བཏང་ཡོད་རེད་རེད་བ། བསད་ཡོད་རེད། གཏུབ་ཡོད་རེད་རེད་བ། རྡུང་རྡེག་བཏང་ཡོད་རེད། མ་བསད་ནས་དཔེར་ཉེས་རྡུང་བཏང་བྱས་ནས་ད་ལུས་ཐག་པས་བཅིངས་བཞག་པའི་ཐག་པས་བསྡམས་བཞག་པའི་བཟོ་འདྲ་མང་པོ་བྱས་མྱོང་བ་རེད་བ། འདི་གི་འབྲས་བུ་རེད་བསམ། དང་ལེན་བྱེད་དགོས་རེད། ད་ན་ཚ་མ་ལུས་རང་གིས་བླངས། ད་དེའི་གཞུག་གུ་ལ་རང་གི་སེམས་ལ་སྡུག་བསྔལ་བྱུང་བའི་ཚེ། ངེས་པར་གཞན་གྱི་སེམས་རྒྱུད་དཀྲུགས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་དུད་ཁ་མ་ལུས་བདག་ལ་བླངས་ཟེར། ད་ང་རང་ཚོ་དེ་འདྲ་ཡོང་གི་འདུག་སེམས་སྐྱིད་མ་སྐྱིད་ཡོང་བསྡད་ཡ་ཆེ། སྤྱིར་བཏང་ང་ཚོ་མི་གཅིག་གིས་ཚིག་རྩུབ་བརྗོད་པ་དང་བཀྲ་མ་ཤིས་པ་བརྗོད་པ་དང་རྐྱེན་བར་ཆད་བྱུང་ནས་སེམས་མ་སྐྱིད་པ་དང་ཡོང་ཡ་དེ་ཁོ་རྐྱེན་གྱི་སྟོབས་ཀྱིས་ཡོང་གི་འདུག་བ། རྐྱེན་ད་ལྟ་ང་ཚོ་ཚེ་འདི་ག་རང་གི་རྐྱེན་གྱི་སྟོབས་ཀྱིས་ཡོང་བསྡད་ཀྱི་ཡོད་ར། དེ་མ་ཡིན་པ་ཞིག་ང་ཚོ་དུས་རྟག་ཏུ་མ་སྐྱིད་པ་ཞིག་ཡོང་བསྡད་ཀྱི་འདུག་རེད་བ། རྐྱེན་གང་རྒྱུ་མཚན་གང་བཤད་ཡ་མེད་པ་ཅིག་རྒྱུ་མཚན་བཤད་ནས་ཅིག་བཤད་ཡ་མེད་དེ་བཟོ་འདྲ་ཅིག་ལ་སེམས་མ་སྐྱིད་པ་བཟོ་འདྲ། སྐྱིད་པོ་མི་འདུག་ཟེར། སྐྱིད་པོ་མེད་པའི་རྒྱུ་མཚན་ག་རེ་བྱས་སོང་ཧ་གོ་མ་སོང་ཟེར་ཡ་བཟོ་འདྲ་མང་པོ་ཅིག་ཡོད་རེད་བ་ང་ཚོ་ལ། དེ་རིང་སྐྱིད་པོ་ཞེ་དྲག་ན་མི་འདུག་ད་ཟེར་དུས་སྐྱིད་པོ་མེད་པའི་རྒྱུ་མཚན་བཤད་དང་ང་ཚོ་རོགས་པ་བྱེད་ཡ་འདུག་གས་ཟེར་དུས་མ་རེད་དེ་འདྲས་མ་རེད་ཟེར། དེ་འདྲས་མ་རེད་ལབ་དུས་ད་ག་རེ་རེད། ཁོ་སྐྱིད་པོ་མེད་པ་ཅིག་ཡོང་བསྡད་ཀྱི་འདུག་ག་དུས་ནས་མ་སྐྱིད་པ་ལངས་ཡོང་། ཞོགས་པ་ཡར་ལངས་ཡོང་དུས་ནས་མ་སྐྱིད་ལྷང་ལྷང་ཡོང་བསྡད་ཡ་བཟོ་འདྲ་དང་ཅིག་ཡོད་རེད། རྐྱེན་ཅིག་མཛུབ་གུ་བཙུགས་ས་མེད་དེ་ཉིད་བཟོ་འདྲ་མ་སྐྱིད་ལྷང་ལྷང་ཡོང་བསྡད་ཡ་དེ་ད་སྐྱེ་བ་སྔོན་མ་ལ་སྦྱར་དགོས་འདུག་གཞན་གྱི་སེམས་དཀྲུགས་པ། སྐྱེ་བ་སྔོན་མ་ང་ཚོ་སེམས་དཀྲུགས་པ་ཟེར་དོ། སྐྱེ་བ་སྔོན་མ་ལ་སེམས་དཀྲུགས་ཡོད་རེད་བ་ཡ། ལུས་ལ་གནོད་པ་བྱས་པ་ནང་བཞིན་སེམས་ལ་དཀྲུགས་ཡོད་རེད་བ། དེ་འདྲས་ཀྱི་ད་འབྲས་བུ་དེ་རང་ལ་འཁོར་བ་རེད། ད་རྒྱུ་མཐུན་པ་ཟེར་དོ། སེམས་དཀྲུགས་པ་ཡིན་ཙང་སེམས་མ་སྐྱིད་པ། རེད་བ། སེམས་དཀྲུགས་པ་ཡིན་དུས་སེམས་མ་སྐྱིད་པ་ཆགས་འགྲོ་ཡ་དེ་ཡིན་པ་རེད་བ་ཡ། ང་ཚོ་ད་ལྟ་སེམས་དཀྲུགས་ཡོང་དུས། ད་ལྟའི་མི་གཅིག་སེམས་ཡག་པོ་ཅིག་ཡོད་བསྡད་པའི་སྐབས་ལ་དཀྲུགས་པ་ཡིན་ན་མ་སྐྱིད་པ་བཟོས་པ་ཡིན་ན། དེ་གི་ལན་དེ་རང་ལ་འཁོར་ཡོང་དགོས་ད། རེད་བ། ད་ནི་ད་དེ་རེད། སེམས་རྒྱུད་དཀྲུགས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། ད་ནི་དུད་ཁ་མ་ལུས་རང་། ད་ང་ཚོ་སོ་སོ་ལ་མ་སྐྱིད་པ་འདྲ་པོ་ག་རེ་བྱུང་ཡོད་ན་ཡང་ད་སྔོན་མའི་ལས་ཡིན་བསམ་པ་ཅིག་རེད་བ། བྱས་མི་འདུག་ད་ལས་ཡིན་བསམ་པ་ཅིག་ལྡོག་ཐབས་མེད་བསམ་པ། འབྲས་བུ་ལ་ལྡོག་ཐབས་ཡོད་མ་རེད། རྒྱུ་ལ་ལྡོག་ཐབས་ཡོད་རེད་མ་གཏོགས་འབྲས་བུ་ལ་ལྡོག་ཐབས་ཡོད་མ་རེད། ད་རྒྱུ་ལ་ལྡོག་ཐབས་ཡོད་པ་ཡིན་ན་ད་མང་པོ་ལྷག་བསྡད་ཡོད། ད་ལྟ་ང་ཚོ་སེམས་ཀྱི་སྡུག་བསྔལ་མྱོང་རྒྱུ་མང་པོ་ལྷག་བསྡད་ཡོད་རེད་རོ། རེད་བ། ད་སེམས་ཀྱི་སྡུག་བསྔལ་དེ་ད་ལྟ་སང་ཉིན་དེ་རིང་ ཕན་ཆད་ནས་ཕར་ཆད་ནས་ད་སྡུག་བསྔལ་མྱོང་ཡ་ལྷག་བསྡད་ཡོད་རེད་བ། རེད་བ། མ་ཤི་ཚུན་ཆད་ནས་ད་སེམས་སྡུག་བསྔལ་ཡོད་རེད་བ། ད་སྡུག་བསྔལ་རྒྱུ་དེ་ཚོ་ལྡོག་ཡ་གི་ཐབས་ཤེས་བྱེད་དགོས་རེད་ཟེར་ལ་རེད། ད་ལྡོག་ཡ་ཐབས་ཤེས་ག་རེ་བྱེད་དགོས་རེད། དེ་ནས་ལྟུང་བཤགས་གཏོང་ཡ་ལ་སོགས་པ། རེད་བ། བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ལྟུང་བཤགས་གཏོང་ཡ་ལ་སོགས་པ། ད་དེ་འདྲ་བྱས་པས་ན་རྩ་བ་ཉིད་དག་འགྲོ་ཡ་ཆེ། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱེད་གསུང་གི་འདུག་དེ་ཡིན་དུས་སྤྱོད་འཇུག་ནང་ག་དུས་ནས་གསུང་གི་འདུག་ཕུང་པོ་གསུམ་པའི་མདོ་འདོན་དགོས་རེད་གསུང་གི་འདུག་ད་དེ་སྡུག་བསྔལ་འདོད་ཀྱི་མི་འདུག་ན་སྡུག་བསྔལ་རྒྱུ་བཀག་དགོས་རེད་ད། རེད་བ། ད་ལྟ་གསར་དུ་བསགས་རྒྱུ་ཕར་བཞག་རེད་བ། གསར་དུ་སྡུག་བསྔལ་རྒྱུ་ད་སྒྲུབ་ཡ་ཅིག་ད་ཕར་བཞག་རེད་བ། སྐྱེ་བ་སྔ་མ་ནས་ད་ལྟ་བར་དུ་ལ་སྡུག་བསྔལ་རྒྱུ་བསགས་བཞག་པ་གྲངས་ལས་འདས་པ་ཅིག་ཡོད་རེད། དེ་ཚོ་བཤགས་པ་བྱེད་དགོས་རེད། བཤགས་པ་བྱེད་སྟངས་དེ་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པ་བྱེད་དགོས་རེད་ཟེར་བ། གཉེན་པོ་སྟོབས་བཞི་ཡོད་བ། གཉེན་པོ་སྟོབས་བཞི་ཆ་ཚང་ཚང་དེ་ཉིད་གཞུང་དེ་སངས་རྒྱས་རང་གིས་གསུངས་བཞག་པའི་ལྟུང་བཤགས་རེད། འོ་དེ་གཏོང་དགོས་ཀྱི་རེད། ད་དེ་ཉི་མ་རེ་ཚར་རེ་གསུམ་ཟེར་འདོན་པས་ན་དཔེ་དེ་ཡག་པོ་ཆགས་ཀྱི་རེད་ད། དཔེ་དེ་རྩ་བ་ཉིད་ནས་མ་དག་པས་ན་ཡང་འགྲོ་ཡ། རེད་བ། སྐྱེ་བ་བརྒྱུད་ནས་བ་སྡུག་བསྔལ་ཡང་དུ་འགྲོ་ཡ་ཅིག་ཆགས་རོགས་གོ། དཔེ་ཆ་ཚང་མ་དག་པས་ནས་ཟུར་ཙམ་དག་པས་ནས་ཡག་པོ་ཆགས་རེད་བ། འོ་དེ་འདྲས་གཏོང་དགོས་རེད་ཟེར། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། བདག་ནི་དུས་གང་མ་ལུས་བདག་ལ་བླངས། ད་སོ་སོ་སྡུག་བསྔལ་གང་བྱུང་བསྡད་པ་ད་སོ་སོ་རང་ལ་བླང་དགོས་ཀྱི་ཡོད་རེད། མི་གཅིག་ལ་ཡ་ལ་སྤྲད་ཡ་ཡོད་མ་རེད་ཟེར་བ། ཁོ་ཁོ་ཚོས་བཟུང་རྒྱུ་རེད། ངས་གཅིག་གིས་བཟུང་རྒྱུ་རེད་ཟེར་རྒྱུ་ཡོད་མ་རེད། ད་དེ་བྱས་དེ་ནས་དེ་ཞུ་དགོས་ད་ལ། དེ་ནས་རང་ཉིད་བཀྲེས་སྐོམ་དྲག་པོས་གཟིར་བ་ན། ཁྲམ་དང་རྐུ་སོགས་སེར་སྣ་བྱས་པ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། བདག་ནི་བཀྲེས་སྐོམ་མ་ལུས་དང་དུ་བླངས། ད་ང་ཚོ་དེ་ཡིན་དགོས་རེད་བ། ང་ཚོ་ཚེ་འདི་ལ་ཡང་བཀྲེས་པ་དང་སྐོམ་པའི་སྡུག་བསྔལ་དྲག་པོ་ཟེར་ཡ་དེ་འདྲ་ཡོང་དགོས་རེད་བ། ཁ་སྐོམ་པའི་སྡུག་བསྔལ་རེད་བ། གྲོད་ཁོག་ལྟོགས་པའི་སྡུག་བསྔལ་དེ་འདྲ་མང་པོ་ཡོང་དགོས་རེད་བ། མང་པོ་ཡོང་དགོས་རེད། ད་དེ་འདྲའི་སྡུག་བསྔལ་ཟེར་ཡོང་དུས་ག་ལ་སྐྱེ་བ་སྔོན་མ་ག་རེ་བྱས་རེད། མི་ལ་ཁྲམ་པ་བྱས་པ། ཁྲམ་པ་བྱས་ཟེར་དུས་ག་རེ་རེད། ཁྲམ་པ་ཟེར་དུས་ང་ཚོ་རྫུན་ཕྲ་མ་ཚིག་རྩུབ་ཟེར་ཡོད་རེད་བ། ཕྲ་མ་བྱས་ཟེར་དུས་ག་ལ་མཐུན་པའི་ཆ་ཡོད་པ་དེ་གཏོར་ཡ་དེ་རེད། ད་མཐུན་རྐྱེན་ཡོད་པ་དེ་གཏོར་ཡ་དེ། མཐུན་རྐྱེན་ཡོད་པ་དེ་གཏོར་བ་དང་། དེ་ནས་རང་ཉིད་ཀྱིས་གཞན་གྱི་དཔལ་འབྱོར་རྐུ་བ་དང་། གཞན་གྱི་དཔལ་འབྱོར་འཕྲོག་པ་དང་། གཞན་གྱི་དཔལ་འབྱོར་འཕྲོག་པ། རྐུ་བ་དང་འཕྲོག་པ་ཟེར་དུས་ཁ་ཁ་བྱ་དགོས་ཟེར། རྐུ་བ་ཟེར་དུས་གཞན་གྱི་གཅིག་གིས་ཧ་མ་གོ་བར་རྐུ་མ་རྒྱག་ཡ་དེ་བྱས། འཕྲོག་པ་ལབ་དུས་ཨ་ནི་ཧ་གོ་བཞིན་དུ་རྦད་དེ་ཧམ་འཕྲོག་ད་ཧམ་པ་བྱས་ནས་འཕྲོག་ཡ་དེ་བྱས། ཡང་ན་དེ་འདྲས་ཡོང་གི་ཟེར། ཡང་ན་འཕྲོག་པ་ཟེར་དུས་ག་ལ་ཡང་མི་གཞན་ལ་སྤྲད་ཡ་དེ་ཚོ་མ་སྤྲད་པར་ཟ་ཡ་བཟོ་རེད། རེད་བ། དཀོན་མཆོག་ལ་མཆོད་པ་ཕུལ་ཡ་ཡིན་ན་དེ་ཡང་དཀོན་མཆོག་ལ་མ་ཕུལ་བ་ཞིག་ཟ་ཡ་བཟོ་རེད། མར་སྤྲད་ཡ་ཅིག་ཡིན་ན་མ་སྤྲད་པ་ཞིག་ཟ་ཡ་བཟོ་རེད། ད་འཕྲོག་པ་རེད་བ། དཀོར་འཕྲོག་པ་ཟེར་འདུག་འཕྲོག་ཟེར་དུས་ཡིན་གཅིག་མིན་གཅིག་རྐུ་མ་རྒྱབ་པ་རེད་མི་འདུག་འཕྲོག་པ་ལབ་དུས་དུས་ཚོད་ལ་བཞག་བཅུག་འདུག་ད་དེ་འདྲའི་འཕྲོག་པའི་གི་འབྲས་བུ་དེ་རང་རང་ལ་ཡང་ད་འཁོར་བ་རེད། ད་ལྟ་ཁ་སྐོམ་གྱི་འདུག་སྐོམ་པའི་སྡུག་བསྔལ་ཡོང་ཡ། བཀྲེས་པའི་སྡུག་བསྔལ་ཡོང་ཡ། རེད་བ། བཀྲེས་པ་ཟེར་དུས་གྲོད་ཁོག་ལྟོགས་པ་རེད་བ། ཁ་སྐོམ་པ་ཟེར་དུས་ད་ང་ཚོ་ཁ་སྐོམ་བཏུང་བ་མ་རག་པའི་སྡུག་བསྔལ་ཅིག་བྱས། ཟས་མ་རག་པའི་སྡུག་བསྔལ་ཡོང་ཡ་དེ་རང་གི་སྐྱེ་བ་སྔོན་མ་དེ་བྱས་པ་རེད། རྐུ་མ་བརྒྱབ་པ་རེད། མ་བྱིན་པ་ལེན་ཡོད་རེད། རེད་བ། སེར་སྣ་བྱས་ཡོད་རེད། སེར་སྣ། ཇི་ལྟར་སེར་སྣ་ཟེར་ཡ་དེ་སེར་སྣ་བྱས་པའི་འབྲས་བུ་དེ་ཇི་ལྟར་ཡི་དྭགས་ལ་སྐྱེ་འགྲོ་གི་འདུག་ད་མ་གཞི་དེ་རེད་བ། ད་ཡི་དྭགས་ཟེར་ཡ་དེ་བཀྲེས་སྐོམ་གྱི། བཀྲེས་པ་དང་སྐོམ་པའི་སྡུག་བསྔལ་མནར་ཐུབ་མཁན་ཆེ་ཤོས་དེ་ཡི་དྭགས་རེད་བ། རེད་བ། ད་ང་ཚོ་མིའི་ནང་ལོགས་ལ་བཀྲེས་པའི་སྡུག་བསྔལ་དང་སྐོམ་པའི་སྡུག་བསྔལ་མནར་ཐུབ་མཁན་མང་པོ་ཡོད་རེད། བྱས་ཡིན་ནའི་ཡི་དྭགས་དེ་ལས་ཀྱང་ཆེ་བ་ཡོད་རེད། དཔེ་དེ་ཟ་ཡ་མ་རག་པ་ལོ་དཔེ་དེ་10་15་སྐད་ཆ་བཤད་ཡ་དེ་འདྲ་རེད་བ། བཏུང་བ་མ་རག་པ་ལོ་13་ཕྱིན་སོང་ཟེར་ཡ་བཟོ་རེད། ཁ་ལག་མ་རག་པ་ལོ་13་ཕྱིན་སོང་ཟེར་ཡ་བཟོ་རེད། ཁོ་རང་ཚོ་ནང་ཁོག་སྐད་ཆ་དེ་འདྲ་བཤད་ཡོང་གི་བཤད་གི་ཡོད་ས་རེད་བ། ང་ཁ་ལག་བཙལ་ག་ཕྱིན་ནས་ལོ་13་ཕྱིན་སོང་རག་མ་སོང་ཟེར་ཡིན་བཟོ་རེད། འགའ་ཤས་ནས་ཁ་ལག་བཙལ་ག་ཕྱིན་ནས་ལོ་13་ཕྱིན་སོང་གཅིག་རག་སོང་ཟེར་དུས་ག་པར་ཡོད་རེད་ཟེར་དུས་དེའི་ནང་དེ་བ་ཅིག་ལ་ལུས་པ་འདྲ་བོ་དེ་འདྲས་རེད་བ། དེ་འདྲས་རག་ཡོད་ཟེར་བ། དེ་རག་ད་ཟ་མ་ནུས་པ་བྱས། འདྲ་དེ་དུས་སེན་མོ་མར་ཟུག་ནས་ཤ་འོག་ལ་མར་ཟུག་དེ་ཡིན་བཟོ་རེད། དེ་འདྲས་ཀྱི་ད་སྡུག་བསྔལ་མྱོང་གི་ཡོད་རེད། ད་དེ་བཀྲེས་སྐོམ་སྡུག་བསྔལ་ཆེ་ཤོས་དེ་ད་ཡི་དྭགས་རེད་བ། ད་ཡིན་ནའི་མིའི་ནང་ལོགས་ལ་ང་ཚོའི་ཡིན་ན་ང་རང་ཚོ་མི་འདྲ་བོ་ཡིན་ན་མཚམས་མཚམས་ཁ་ལག་མ་རག་པའི་སྡུག་བསྔལ་དང་ཆུ་མ་རག་པའི་སྡུག་བསྔལ་དང་དེ་འདྲའི་སྐབས་ལ་བསམ་བློ་འདི་བཏང་དགོས་རེད་ལ་རེད། སྐྱེ་བ་སྔོན་མ་རྐུ་མ་བརྒྱབ་ཡོད་རེད། རྐུ་མ་བརྒྱབ་འཕྲོག་ཡོད་རེད། སེར་སྣ་བྱས་ཡོད་རེད། དེའི་འབྲས་བུ་ཡིན་ཙང་ད་ད་ལྟ་བཀྲེས་པའི་སྐོམ་པ་དང་། བཀྲེས་པའི་སྡུག་བསྔལ་དང་སྐོམ་པའི་སྡུག་བསྔལ་ཡོང་དང་ཡོང་བསམ་པ་ཅིག་ཡོད་རེད་བ། དང་དུ་ལ་སྐོམ་པའི་སྡུག་བསྔལ་ཡོང་དང་ཡོང་བསམ་པ། བསམ་པའི་ཐོག་ནས་དེ་ནས་དེ་ག་རང་བསྡད་དེ་ཡོད་ས་མ་རེད། ད་བཙལ་ག་འགྲོ་དགོས་རེད་བ། མི་ཟས་བཙལ་ག་འགྲོ་དགོས་རེད། སྐོམ་བཙལ་ག་འགྲོ་དགོས་རེད་བ། ད་སྡུག་བསྔལ་རེད་ཟེར་ནས་རེད་དེ་ག་ཟེར་ན་ཤི་འགྲོ་རེད། དེ་འདྲ་དེ་འདྲ་འགྲིག་གི་མ་རེད། བཙལ་ག་འགྲོ་དགོས་ཟེར་ད། ད་དེ་ལས་རེད་བསམ་བསྡད་དེ་ག་ཟེར་ན་དངོས་གནས་སུས་སྤྲད་གི་རེད་ཤི་ད་སྲོག་ཤོར་འགྲོ་གི་རེད་རོ། འོ་དེ་དེ་འདྲ་རེད་ར། དེ་ནས་དེ་ཞུ་གི་ལ་རྩ་བ་གཅིག་ཞུས་ན་འགྲིག་ས་རེད། རྩ་བ་གཅིག་ཞུས་ན། དབང་མེད་གཞན་གྱིས་བསྐོར་ཞིང་མནར་བའི་ཚེ། དམན་ལ་སྡང་ཞིང་བྲན་དུ་བཀོལ་བ་ཡིས། ལས་ངན་མཚོན་ཆ་རང་ལ་འཁོར་བ་ཡིས། བདག་ནི་ལུས་སྲོག་གཞན་ལ་བཀོལ་བར་བྱ་ཟེར། ད་ང་ཚོ་འདི་ངོ་ར་བ། དབང་མེད་པ། ད་ང་ཚོ་ལ་དབང་ཆ་མེད་པ། གཞན་གྱིས་བྲན་གཡོག་བཀོལ་ཡ་དེ་འདྲ་ཡོང་གི་འདུག་ཁྱོན་ནས་དབང་ཆ་མེད་དེ་གཞན་དཔོན་པོ་འཁྲབ་དེ་ཉིད་མང་པོ་ཅིག་གིས་དབང་ད་བྲན་གཡོག་འདྲ་པོ་ཆགས་བྱས་ནས་དཔེ་དེ་ག་དུས་ཡིན་ནའི་ཟུར་དུ་གཏོང་ཡ་བཟོ་འདྲ་བྱེད། ག་དུས་ཡིན་ནའི་ཅིག་གི་ཐོབ་གོ་ས་ག་རེ་ཟེར་ད་ཐོབ་ཐང་ག་རེ་ཡིན་ནའི་ཟུར་དུ་བཀོད་ནས་མེད་མ་རག་པ་བཟོ་འདྲ་ཅིག་དེ་འདྲ་ཡོང་གི་རེད་བ་ཡ། མི་གཞན་གྱི་ཁ་དབང་དང་དེ་འདྲའི་དབང་གིས་བསྡུས་ནས་ཅིག་གི་སོ་སོ་པའི་ག་བ་རྒྱུགས་ཟེར་ནས་འགྲོ་དགོས་ཡ་བཟོ་འདྲ་ཅིག་རེད་བ། སོ་སོ་ག་བ་རྒྱུགས་ཟེར་ནས་དེ་མ་འགྲོ་ན་ཅིག་གི་ག་རེ་ཟེར་བ་ད་མཐུན་རྐྱེན་མ་རག་པའི་བཟོ་འདྲ། ད་དེ་འདྲས་ཀྱི་བྲན་གཡོག་གི་ཚོར་སྣང་འདྲ་པོ་ཡོང་བའི་སྐབས་དེ་ལ་ད་ལས་ངན་མཚུངས་བཅས་རང་ལ་འཁོར་བ་ག་རེ་འཁོར་བ་རེད། ད་དེ་སྐྱེ་བ་སྔོན་མ་ལ་ཡང་རང་ཉིད་ཀྱིས་གཞན་པ་ལ་དམན་པ་ཡོད་རེད་བ། རང་ལས་དམན་པ་ལ་མཐོང་ཆུང་བྱས། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་བ། མཐོ་བ་ལ་ག་རེ་ཟེར་བ་རེད། མཐོ་བ་ལ་ཕྲག་དོག་མཉམ་པ་ལ་འགྲན་སེམས། དམན་པ་ལ་རྦད་དེ་བརྙས་བཅོས་ཟེར་ཡོད་བ། ང་ཚོ་རེད་བ། མཐོ་པོ་ཅིག་ལ་ཡིན་ན་ཕྲག་དོག་རང་ཟ་བསྡད་དེ་ཡང་མ་གཏོགས་བྱེད་ཡ་ཡོད་མ་རེད་བ། མཉམ་པ་ཅིག་ལ་འགྲན་སེམས་རང་བྱས་རྦད་དེ་དཔུང་པ་འདར་ཞིག་འགྲོ་བ་ཞིག་རེད་བ། དམན་པ་ཅིག་ལ་ཡར་འབུར་ས་རག་གི་ཡོད་མ་རེད། ད་རྦད་དེ་དམན་པ་རང་ལྟ་བྱས་ནས་མཐོང་ཆུང་རང་བྱས་བྱས་པའི་ད་འབྲས་བུ་དེ་རེད། མཐོང་ཆུང་བྱས། སྡང་སེམས་བྱས། མཐོང་ཆུང་བྱས། དེ་ནས་སྐད་ཆ་ཡིན་སྡུག་རིང་ངན་ཚ་བཤད་ཡ་རེད་བ། སེམས་ནང་ལོགས་ལ་ཁོ་ད་དམན་པ་རེད་བསམ་པའི་གི་ལྟ་བ་དེ་ཡོད་པའི་ཐོག་དེ་ནས་བྲན་གཡོག་བསྐུལ་ཡ། གཡོག་པོ་བསྐུལ་ཡ། གཅིག་ལེན་ཤོག་གཉིས་ལེན་ཤོག་དེ་ནས་ཟུར་དུ་བཀོད་ལབ་དུས་གཅིག་བསྡད་ས་ཡིན་ན་རྦད་དེ་སྐྱོ་བ་རང་བཞག་ཡ། ཟུར་དུ་བཀོད་ལབ་དུས་ད་བསྡད་ས་ཡིན་ན་ཟུར་དུ་སྦངས་བཞག་ཡ། གཅིག་སོ་སོ་གི་གཅིག་འཁྲིས་ལ་ཡིན་ན་མ་བཞག་ཡ། རེད་བ། ཟུར་དུ་བཀོད་ཡ། འོ་དེ་འདྲས་བྱས་པའི་འབྲས་བུ་དེ་ལ་ད་ལ་རང་ལ་མི་གཞན་གྱིས་མཐོང་ཆུང་བྱེད་ཡ། རེད་བ། མི་གཞན་གྱིས་རྦད་དེ་ག་དུས་ནས་བྲན་གཡོག་བསྐུལ་ཡ་དེ་ལས་ངན་རང་གིས་བྱས་བཞག་དེ་འདྲ་ཡིན་པ་ཡིན་ཙང་ད་ད་ལྟ་ང་ཚོ་ལུས་སྲོག་ལོངས་སྤྱོད་དང་བཅས་པ་གཞན་ལ་བཀོལ་དགོས་རེད། གཞན་གྱི་ཆེད་དུ་བཀོལ་དགོས་རེད་ཟེར་བ། གཞན་ལ་བཀོལ་དགོས་ལབ་དུས། གཞན་གྱི་ཆེད་དུ་ཁྱེད་རང་ཚོ་ག་རེ་བྱས་ནས་བྱས་ཟེར་བ། ཁྱེད་རང་ཚོ་གི་ད་ང་ཁྱེད་རང་ཚོ་གཡོག་པོ་ཡིན། རེད་བ། ང་ཁྱེད་རང་ཚོ་གི་ད་ལས་ཀ་ག་རེ་བསྐུལ་ནས་བསྐུལ་རོགས་བྱེད། ད་དེ་འདྲས་ཞིག་ཟུར་དུ་བཀོལ་དགོས་རེད། དཔེར་ན་ང་ཚོ་རྗེ་བཙུན་མི་ལ་གིས་མར་པ་ལོ་ཙཱ་བ་ལ་ཡང་ངའི་ལུས་ངག་ཡིད་གསུམ་ཁྱེད་རང་ལ་འབུལ་གསུངས་པ་ནང་བཞིན། ད་རེད་བ། མར་པ་ལོ་ཙཱ་བ་ལ་ད་རྗེ་བཙུན་མི་ལ་དེ་ཕུལ་དེ་འདྲས་གསུངས་ཡོད་དུས་ག་ལ་རྗེ་བཙུན་མར་པ་ཅིག་ད་རྦད་དེ་ཧང་སངས་ཡོད་རེད། རྗེ་བཙུན་མར་པ་ལ་དེའི་སྐབས་ལ་ཡང་སློབ་མ་རྦད་དེ་བརྒྱ་ཕྲག་ཡོད་རེད། ད་སློབ་མ་བརྒྱ་ཕྲག་རྦད་དེ་ཚོང་པ་ཡོད་རེད། འོ་ཡ། ད་རྒྱུ་དཔལ་འབྱོར་ཆེན་པོ་དེ་འདྲས་ཀྱིས་རྦད་དེ་རྗེ་བཙུན་མར་པ་ལ་ཡང་འབུལ་བ་དེ་འདྲ་རྒྱ་ཆེན་པོ་དེ་འདྲས་ཕུལ་གྱི་ཡོད་རེད་ཅེས་ལུས་ངག་ཡིད་གསུམ་འབུལ་ཟེར་ཡ་དེ་བསམ་ཁོ་ར་ཐོབ་མཁན་ཡོད་ཀྱི་མ་རེད། ག་རེ་ཟེར་བ་རེད། ལུས་ངག་ཡིད་གསུམ་འབུལ་ཟེར་དེ་འདྲས་འབུལ་ཟེར་ནས་ད་ངོ་ཚ་ཟེར་གྱི་རེད་བ། ངོ་ཚ། ངོ་ཚ་ཟེར་བ་ཡ། ལུས་ངག་ཡིད་གསུམ་འབུལ། ང་གཞན་འབུལ་ཡ་མེད་ལབ་ན། ཅིག་སྤྲང་པོ་སྤྲང་པོ་ཅིག་སླེབས་བྱས་ནས་ང་ལ་འབུལ་ཡ་ཁ་ཁ་མེད་ད། ངས་ལུས་ངག་ཡིད་གསུམ་ཁྱེད་རང་འབུལ་ལབ་ན། ཉན་མཁན་གཅིག་གིས་སྣང་བ་འགྲོ་གི་མ་རེད། བཤད་མཁན་གཅིག་གིས་ཁག་པོ་རེད་བ། བཤད་ཐུབ་མ་རེད་བ། ཡིན་དུས་ད་ཉན་མཁན་གཅིག་གིས་ཉན་ཤེས་པ་རེད། བཤད་མཁན་གཅིག་གིས་བཤད་ཤེས་པ་རེད། ད་ཕུལ་མཁན་གཅིག་གིས་ཕུལ་ཤེས་པ་རེད། ཉན་མཁན་གཅིག་གིས་ཉན་ཤེས་པ་རེད། བྱས་ཙང་དཔེ་བསྟོད་ར་ཞེ་པོ་བཏང་ཡོད་རེད་ད། རྗེ་བཙུན་མར་པ་གིས་མི་ལ་ལ། ཧོ་ཁྱོད་ལུས་ངག་ཡིད་གསུམ་འབུལ་ཟེར་དེ་ཧང་སངས་རེད་ཟེར། ད་ལུས་ངག་ཡིད་གསུམ་འབུལ་ཟེར་དུས་ལུས་འབུལ་ཡ་ཟེར་གང་ཡོད་མ་རེད། ཡ་ཁྱེར་ཟེར་དུས་ཁོ་ག་བ་ཡིན་ན་ཁྱེར་ཟེར་ན་འགྲིག་གི་མ་རེད་ཡ། ད་ལས་ཀ་བསྐུལ་ཟེར་གོ་རེད། ལས་ཀ་བསྐུལ། ད་རྗེ་བཙུན་མི་ལ་ལས་ཀ་བསྐུལ་རེད་བ། རྦད་དེ་ལས་ཀ་རྦད་དེ་གང་ཡིན་ན་ལས་ཀ་བསྐུལ་རེད་བ། དེ་ནས་ངག་གི་ཐོག་ནས་སྐད་ཆ་བཤད་ཡོང་དུས་ག་ལ་རྦད་དེ་ཁོ་རང་བླ་མ་ཁོ་རང་གིས་གང་གསུངས་པ་དེ་ཉན་པ་ཅིག་བྱེད་རེད་བ། དེ་ནས་ངག་ལུས་ངག་ཡིད་གསུམ་འབུལ་ཟེར་དེ་རེད་བ། ལུས་འབུལ་ཡ་དེ་གཡོག་པོ་བསྐུལ་རེད། གཡོག་པོ་བྱས་ཡོད་རེད། ངག་ནི་གང་གསུངས་པ་དེ་ཉན་པ་རེད་བ། ཡར་རྒྱུགས་ཟེར་ན་ཡར་རྒྱུགས་རེད། མར་རྒྱུགས་ཟེར་ན་མར་རྒྱུགས་རེད། དེ་ནི་ངག་འབུལ་བ་དེ་རེད་བ། ཡིད་འབུལ་བ་ལབ་དུས་ག་ལ་དད་པ་ལ་སྣ་གཅིག་ལོག་ཡོང་བ་རེད་བ། དེ་འདྲས་ག་ཚོད་བྱས་ཡོད་ནས། དཔེ་དེ་ད་ལུས་ངག་ཡིད་གསུམ་འབུལ་ཟེར་ན་ད་སོ་སོ་རང་དབང་ཡོད་མ་རེད། ད་ག་ད་སོ་སོ་བསམ་མ་བསམ་སྐད་ཆ་ཡོད་མ་རེད། ཕར་ཕྱོགས་པོ་དེ་བསམ་པ་ཡིན་ན་དེ་ག་རང་འགྲིག་རེད་མ་གཏོགས་སོ་སོའི་བསམ་བློ་དེ་ངའི་བསམ་བློ་དེ་ཡིན་ཟེར་ས་ཡོད་མ་རེད། ད་ལུས་ངག་ཡིད་གསུམ་འབུལ་ཟེར། དེ་ནང་བཞིན་བྱས་ནས་ད་ལྟ་ང་ཚོ་ད་ལུས་སྲོག་གི་ལུས་དང་སྲོག་གཉིས་དེ་གཞན་གྱི་བཀོལ་ཟེར་དུས་ལ་གཞན་གྱི་དོན་དུ་ལ་ད་ཁྱེད་རང་ཚོ་བྱས་ཡིན། ངའི་སྲོག་དེ་ཁྱེད་རང་ཚོ་ཡིན། ངའི་ལུས་དེ་ཁྱེད་རང་ཚོ་ཡིན་ཟེར། ད་དེ་འདྲ་བྱེད་དགོས་ཀྱི་རེད། འོ་ཡ། དེ་རིང་ང་ཚོ་འདི་བཞག།